རྩིས་དེ་ཚོ་ཡག་ག་ཅིག་ཞེ་པོ་ཅིག་རེད། བླ་མ་རང་ལ་བརྩི་གི་འདུག་ཡ། ད་མདོ་ལས་དེ་འདྲས་བརྩི་ཡ་ལ་ཁམས་པ་དེ་འདུག་ག་ཁམས་པས་མང་ང་བརྩི། རེད་རེད་རེད། དཀོན་མཆོག་རེད་དངོས་གནས། ད་ངའི་སྐྱོན་དེ་རང་གིས་ཤེས། རང་གི་སྐྱོན་དེ་ངས་ཤེས། དེ་གྲོགས་པོ་རེད། དེ་ཤ་ཚ་རེད། གཉིས་ཆ་གཅིག་གིས་གཅིག་ལ་ཤ་ཚ་ཡོད་པའི་རྟགས་རེད། དེ་རེད་དངོས་གནས་རེད། རང་གི་ཕ་ཚ་དེ་རྐུ་མ་རྒྱག་གི་ན་ལ་འོ་ཀུ་ཀུར་ད་དཀོན་མཆོག་གསུམ་ཁྱོད་ཀྱིས་རྐུ་མ་རྒྱག་ལག་རྩལ་དངོས་གནས་དྲང་གནས་དུག་ག་ས་ཆེ་ད་ཨ་ནི་ཡོད་རེད། སྲོང་བཙན་སྒམ་པོའི་མགོ་ལ་དབུ་གཉིས་བཏགས་འདུག་བ། སྲོང་བཙན་གྱི་མགོ་ལ་དབུ་གཉིས་བརྒྱབ་དེ་དུས། ངས་གླང་དར་མའི་མགོ་ལ་ཁྱོད་རང་ར་ཟེར་བྲིས། གླང་དར་མའི་མགོ་ལ་ཁྱོད་རང་ར་ཟེར་བྲིས་དགོས་ཟེར་ལབ། ཙམ་པ་ལ་ང་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་གདེང་འཇོག་བཟང་པོ་འདྲ་པོ་ཅིག་བཞག་ཡིད་ཆེས་འདྲ་པོ་ཅིག་བྱས། འདིའི་བར་མཚམས་ནས་ཨ་ནི་གཅིག་ལེན་ཡོང་བསྡད་དུས་ཙམ་པ་ལ་ང་རེ་ཡིན་ན་ཡང་དམིགས་བསལ་གྱི་གཅིག་ལས་ཀ་ར་ཅིག་ལས་ཅིག་ལེན་མ་ཐུབ་ན་དཔེ་གསལ་རུ་བ་ལ་བཞུགས་ཏེ། པོ་ཏ་ལ་གི་ཐེལ་ཙེ་བརྒྱབ་ཡོད་མ་རེད། རྩེ་དོན་གཅོད་དོ་དམ་ལས་ཁུངས་འགྲོ་དགོས་འདུག་ཨ། དེ་ཡང་ཕྱིན་ན་མ་ཤེས། དེའི་ཐེལ་ཙེ་དེ་ཁོང་ཚོས་ཀྱི་ཆོག་མཆན་མ་རག་པའི་གཞུག་གུ་ལ་ཨ་ནི་བཟོ་ཆོག་གི་མི་འདུག་ཨོ་རེད་བ། སྔོན་ལ་དེ་ལྷ་བྲིས་ཁོང་ཚོས་གཅིག་བྲིས་ཚར་བའི་གཞུག་གུ་མ་དཔེ་དེ་འདི་བྱས་ཡང་ཆ་ཚང་དེ་བྲིས་ན་ཁྲོམ་ར་ཁོ་རའི་དགོས་མཁོ་སྐོང་ཐུབ་ཀྱི་མ་རེད། ཡིན་ད་ཡིན། གཅིག་དེ། མ་དཔེ་དེ་ཡག་པོ་གཅིག་ཁོང་ཚོ་ལྷ་བྲིས་པ་རྩེ་གྲ་དེ་འདྲ་གདན་ཞུ་བྱས་བྱས་དེ་ཚོ་ལ་འབྲི་རུ་བཅུག་འདི་གི་བར་མཚམས་ནས་ལོ་རྒྱུས་ཀྱི་འཁྱོག་མཚམས་དེ་གའི་དགེ་རྒན་ཆེན་མོ་དེ་འདྲ་ད་མང་པོ་ཅིག་མཉམ་དུ་ལ་ཐུག་འཕྲད་བཟོ་ཁོང་རྣམ་ཚོ་ལ་བཀའ་འདྲི་ཞུས། འདི་གི་བར་མཚམས་ནས་དེ་ནས་མར་རིམ་པར་བཟོ་རྩིས་བྱེད་ཀྱི་ཡོད། ང་རེ་དེ་འདྲ་རྒྱབ་ཡག་པོ་བྱུང་རེད་གི་ན། ཨ་ནི་ཁོ་མ་དཔེ་དེ་བྱུང་ཚར་བའི་གི་རྗེས་ལ་གཞུག་གུ་དེ་གའི་པར་ཡག་རེད་བ་ཁོ། ཨོ་རེད་ཨོ་རེད་ང་ནི་རེད། ཡ་ས། ཨ་ནི་པར་ནང་བྲིས་བསྡད་ཡོད་རེད་བ། དེ་ནི། དེ་ལོ་རྒྱུས་མ་སུ་ད་དེ་མཁས་པ་ག་འདྲས་ག་འདྲས་ཡོད་ཟེར་ན། ད་ལྟ་དེའི་ནང་ལོགས་ནས་མི་སྣ་དེ་ཚོ་ད་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་མི་སྣ་གྲགས་ཅན་མང་པོ་ཡོད་རེད་བ། དེ་ཚོའི་གི་རིགས་དེ་གའི་ཚང་མ་ལོ་དེ་ནས་མར་ལ་བྲིས་ཡོང་། ཨ་ནི་དེ་ནས་མར་ལ་རིམ་པར་བྱུང་བའི་གི་ཉེ་རབས་ཀྱི་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ནས་ད་ཡོད་ན་མེད་ན་གི་དཔེར་ཆ་བཞག་ན་ང་ཚོ་རྒྱལ་མཆོག་སྐུ་ཕྲེང་13པ་འདྲ་པོ་དེ་ཚོ་དང་པཎ་ཆེན་ནས་སྐུ་ཕྲེང་10པ་འདྲ་པོ་དེ་ཚོ་དང་། ད་དེ་ནས་མར་ལ་ཡིན་བསྡད་པའི་གི་ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ར་གཉིས་པ་དེ་བཀའ་ཁྲི་པའི་ཞིག་སྟེ། ཞི་བ་ངག་གཅིག་ཡང་སྐར་མ་མི་རྒྱག་ཨ་ནི་འདུག་སེ་ག་ལ་རིམ་པར་བཤད་པའི་གི་ནང་ལོགས་ནས་དཔེར་ཆ་བཞག་ན་ང་ཚོ་དེ་ནས་མར་ལ་ཡིན་བསྡད་པའི་གི་དཔེར་ཆ་བཞག་ན་ལུང་ལྕགས་གསུམ་འདྲ་པོ་དང་ཁང་ཆེན་པ་འདྲ་པོ་དེ་ཚོ་དང་ཨ་ནི་ཕོ་ལྷ་བ་འདྲ་པོ་དེ་ཚོ་དང་། ད་དེ་ནང་དུ་འདྲེ་དེ་འདྲ་ཟིན་དུ་རང་གིས་སྐད་དགོས་ད་ངོ་ནས་ད་ནས་ཡ། གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོ་འདྲ་པོ་དེ་ཚོ་དང་དེ་ནས་མར་ལ་ཡོད་བསྡད་ཀྱོག་གི་གཙང་པ་གི་རྒྱལ་རབས་ཀྱི་ནང་ལོགས་ཀྱི་ད་བྱས་རྗེས་འདྲ་པོ་དེ་ཚོ་དང་ད་དེ་ནས་མར་རིམ་པར་རིམ་པར་གྱི་ཁོང་ཚོ་གཅིག་བྱས་རྗེས་ཡོད་བསྡད་པའི་གི་བྱས་རྗེས་ཅན་གྱི་མི་སྣ་དེ་ཚོ་དང་གཅིག་གྱུར་གྱི། རེད་རེད་རེད། ང་ར་གོ་ཡ་དེ་གང་ཤེས། ད་རང་སྒྲུབ་པ་པོ་དང་རང་དེ་དེང་སང་གི་དུས་རབས་ནི་ཁོ་རང་ངོ་ནས་དྲང་གནས་ཀྱི་དཔའ་བོ་དང་དེ་ནི་དུས་རབས་ཀྱི་མི་བོ་རླབས་ཆེན་ཅིག་ཡིན་དུས་དེ་ནི་དེ་ཐམས་ཅད་བསྟོད་པ་རང་གི་ཡ་སྐད་ན་ང་ཚོ་རེ་བ་ཡོད་ད། ད་ང་ཚོ་རེ་བ་ཅིག་རྒྱག་ཉེན་མེད་པས་ན་རང་རང་མ་སྐད་ལ་ཆོག་ཡོད་མ་རེད། ང་རང་རེ་བ་བཏོན་པའི་རེ་བ་དེ་དེ་ན་མང་ཚོགས་མང་པོ་ཅིག་བསམ་པ་གཅིག་མཐུན་རེད་དེ། རང་དགའ་ཉེ་ཚང་མ་གཅིག་མཐུན་རེད་བསམ་པ་དེ། རྒྱལ་གཅེས་རྩོམ་པ་པོ། བསྟན་འཛིན་བསམ་གྲུབ་ལགས། ང་ཡི་ཁྱེད། སུ་རེད་བསམ་བྱུང་ངས་ཞུ་ཤེས་འདུག་སྐད་འཕྲིན། ཨོ། བོད་ཀྱི་ན་གཞོན་རྩོམ་པ་པོ། བསྟན་འཛིན་བསམ་གྲུབ་ལགས། དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། དེ་ནས་ད་ཁྱེད་ཀྱི་ཐད་གཏོང་དང་དྲ་རྒྱ་ནང་ལ་བཀའ་མོལ་གསུང་རྒྱག་རྒྱུ་ཚང་མ་དེ་ཉན་གི་ཡོད། ཉན་བསྡད་ཀྱི་ཡོད། ད་ང་ཚོ་འདི་ཕྱི་ལོགས་ཡ་སླེབས་པའི་གི་ད་ཁྱེད་ཀྱི་གསུང་དེ་ཁྱབ་རྒྱ་ཆེན་པོ་འགྲོ་བསྡད་ཀྱི་འདུག་ཕན་ཐོགས་ཡང་ཧ་ལས་པ་ཆེན་པོ་ཡོད་ཁོ་ཐག་རེད། ད་མཁས་དབང་ཐམས་ཅད་དང་ཚོགས་ད་ཕྱི་ལོགས་ལ་ཁྱབ་རྒྱ་ཆེན་པོ་རེད་བ། ད་ཁོང་ལ་རྒྱབ་སྐྱོར་དང་དེ་ནས་དོ་ཁུར་གནང་མཁན་དཔེ་མི་སྲིད་པའི་མང་པོ་རེད། ཡིན་ནའང་དགག་པ་རྒྱག་མཁན་མང་པོ་ཡོད་རེད། མ་དགའ་མཁན་མང་པོ་ཡོད་རེད། ད་ཁྱེད་བྱེད་དགོས་དེ་དང་དེ་འདྲ་བོ་ཡོང་གི་རེད། ཡིན་ནའང་ཁྱེད་ཀྱིས་ད་དེ་ཤོད་དགོས་ཡ་རེད་མི་འདུག་ད་ཁྱེད་རྣམ་དཔྱོད་འཕུར་དུ་བྱུང་བ་རེད་ཡ་འདུག་བ། ཡིན་ནའང་ད་ཁོ་དོགས་གཟབ་བྱེད་དགོས་ཡ་དེ། ཕྱི་ལོགས་ལ་ཡོད་ཀྱི་གི་ཡུལ་གྱར་བ་འདི་ཚོ་གི་ད་ཁྱེད་ཉེན་ཁ་བཟོ་གི་རེད། གནོན་ཤུགས་སྤྲད་ཀྱི་རེད་མ་གཏོགས་ད་ཕ་ཡུལ་ན་ཡོད་མཁན་དེ་ཚོ་དེ་ད་ཁོ་ནོ་ད་གོ་མར་བ། དེ་ནི་ཡིན་ནའང་ད་འདི་བ་ནི་ཁོ་གནོད་སྐྱེལ་ཨ་ནི་གནོན་ཤུགས་འདྲ་བོ་དེ་ལྟར་བྱས་ན་ཁོ་ཀྲུང་གོ་རྒྱལ་ཁབ་ཀྱི་ཁྲིམས་དང་འགལ་མ་སོང་ན་ཁོ་ཚོས་བྱེད་ཐབས་ཞེ་དྲག་ཡོད་མ་རེད་བ། ད་སྔ་མ་པཎ་ཆེན་རིན་པོ་ཆེ་ལ་སྐུ་ངལ་ག་ཚོད་ག་ཚོད་སྤྲད་ཡོད་མེད་ད་ཁྱེད་ཀྱིས་མཁྱེན་པའི་བདག་པོ་རེད། མཁྱེན་གྱི་ཡོད་རེད་བ། དེ་དང་དེ་འདྲ་བོ་གི་ད་ཁོ་མཁས་དབང་རྩོམ་པ་པོ། ཨ་ནི་ལོ་རྒྱུས་སྨྲ་བ་དེ་རིགས་མང་པོ་ཡ་ཁོ་དཀའ་ངལ་སྤྲད་ཚར་རེད་བ། སོ་སོ་གཅིག་གི་དོགས་གཟབ་གནང་རོགས་གནང་། ཨོ་དེ་ཞུ་གི་ཡོད། ལགས་སོ། སྐུ་ཚེ་རིང་ཐུགས་ཆེ་གནང་། དཔེ་མི་སྲིད་པའི་ཡག་པོ་འདུག་ད་ང་ཚོ་ཕྱི་ལོགས་ལ་ཡོད་ཀྱི་དེ་ཚོ་ཧ་ལས་པའི་དོ་ཁུར་ཆེན་པོ་བྱེད་ཀྱི་འདུག་བ། ཁྱབ་རྒྱ་ཆེན་པོ་འགྲོ་གི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། རྒན་ལགས་ལོ་ལོ་ལགས། ཕྱི་ལོགས་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་ས། ད་ངེད་ཀྱི་སྐད་ཆ་འདྲ་པོ་འདི་ནུས་པ་འདྲ་པོ་ཅིག་ཐོན་གྱི་ཡོད་ས་རེད་དོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་རྒྱལ་ནང་ཙམ་མ་ཡིན་པ་ལ་ཨ་ནི་རྒྱལ་ཕྱི་ནང་གང་དུ་ཡོད་བསྡད་པའི་གི་དཔེར་ཆ་བཞག་ན་བོད་པ་ཡིན་པའི་གཞུག་གུ་བོད་ཀྱི་སྐད་དེ་ཚོ་གོ་མཁན་ཡིན་པའི་གཞུག་གུ་ཚང་མ་ལོག་གི་ད་ཅིག་མང་ཆེ་ས་གི་ཅིག་ཉན་ཡག་འདྲ་པོ་དང་དེ་འདྲས་ཀྱི་ཅིག་ངའི་སྐད་ཆ་དེ་ཚོ་བརྒྱུད་སྐུར་མང་པོ་བྱེད་ཡག་དེ་འདྲས་ཀྱི་གནས་སྐབས་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་ལྟ་ཕྱི་ལོགས་དུ་བ་ནས་ཡང་མང་པོ་ཅིག་གིས་ད་ལྟ་དེ་འདྲས་ཡོང་བསྡད་ཀྱི་འདུག་ཟེར་གྱི་འདུག་ཕྱི་ལོགས་ལ། ཆེ་ཤོས་ཧ་གོ་མ་རེད། ཨ་ནི་ཁྱེད་རྣམ་པ་བཀའ་མོལ་གསུང་གནང་ཞུ་ད་ལ། ལགས་སོ་ལགས་སོ། རྒན་བསྟན་འཛིན་བསམ་གྲུབ། ཡ་ཡ་ཡ། དེ་ནས་རྒན་ལགས་ཀྱིས་གསུངས་དང་། ད་རྒན་ལགས་ངོས་ནས། ཨོ། ད་ལྟ་གི་དེ་ལོ་རྒྱུས་སྨྲ་གི་དེ་བཟོ་དགོས་ཟེར། དེ་ནང་གི་རྒན་རང་ངོས་ནས་དྲང་གནས་སྐད་འབོད་བྱེད་ཡ། ལོ། གཟི་བརྗིད་ཅིག་རེད། ད་ངོས་ནས་དྲང་གནས་ཀྱི། ད་ལྟ་དུས་ཚོད་དེ་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་གྱིས། བསམ་ཤེས་ཆེན་པོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་བི་སི་ད་ངས་སོ་བི་སི་ནོ་ད་ང་དེ་བི་སི་ནོ་ལ་དེ་སོ་ང་ད་ཁ་གི་མེད། བི་སི་རེད། ད་ནང་བཞིན་གི་དུ་ཡི་སེང་གེ་ཟ་ར་དེ་སོ་ང་ད་ཐུག་ཡོད་མ་རེད། ཨོ་དེ་སོ་ད་ངས་ད་ང་ཚོ་རྒྱ་གར་ནས་འགྱོ་ཕྱི་རྒྱལ་ཁག་ཏུ་དུ་ཡི་ཁག་དེ་ངས་དེ་སོ་གི་ད། ཨོ་བསམ་ཤེས་ཆེན་པོ། ད་ལྟ་ང་བ་ད་ལྟ་ཐོན་རྫས་གཞན་པའི་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ད་མི་སྣ་མང་པོ་ཅིག་གིས་རེ་བ་བཏོན་ཡོང་གི་འདུག་བ། ད་ཕྱི་ནང་གང་དུ་བཞུགས་བསྡད་པའི་གི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་སྡུག་པོ་རེད་ཟེར་མཁན་མང་པོ་ཅིག་ཡོད་རེད། ག་རེ་རེད་ཟེར་མི་ལ་ལས་ང་རང་ཡག་ཀྱང་ཟེར་གི་རེད། མི་ལ་ལས་ང་རང་སྡུག་ཀྱང་ཟེར་གི་རེད། མི་ཚང་མ་ལོག་གི་བློ་ནང་དུ་ཤོང་ཐུབ་པའི་གི་མི་གཅིག་དང་མི་ཚང་མ་ལོག་གི་རྣ་ནང་དུ་ཤོང་ཐུབ་པའི་གི་སྐད་ཆ་ཅིག་བཤད་ཐུབ་མཁན་ད་བར་དུ་འཛམ་བུ་གླིང་འདིའི་སྒང་ལ་བྱུང་མྱོང་ཡོད་མ་རེད་ལབ་ནས་ང་འདྲ་པོ་གས་ཡོང་ཡ་ཡོད་མ་རེད། ཡིན་ན་ཡང་ག་ལ་གང་འཚམ་གྱི་སྤྱི་ཚོགས་གཅིག་གི་ནང་ལོགས་ལ་དོན་བྱེད་བྱ་དེ་གི་བར་མཚམས་ནས་སོ་སོའི་གི་ཅིག་སློབ་སྦྱོང་བྱས་བཞག་པའི་གི་སྦྱང་བྱེད་ཀྱི་ཤེས་བྱ་དང་འབྲེལ་བའི་གི་ལམ་ཁ་ནས་སྐད་ཆ་འདྲ་པོ་ཅིག་བཤད། དེ་བས་ཀྱང་སྤྱི་ཚོགས་འདི་ལ་ཨ་ནི་ཤ་ཞེན་ཡོད་པའི་གི་རྣམ་པ་གི་ཐོག་ནས་ཨ་ནི་ཅིག་ཤ་ཞེན་ཟེར་ན་འདྲ། མི་རིགས་འདི་གི་ཞེན་ཁོག་ཟེར་ན་འདྲ། དེ་གི་ལམ་ཁ་ནས་སོ་སོའི་གི་གཏམ་བརྗོད་འདྲ་པོ་ཅིག་སྤེལ་ཡོང་པའི་གི་བརྒྱུད་རིམ་གི་ནང་ལོགས་ལ་མང་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་ཟེར་ན་འདྲ། མང་པོ་ཅིག་གིས་ད་ཡ་གི་གི་མཁས་པ་རྣམས་ཀྱིས་ཡིན་ན་ལས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ད་རྒྱབ་སྐྱོར་འདྲ་པོ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་དེ་བས་ཀྱང་བ་ལ་ཡོད་ཀྱོག་གི་མི་སྣ་རྒྱབ་སྐྱོར་དང་ཡིད་ཆེས་འདྲ་པོ་ཡོང་དུས་ཙམ་པ་ལ་ད་ང་རང་ཡིན་ན་ལས་ཀྱི་ཡང་འདི་ལ་ལས་ཀ་འདི་ལ་ཤུགས་ཅིག་བརྒྱབ་ན་རྒྱབ་རིན་འདུག་བསམ་བསམ་རེ་བྱུང་གི་འདུག་ད་མི་མིང་ཅིག་ཁྱེད་ཨ་ནི་འདི་གི་བར་དུ་ནས་ལས་ཀ་འདི་ཡག་པོ་བྱེད་མ་ཐུབ་ན་ཨ་ནི་ཏག་ཏག་ཐེག་མ་རེད་བ། མི་མང་པོ་ཅིག་གིས་ཡིད་ཆེས་བྱས་བཞག་ཀྱོག་འདི་ག་ཚང་མ་འཕྲོ་བརླག་འགྲོ་གི་རེད་བ། སྟོང་ཟད་ལ་བཏང་ཤེས་རེད་བ། ཨ་ནི་མང་པོ་ཅིག་གིས་ཅིག་ཁ་ཤས་ཀྱིས་སྡུག་པོ་འདུག་ཟེར་གི་རེད། ད་དེ་ཁག་ཡོད་མ་རེད། དངོས་གནས་ཡིན། ད་ཁ་ཤས་ཀྱིས་ཁྱོད་སྡུག་པོ་འདུག་ཁྱོད་ལས་སྡུག་ཙམ་མི་འདུག་ཁྱོད་བོད་པ་གི་གད་སྙིགས་རེད། ཁྱོད་ལས་སྡུག་ཙམ་ཞིག་ཡོད་མ་རེད་ཟེར་ལབ་ཡོང་གི་རེད་དེ། ད་ཡིན་ན་ཡང་སྡུག་པོ་འདུག་ཟེར་མཁན་དེ་གས་ངས་སྡུག་པོ་གས་མཐོང་གི་མེད། ཁོ་རང་ཚོ་གིས་དངོས་གནས་དྲང་གནས་ཁ་ཤས་ཀྱིས་ངས་མ་འདང་པའི་གི་ཆ་དང་མ་ཤེས་པའི་གི་ཤེས་བྱ་འདི་ལ་བལྟས་བྱས་བྱས་ཨོ་ཁྱོད་ཀྱིས་འདི་ཤེས་ཀྱི་མི་འདུག་སྐད་ཆ་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་འདི་འདྲས་ཀྱི་བར་དུ་ནས་སྐྱོན་བརྗོད་འདྲ་པོ་བྱས་ཡོང་མཁན་བྱུང་ན་ང་ལ་ཡིན་ན་ལས་ཀྱི་གོ་རྒྱུ་ད་ག་རེད་བ། ཤ་ཚའི་ཁ་ནས་གཏམ་སྙན་ལབ་རེད། ཁྱོད་ཡག་འདུག་ཅིག་འདུག་ཟེར་ན་ཡོང་མ་རེད། ད་ཁ་ཤས་ཀྱིས་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་གདེང་འཇོག་བཟང་པོ་འདྲ་པོ་ཅིག་བཞག་ཡིད་ཆེས་འདྲ་པོ་ཅིག་བྱས། འདིའི་བར་མཚམས་ནས་ཨ་ནི་ཅིག་ལན་ཡོང་བསྡད་དུས་ཙམ་པ་ལ་ང་རེ་ཡིན་ན་ཡང་དམིགས་བསལ་གྱི་ཅིག་ལས་ཀ་ར་ཅིག་ལས་ཅིག་ལན་མ་ཐུབ་ན་དཔེ་གསལ་རེད་བ། ཨོ་དོ་ནི། དེ་ཐད་གཏོང་བཟོ་བསྡད་ཀྱི་ཡོད། ཐད་གཏོང་བཟོ་གི་འདུག་ཐད་གཏོང་བྱེད་དུ་ཡོད། འོ་འདུག་སེ་རེད་ལ། ད་དེའི་བར་མཚམས་ནས་ད་ང་རེ་ད་ལྟ་བཟོ་ཡ་དེ་དེ་འདྲ་པོ་ཞིག་བཟོ་གི་ཡོད། ད་ཐང་ཀ་ཅིག་ལགས་སེ། བོད་ལུགས་ཀྱི་ད་ལྟ་སྒྱུ་རྩལ་དང་འབྲེལ་བའི་གི་ལམ་ཁ་ནས་ང་ཚོ་ཐང་ཀ་ཅིག་བཟོ་བསྡད་ཡོད། འདི་ཡང་དེའི་ནང་ལོགས་ལ་བྲིས་བསྡད་ཀྱོག་འདི་གའི་ཅིག་རྟོག་སྒྲུང་གི་མི་སྣ་འདི་འདྲ་མ་ཡིན་པ་ལ་དངོས་བྱུང་གི་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བྱས་རྗེས་ཡོད་བསྡད་པ་དང་ཨ་ནི་ལོ་རྒྱུས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་བྱས་རྗེས་ག་ལ་གང་འཚམ་བཞག་མྱོང་པ་བཞག་མཁན་ དེ་དག་གི་མི་སྣ་འདི་ཨ་ནི་ཚོགས་འདུ་འདྲ་པོ་བྱས་བྱས་དེ་ནས་མ་ལ་ཐང་ག་ཅིག་བཟོས། དེའི་རྒྱབ་ལྗོངས་འདི་ལ་ཁོ་རང་ཚོས་ཀྱི་ཨ་ནི་པར་གྱི་འོག་འདི་ལ་ལོ་ཚིགས་དང་དེ་གའི་བྲིས། རྒྱབ་ལོགས་འདི་ལ་ཁོ་རང་ཚོས་ཀྱི་ལོ་རྒྱུས་མདོར་བསྡུས་ཚང་མ་ལོ་ཕྱོགས་སྒྲིག་བྱས། དེ་ཡང་ག་རེ་རེད་ཟེར་དུས་ལྟ་ཡག་གཅིག་པོ་མ་ཡིན་པ་ལ་ཁྲིད་དེ་ནས་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོས་ཀྱི་ལོ་རྒྱུས་དེ་གའི་ཁ་ཐུག་ཁ་ཐུག་ཁ་ཐུག་གསལ་བཤད་རྒྱག་མཁན། ལགས་སོ་ལགས་སོ། ཨ་ནི་ཡང་དེ་གཅིག་བཟོས་ནས་ཚར་བ་རེད། ཡང་ཡག་པོ་ར་ཅིག་བཟོ་དགོས་འདུག་བ། ད་ག་སེ་གཅིག་ཨ་ལ་པ་ལ་ཅིག་བཟོས་ན་ཏག་ཏག་དེ་ཡོང་མི་འདུག་བ། རེད་གི་ལོ། ད་ཡག་པོ་ར་ཅིག་བཟོ་དགོས་དུས་མ་རྩ་ད་དུས་ཚོད་ག་ནས་དཀའ་ངལ་འཕྲད་ཡོང་གི་འདུག་དེ་ཡིན་དུས་གཙོ་བོ་གི་མ་རྩ་འདྲ་པོ་དེ་ང་རས་བཏོན། དེའི་བར་དུ་ནས་ཨ་ནི་གུ་ཟེར་ན་འདྲ། ད་ཁོང་ཚོ་ག་རེ་ཟེར་བ་མ་འཇོག་འདྲ་པོ་བྱེད་བསྡད་མཁན་ད་དེ་འདྲས་ཡོད་ན་ཨ་ནི་མཉམ་པོ་མ་འཇོག་འདྲ་པོ་བྱས། ཨ་ནི་དེའི་བར་མཚམས་ནས་བརྒྱ་ཆ་བགོ་ཡ་བཟོས་འདུག་ར་བ། རེད་རེད་རེད། དེ་འདྲས་ཀྱི་ཡང་ཁ་ཤས་ཀྱིས་རྒྱབ་སྐྱོར་གནང་མཁན་དེ་འདྲས་ཡང་ཁ་ཤས་ཀྱིས་ལས་ཙི་ལས་ཙི་གནང་དགོས་ཟེར་གྱི་འདུག་རེད་གི་ལོ། ག་ཚོད་ཟིན་འགྲོ་སོང་གི་ལགས། འགྲོ་སོང་ཁྲི་20་ཙམ་འགྲོ་གི་འདུག་བ་ལ། ཡག་པོ་བྱས་རྩིས་བརྒྱབ་ན་ཤུགས་ཆེ་ས། ཨ་ལགས་སོ། ཨ་ལགས་སོ། ཁྲི་20་ལྷག་ཙམ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ལ། ཡ་ཡ་ཡ། ཨ་ནི་ང་ཚོ་ཐང་ག་བྲིས་མཁན་དེ་རྩེ་གྲ་ཞིག་དགོས་རེད་བ། རེད་རེད་རེད། ང་ཚོ་བོད་ལུགས་ཀྱི་ཅིག་ཐང་གའི་གི་གཞུང་ལུགས་དང་མཐུན་པའི་གི་ལམ་ཁ་ནས་འབྲི་མཁན་ཅིག་རེད་རེད་ལགས། ཨ་ནི་མི་སྣ་འདི་ག་འདི་ནས་མར་རིམ་པར་བྲིས་ཡོང་དུས་ཙམ་པ་ལ་ཨ་ནི་ཡག་སེ་ཡོད་རེད་ད་ལ། རེད་ལགས། བརྙན་གྱི་མ་དཔེ་དེ་འདི་བྲིས་ཚར་བའི་རྗེས་ལ་གཞན་པའི་འདི་ག་དེ་རྒྱ་ནག་ནས་མར་པར་ལོག་རྒྱབ་བཤུས། ཨ་ནི་འདི་གི་བར་དུ་ནས་སྒྲོམ་དང་འདི་ག་ཕྱི་ལོགས་ནས་བཟོ་ཡ་ཡོད་རེད་བ། དེ་ཚོ་ལ་མ་རྩ་ཞེ་དྲག་འདྲ་ཡ་ཡོད་མ་རེད། ལགས་སོ་ལགས་སོ། རེད་རེད། ལོ་རྒྱུས་ལ་གཞི་བཞག་ཡིན་ཆགས་ཀྱི་ལས་རེད་ལ་ད། ལ། ལོ་རྒྱུས་ལ། ལོ་རྒྱུས་གཞི་བཞག་བྱས་བྱས། ལོ་རྒྱུས་གཞི་བཞག་ཡིན། བརྙན་ལ་ལོ་རྒྱུས་གཞི་བཞག་གི་མི་སྣ་འདི་གའི་བཞེངས་སྐྲུན་བྱས། འདི་གའི་གི་ཨ་ནི་པེ་པར་ཐང་ག་དེ་བྲིས་ཚར་རེད་བ། ལགས་སོ་ལགས་སོ། འདི་གའི་གི་ཐང་ག་དེ་བྲིས་ཚར་བའི་གི་རྗེས་ལ་ཁོང་ཚོའི་གི་ལོ་ཚིགས་ཨ་ནི་འདི་གའི་ཚང་མ་ལོ་ཚིགས་འོག་དེ་ལ་བྲིས་ཡོང་དགོས་རེད་བ། མིང་དང་ལོ་ཚིགས་དེ། རེད་རེད་ལགས། མིང་དང་ལོ་ཚིགས་དེ་བྲིས་ཚར་བའི་གི་རྗེས་ལ་ད་མིང་དང་ལོ་ཚིགས་དེ་བྲིས་ཚར་བའི་གི་རྗེས་དེ་ལ་ག་རེ་འབྲི་དགོས་པ་རེད་ཟེར་དུས་ཙམ་པ་ལ་འདི་གི་བར་དུ་ནས་ཨ་ནི་རྒྱབ་ལོགས་འདི་ཟེར་ན་འདྲ། ད་དེའི་འཁྲིས་དེ་ལ་ཁོ་ཏག་ཏག་དེ་ནས་མ་ལ་ཡང་སྟར་པ་གཅིག་གི་ནང་ལོགས་ལ་ཆ་ཚང་ཁོང་ཚོའི་ལོ་རྒྱུས་དེ་རིམ་པར་ད་ཆ་ཚང་བཀོད་ཐུབ་མ་རེད་བ། ཡིན་ན་ཡང་ཁོང་ཚོའི་གི་ལོ་རྒྱུས་གཙོ་བོ་གི་བྱས་རྗེས་དང་གཙོ་བོ་གི་ལས་ཀ་དེ་ག་རེ་ལེན་ཡོད་མེད་དེ་གཙོ་དོན་འདྲ་པོ་བྱས་བྱས་ཨ་ནི་འདུག་སེ་མར་བྲིས་ཡོང་། རེད་རེད་ལགས། ད་ལྟ་བདེ་མོ་རེད་ལ། ད་ལྟ་ཤོད་ན་ག་ཡིན་ཆེ་རེད་ལས་མ། དེ་གཅིག་བྲིས་སོང་ན་ཡང་ང་ཚོ་ཡང་དེ་འདྲས་ཅིག་ཁྲོམ་རའི་སྒང་ལ་སྤྱི་ཚོགས་སྒང་ལ་ཅིག་བཞག་ཐུབ་ན་མ་འོངས་པ་ལ་ག་རེ་རེད་ཟེར་དུས་ང་ཚོ་གི་བུ་རབས་ཚ་རྒྱུད་ནས་ཚང་མ་ལོག་གི་ད་མི་སྣ་འདི་ཚོ་ངོ་ཤེས་ཡ། ཨོ་རེད་རེད་ལགས་རེད། འདི་པོ་གཙང་བ་རེད་ལ་ད། ཡ་བདེ་བ་ན་བཀྲ་བ་ན་ད། ད་ང་ཚོ་ལོ་རྒྱུས་ཀྱི་བྱས་པ་ཡོད་པའི་གི་མི་སྣ་མང་པོ་ཅིག་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་བོར་ཚར་གི་ཡོད་རེད་བ། རེད་ལ། ད་ད་ལྟ་བ་དེ་ཅིག་བཟོ་རྩིས་བྱས་བསྡད་ཡོད། ཨ་ལགས་སོ། དེ་རྗེས་མ་ནས་ཀྱི་ཡག་པོ་འབྲེལ་བ་བཟོ་ཤེས་བཟོ་ཤེས་དེ་ཁྱེད་རང་བཏང་མ་ལ། ལོ་ལོ། ད་ལྟ་དེ་བཟོ་ཡག་གི་ད་ལྟ་དེ་ནས་མ་ད་གྲ་སྒྲིག་འདྲ་པོ་བྱས་བྱས་བསྡད་ཡོད། ཨོ་ཡ་ཡ། ད་གཙོ་བོ་རྡོག་རྡོག་དེ་གྲ་སྒྲིག་གཞན་པའི་འགན་མ་རེད། ད་གཙོ་བོ་རྡོག་རྡོག་དེ་ཁོ་ཅ་ལག་བྱུས་པ་འདི་རེད། རེད་རེད་ཨ། ཁོ་བྱུང་ན་ལམ་སང་རེད་བ། ད་དེ་གི་བར་ནས་ཨ་ནི་ང་ཚོ་སོ་སོ་ཁོ་རས་ཤུགས་ཆེན་པོ་བྱས་ཟེར་བ་ལ་ནི་དཔལ་འབྱོར་གྱི་ཏག་ཏག་བསྡད་ཀྱི་མི་འདུག་རེད་རེད་རེད། ད་ལྟ་སི་ཀ་ལས་དང་པོ་ད་དེ་རྗེས་མ་ཚུར་བལྟས་རེད་འོ་དེ་ཁོང་ཁོ་ལ་རྗེས་མ། དེ་ནས་དགེ་རྒན་དེ་ཚང་འགྲོ་དེ་ནས་དེ་ནང་གི་དེ་ནས་དེང་རབས་ཀྱི་མཁན་པོ་དེ་ཚོ་ཡོད་མ་རེད་བ་མ་ད། ད་དེ་ཚོ་ལ་ཞེ་དྲག་ཇུས་གཏོགས་བྱེད་སྙིང་འདོད་མི་འདུག་བ་ལ། ཨ་ར་གི། ད་ལས་ཙམ་ཡོང་མི་འདུག་དངོས་གནས་ཡིན་ད་ང་། ད་དེ་ར་མཁན་པོ་དེ་རང་ས་ས་ཡག་གི་ད། ད་ཁོང་ཚོ་གི་གྲས་དེ་ཚོ་ད་ང་ཚོས་ལབ་དགོས་ཡ་ཚང་མ་ལབ་ཚར་བ་རེད། ད་དེའི་བར་མཚམས་ནས་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་མཆོག་ཡོད་སྐྱོ་དང་དུས་ཚོད་རིང་མི་མང་པོ་ཅིག་ག་ལས་ཚ་ཧ་གོ་བསྡད་ཡོད་རེད་ད། རེད་རེད་རེད་ད། ད་ག་ལ་གང་འཚམ་གྱི་ང་ཚོ་ད་ན་ཡིན་ན་ཅི་ཚང་དེ་ནས་དེ་གའི་མེན་པའི་ཞུ་གོ་ལས་ཚེ། ཀླད་པ་དཀྲུག་བསྡད་མཁན་ཡིན་ན་ཚང་མ་ལོག་གི་ཀླད་དཀྲུག་ཐུབ་བསྡད་པ་རེད། རེད་རེད་ལ་ངོ་མ་རེད། དེ་ནས་གི་དེ་ཟེར་འདུག་དེ་ནས། དེ་ནས་བ་དེ་གང་དེ་ལ་རྦད་དེ་དེ་རིང་ཁ་སང་ཉི་མ་ཉིན་གང་ཡར་དཀྲུག་མར་དཀྲུག་བསྡད་རྒྱུ་རེད་ཤག་ ཨོ་ལགས་སོ་ལགས་སོ། ད་སྐད་ལགས་སོ། ང་ཚོ་དེ་ད་ལྟ་ཐང་ག་བཟོ་ཡ་དེ་ག་འདིར་ད་ལྟ་ཁ་ཤས་ཅིག་མ་འཇོག་བྱེད་ཀྱི་ཡིན་ཟེར་ཡ་འདྲ་འདུག་བ་ལ། ལགས་སོ་ལགས་སོ། ཨ་ནི་མ་འཇོག་དེ་ག་འདྲས་ག་འདྲས་བྱེད་ཉན་པ་དེའི་བར་ནས་ག་འདྲས་ག་འདྲས་བྱེད་ག་ཟེར་ད་སྐད་ཆ་རུ་བྱེད་ག་བྱེད་ག། ཡ་ཡ་རྒན། ཐང་ག་ག་འདྲས་ཟེར། ད་ད་ལྟ་ད་དུང་མི་གཉིས་མང་ཤོས་ལས་གཉིས་ནས་ཡར་ཡོང་ཡ་མི་འདུག། མི་གཉིས་ཙམ་ཅིག་བྱུང་ན་ཡག་པོ་ཡོང་ས་རེད་འདུག་ད་ང་ཚོ་ཆ་ལ། ཐང་ག་ག་འདྲ་རེད་རྒན། ཐང་ག་ད་ལྟ་ཐང་ག་ཟེར་ནས་ལས་ཀའི་གཙོ་བོ་དེ་ད་ལྟ་ང་ཚོ་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་ཉེ་རབས་ཀྱི་ད་ལྟ་ལོ་རྒྱུས་ཀྱི་མི་སྣ་དེ་ག་ཚང་མ་ལོ་ཞིང་ད་ཐང་ག་འདྲ་པོ་ཅིག་བྲིས་ཡོང་། ཨ་ནི་དེའི་འོག་དེ་ཁོང་ཚོའི་གི་ལོ་ཚིགས་དང་དེ་ག་ཚང་མ་ལོ་བྲིས། མིང་དང་ལོ་ཚིགས་དེ་ག་བྲིས་ཀྱི། ཨ་ནི་སྟར་པ་ཟུར་དེ་ལ་ག་རེ་རེད་ཟེར་དུས་ཁོང་ཚོའི་གི་ལོ་རྒྱུས་རགས་བསྡུས་ཅིག་ད་དཔེར་ཆ་བཞག་ཁོང་ཚོའི་གི་དེ་གི་ནང་ལོགས་ལོ་རྒྱུས་ཀྱི་ནང་ལོགས་ལ་བྱས་རྗེས་ཆེ་ག་རེ་བཞག་ཡོད་མེད་དེ་གཙོ་བོ་ལས་ཀ་དེ་ག་རེ་ལེན་ཡོད་མེད་ད་དེའི་སྐོར་དེ་ག་འདུག་སེ་བྲིས་བཞག་རོགས། དེ་རང་ཚོང་ཁང་ལྷ་ས་ལ་ཡོད་ས་མ་རེད་པས། ག་པར་ཡོད་རེད། ལའོ་ལ། རང་ཚོང་ཁང་ལྷ་ས་ལ་ཡོད་ས་མ་རེད་པས། ག་པར་ཡོད་རེད། ཚོང་ཁང་ག་རེ་ལ། དེ་དེ་འདྲ་ཅིག་བཙོང་ཡ་ཡོད་ལོ་གོ་མི་འདུག་གས། དེ་རེད་ལ། དེབ་དེ་འཕྲུལ་དེབ་བཙོང་གོ་བ་རེད་ལ། ངས་སྔོན་མ་དེ་འདྲ་བོད་ཆས་ཚོང་ཁང་དང་དེ་ཚོ་ཚང་མ་ལ་ང་ར་ཁ་མང་དྲགས་སྤྱི་ཚོགས་སྒང་ལ་བཤད་ཡ་མང་དྲགས་ཅིག་འཐོར་བ་རེད་ལ། ལགས་སོ་ལགས་སོ། ཁ་མེད་ཁ་མེད་ནི་སྤྱི་ཚོགས་ལ་གོ། འོ་མེད་ཟེར་ནས་དེ་ད་ཕྱི་ལོགས་ལ་པགས་པ་མི་ཡིན་བསྡད་པ་ནང་ཁོག་པ་འདྲེ་ཡིན་བསྡད་པ་དེ་འདྲ་མང་པོ་འདུག། འོ་ང་ཚོ་འོ་འདུག་སེ་ཆགས་བསྡད་ཡོད་རེད་ལ། ད་དེ་མི་བར་རུ་ནས་ཡག་པོ་གསུངས་སོང་། ང་འདྲ་པོ་ཅིག་དེ་བ་ཚོང་ཁང་ར་ཅིག་བཙུགས་བྱས་བྱས་དངོས་སུ་ཚོང་ཁང་ཅིག་བཙུགས་ག་ཅིག་ད་ཉི་མ་གཉིས་ནས་སྒོ་རྒྱབ་རུ་བཅུག་རེད་ལ། བྱས་ཙང་དེ་འདྲ་རེད་ཤག་ནི་དེ། འོ། ནང་ལ་ཕྱི་ལོགས་ཀྱི་པགས་པ་དེ་ནི་ཕར་དུ་ལྟ་དེ་གཟུགས་སུ་དེ་ནི་མི་གི་གཟུགས་སུ་མཐོང་བསྡད་པ། ཨ་ནི་ཕྱི་གི་ཁོག་པ་དེ་ནང་གི་ཁོག་པ་དེ་ནི་གང་ག་འདྲེ་ཡིན་བསྡད་པ་དེ་འདྲས། ཨ་ནི་ང་ཚོ་སྤྱི་ཚོགས་ལ་མི་མང་པོ་ཡོད་རེད་པ། དེ་ཚོ་དེ་ནི་འོ་བསམ་ནས་བསམ་ངན་བྱེད་ཀྱི་བཙུགས་བཅུག་གི་ཡོད། དེ་འདྲས་བྱེད་བཅུག་གི་ཡོད་རེད། དངོས་གནས་བྱས་ན་དེ་དགོས་པ་ཡོད་མ་རེད། ནི་མིས་ག་རེ་བྱས་ན་མིའི་རེ་ལྟོ་ཕོག་དོན་དག་ལས་ཀ་ལས་དགོས་རེད། སོ་སོ་ལྟོ་ཕོག་སོ་སོ་གི་རྐང་པ་ཁ་ལ་སོ་སོ་ལངས་ཐུབ་པ་བྱེད་དུ་ཏག་ཏག་བྱེད་དགོས་ཡོད་རེད། ནི་སྤྱི་ཚོགས་འདི་དེ་འདྲས་རེད་མི་འདུག་ག། རེད་ལ། རང་མ་གཞི་སྐད་ཆ་དྲང་བདེན་ཡག་པོ་བཤད་ཀྱི་འདུག་ཡིན་ན་དེ་ནི། ཨོ་དེ་དྲང་བདེན་ལ་དགའ་གི་མ་རེད། དེ་ཁོ་མི་གི་གཟུགས་སུ་ནང་ནས་གཏོང་རེ་རེད་དེ་བ་དེ་འདྲ་ཡོད་རེད་བ། རེད་རེད། ངས་རང་གི་ ཁམས་བཟང་། ཨོ་གྲོགས་པོ་ཏིས་ཏིས་ཏིས་པ་ཡིན། ཡིན་ན་རང་གི་ད་སྤྱི་ཚོགས་ལ་གཏམ་བཤད་རྒྱབ་བཞག་རྒྱུ་དེ་ངས་མིའི་བློ་ཡིད་ཀྱི་བཀུག་འོང་དུས་དེ་འདྲ་མང་པོ་མཐོང་བྱུང་། མིའི་བློ་ཡིད་ཀྱི་བཀུག་འོང་དུས་དེ་འདྲ་མང་པོ་མཐོང་བྱུང་། མིའི་བློ་ཡིད་ཀྱི་བཀུག་འོང་དུས་དེ་འདྲ་མང་པོ་མཐོང་བྱུང་། རང་སྐད་ཆ་དེ་དཔེ་ཡག་པོ་བཤད་ཀྱི་འདུག་དེ་རིང་དངོས་གནས་ཁོ་རང་སྐད། ཨ་ལས་དྲག་ཆ་ཞིག་སླེབས་ཡོང་བ། གྲོགས་པོ་ནང་ལས་སོ་སོ་སྐད་ཆ་བཤད་བཞག་ན་ད་དུང་བློ་ཡིད་ཀྱི་མང་པོ་ཞིག་བཀུག་ཡོང་རྒྱུ་ཙམ་པ། སྔོན་མ་དེ་འབྲས་སྤུངས་ནང་གི་ལོ་རྒྱུས་ཅིག་གི་གང་ག་ལྔ་པ་ཆེན་པོ་དང་འོ་དེ་ཚོ་གི་ལོ་རྒྱུས་དེ་ཚོ་མང་པོ་བཤད་ཡོང་གི་འདུག་དེ་ངའི་བརྙན་ཐུང་དེ་ཚོ་ཡིན་པ། ད་ལྟ་ངའི་ལྔ་པ་ཆེན་པོ་དེ་སྔོན་མ་རྣམ་ཐར་ཟེར་ན་ད་གནས་ཆུང་གི་རྣམ་ཐར་ཟེར་ན་དེ་ཚོ་ངས་མང་པོ་ལྟ་མྱོང་ཡོད། དེ་ད་རང་སྐད་བཤད་ཡ་དེ་དེ་ཆ་ཆ་རྐྱང་རེད་ཤག་དངོས་གནས་རེད་ཤག་དེ་ནོར་འཁྲུལ་རྩ་བ་ནས་ནི་མེད་པ་དེ་འདྲ་བཤད་ཀྱི་འདུག་དེ་ན་ཡིན་ན་ཨ་ནི་ཁོ་སྤྱི་ཚོགས་སྒང་ལ་མི་འདྲ་མི་འདྲ་དེ་ད་གཏོར་བཤིག་བཏང་འདུག་གི་ཡོད་རེད་མ་གཏོགས། ལགས་ལགས། ད་ད་ལྟ་ང་ཐང་ག་ཅིག་བཟོ་བསྡད་ཡོད་པ། ཁམས་པ་ཧན་ཙི་ལགས། ཡ་ཡ། ང་ལ་ཡང་དུ་བ་ལ་རྒན་རང་གི་མཁོ་འདོན་ལས་ཚ་ལས་ཚ་གནང་རོགས་གནང་ཨ་ལ། ཡིག་ཆ་དེ་འདྲའི་ག་ཅི་ལས་ལས་ཚ་ལས་ཚ། ག་རེ་དགོས་རུང་། ང་ད་ལྟ་ངའི་སྐུ་པར་དགོས་རུང་། ཡོད་པ་ལ་ལོ་རྒྱུས་ཀྱི་མི་སྣ་ཁག་གི་ད་ལྟ་ཐང་ག་ཅིག་བཟོ་གི་ཡོད་པ་ཉེ་རབས་ཀྱི། ཐང་ག་དེ་བཟོས་བྱས་བྱས་ཐང་ག་དེ་ཡང་བོད་ལུགས་ཀྱི་སྒྱུ་རྩལ་ལ་བརྟེན་བྱས་བྱས་རི་མོ་དེ་གའི་ཆ་ཚང་བྲིས། དེ་གི་འོག་ལ་ཨ་ནི་ཁོང་ཚོའི་མིང་བྲིས། དེ་གི་འོག་ལ་ཨ་ནི་ལོ་ཚིགས་དེ་བྲིས། དེ་གི་རྒྱབ་སྟར་པ་འདུག་སེ་དེའི་སྒང་དེ་ལ་མི་སྣ་དེ་གའི་འདུག་སེ་ཡོད་ན་སྟར་པ་དེའི་སྒང་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ད་ལོ་རྒྱུས་རགས་བསྡུས་ཅིག་མོས་ཡ་བྱས་རྗེས། དེ་གའི་ཚང་མ་ལ་ཡིག་ཐོག་ལ་བཀོད་བྱས་བྱས། དེ་འདྲའི་བཤམས་ཡག་ཅིག་བཟོ་བསྡད་ཡོད། ལགས་སོ། ད་ལྟ་ཐང་ག་དེ་དངོས་སུ་བྲིས་མ་འདྲ་བོ་བྱེད་ག་ཡོད་སོང་ཨམ་ག་རེ་བྱེད་ཀྱི། དང་པོ་དེ་དངོས་སུ་བྲིས་མ་མ་དཔེ་དེ་དངོས་སུ་བྲིས་མ་རང་ཡིན། ཨོ་ད་ཡག་པོ་བྱས་ན་ཡོད་རེད། མ་དཔེ་དེ་དངོས་སུ་བྲིས་མ་རང་བྱས་དེ་ཡང་ག་རེ་ཟེར་དུས་ད་ལྟ་ཅིག་ལྷ་བྲིས་པ་ད་ལྟ་ལས་ཅིག་ད་ཁོ་དེ་བ་ལ་རི་མོའི་གི་གཞུང་ཡོད་ཀྱོག་ཡོད་རེད་བ། དེ་ཚོ་ལ་ཨ་ནི་དེ་བ་སྐད་ཆ་འདྲ་པོ་བཟོ་བསྡད་ཡོད། འོ་རེད་རེད། དེ་ཡག་པོ་ཞིག་གནང་རེད། ཨ་ནི་སྔོན་ལ་དེ་མ་དཔེ་དེ་བཟོས་ཚར་བའི་གི་རྗེས་ལ་ཆ་ཚང་བྲིས་ཟིན་ན་ཏག་ཏག་བསྡད་ས་མ་རེད་ལ་ཅི་རྗེས་ཟིན་ས་མ་རེད་ཁོ། དེའི་སྒང་ནས་མ་རྩ་ཁོ་རང་ཨ་ར་བཏིང་གི་མ་རེད་བ། དེ་རེད། གཅིག་དེ་བྲིས་བྱས་བྱས་དེ་མ་དཔེ་བྱས་པའི་གི་རྨང་གཞི་གི་ཐོག་ནས་ཨ་ནི་པར་བྱས་བྱས་ཁོ་པར་སྒྲོམ་དེ་ཚོ་དང་དེ་ཚོ་བཟོ་ཡ་ཡོད་རེད་བ། དཔེར་ན་ཉེ་རབས་ས་མཚམས་འདྲ་བོ་ན་ག་རེ་མཚམས་བཟོ་ཡ་ཡོད། ཁྱོད་སྲིད་ཟུང་འབྲེལ་འགོ་ནས་བཙུགས་པ་ཟིན་ཨམ་ག་རེ་ཡིན་ཨམ་སྡེ་བ་ཡོངས་ཀྱི་སྲིད་ཟུང་གི་ཁ་ཐོག་ཏུ་བ། ཆོས་སྲིད་ཟུང་འབྲེལ་ནས་འགོ་བཙུགས་མེད་འགྲོ་བསམ་བསམ་ར་ཅི་ཡོད། ཐང་ཀ་གཅིག་དེ་ག་རེ་རེད་ཟེར་དུས་བཙན་པོ་གི་རྒྱལ་རབས། ཁག་གཉིས་བཟོས་བྱས་ཁོ་ལོ་རྒྱུས་ཀྱི་དབྱེ་མཚམས་དབྱེ་མཚམས་ ཡིན་གཅིག་མིན་གཉིས་ཁྱོད་རང་། དཔེར་ཆ་བཞག་ན་ང་ཚོ་ག་རེ་རེད་ཟེར་དུས། དཔེར་ཆ་བཞག་ན་ང་ཚོ་སྤུར་རྒྱལ་བཙན་པོའི་གི་དུས་ཚོད་ཀྱི་ཐང་ཀ་གཅིག་བཟོ་དགོས་རེད་བ། དེ་ནས་མར་ལ་རིམ་པར་ཡོང་པའི་བོད་ཆེན་པོ་གི་རྒྱལ་རབས་ཀྱི་ཐང་ཀ་གཅིག་བཟོས་ཡ་ལོགས་ཀ། ཁྱེད་ཤོང་གི་མ་རེད་གི་ཡི་གེ་དེ་གི། ཁོ་མཛེས་པོ་ཆགས་ཀྱི་མ་རེད་བ། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སིལ་བུ་གི་དུས་ཚོད་ཀྱི་ད་ལྟ་སིལ་བུ་ཁ་ཐོར་གྱི་དུས་ཚོད་ཀྱི་ནང་ལོགས་ཀྱི་ད་ཡང་གྲགས་ཅན་གྱི་མི་སྣ་དེ་གའི་རྡོ་རུག་འདྲ་པོ་ཅིག་བཟོས། དུས་ཚོད་ཀྱི་བར་རུ་ནས་ཐང་ཀ་གཅིག་བཟོས། དེ་ནས་མར་ལ་བྱས་པའི་གི་སིལ་བུ་ཁ་ཐོར་གྱི་དུས་ཚོད་ནས་ད་ཆོས་སྲིད་ཟུང་འབྲེལ་གྱི་འགོ་བཙུགས་པ་ནས་བྱས་ས་སྐྱ་ནས་བྱས་ཕག་གྲུ་བར་དུ་ལ་ཐང་ཀ་གཅིག་བཟོས། གཙང་པ་ནས་དགའ་ལྡན་ཕོ་བྲང་བར་དུ་ཐང་ཀ་གཅིག་བཟོས། དེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ད་ལྟ་ང་ཡིག་ཆ་དེ་ཚོ་འདུག་བ་སྔོག་འདོན་འདྲ་པོ་བྱས་འདུག་བ། ཨ་ནི་ད་ལྟ་རྒན་གླིང་སྲས་འདུག་བ་ལ་ད་ལྟ་བཞུགས་ཡོད་ན་གླིང་དཔོན་ཡོད་བ་ལ། སང་ཉིན་ཚོ་ཅིག་ཡང་གླིང་དཔོན་ཅིག་མཇལ་བྱས་ད་འདུག་བ་ལ་ཡོད་བསྡད་ཀྱོག་གི་ད་ལྟ་མཁས་པ་དེ་ཚོ་སླེབས་ཚེ་མཇལ་ཁར་འགྲོ་ཕྱིན་བྱས་ཨ་ནི་དེ་ཚོའི་རྩ་ནས་བཀའ་འདྲི་ཞུ་གི་ཞུ་གི་འདུག་ཟེར་བ་བསམ་བྱུང་། འོ་རེད་འོ་རེད། དེ་ཡག་པོ་ཞེ་དྲག་ཡོད་ད། མ་རྩ་དེ་ཕར་ཐོག་ཙམ་འགྲོ་བསྡད་ཀྱི་འདུག་འདུག་སེ་བྲིས་ན། འགྲོ་གི་རེད་ད་རེད། ད་ཁྱོད་རང་འཆར་གཞི་མ་མཐའ་ག་རེ་བཀོད་དགོས་རེད་དུས་ཙམ་པ་ལ། མི་སྣ་དེ་ཚོ་ད་ཁྱོད་རང་གིས་བཟོ་ཡ་དེ་མི་སྣ་དངོས་ཡོད་མི་སྣ་ཅིག་ཡོད་རེད་བ། རེད་རེད། དངོས་ཡོད་ དངོས་ཡོད་མི་སྣ་དེ། དངོས་ཡོད་མི་སྣ་དེ་དངོས་ཡོད་ཀྱི་མི་སྣའི་གི་ཁྱབ་ཁོངས་ལ་གཙོས་ཀྱི་ད་བཞེངས་དགོས་རེད། ཨོ་དེ་ཚོ་དངོས་ཡོད་ཀྱི་མི་སྣ་རང་གི་ཁྱབ་ཁོངས་ལ། ད་ཐ་ན་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་འདྲ་བོ་དེ་བཞེངས་པའི་དབང་བཏང་ན་ཕལ་ཆེར་དང་རྒྱལ་པོ་དང་དམག་དཔོན་གཉིས་ཉམས་ག་རེ་བཏང་སྟངས་རེད། རེད་རེད། དེ་བས་ཀྱང་རྒྱལ་པོ་དང་དམག་དཔོན་གཉིས་ཉམས་འདུག་ནས་ཧ་ལམ་དུ་མ་སོང་ན་དམག་དཔོན་གྱི་ཉམས་འདྲ་བོ་བཟོ་བྱས་ན་མི་ཚེ་ཚར་རེད་ད། རེད་རེད། དེ་འགྲོ་ཡིན་ནོ་ཞིག་ཨོ་དེ་འདྲ་འདྲ་བཟོ་བ་ཡིན་ན་ལྷག་པ་ཡིན་དུ་དེ་དམག་ཞྭ་དང་བཟོ་བ་ཡིན་ན་བོད་ལུགས་ཀྱི་དམག་ཞྭ་འདྲ་བོ། ཡང་རྒྱལ་པོ་གི་ཆ་ལུགས་འདྲ་བོ་བྱས་ན་བོད་ལུགས་ཀྱི་ཆ་དེ་རྒྱལ་པོ་གི་དམག་ཞྭ་འདྲ་བོ་དེ་རྒྱལ་པོ་གི་དེ་སྔོན་མ་བོད་ཀྱི་རྒྱལ་པོ་དེ་ཚོ་གི་ཆ་ལུགས་དམིགས་བསལ་འདུག་བས། ཨོ་དེ་ཚོ་དེ་ནི་བཟོ་དགོས་རེད། རྒྱུ་མཚན་ག་རེ་ཟེར་དེ་ཚོ་ལྟ་ས་རི་མོ་རྙིང་པ་དེ་ཚོ་བལྟས་ཀྱི་ན་ནི་ཁྱོད་རང་ལམ་སང་རེད། དམིགས་བསལ་ཚ་བ་རྒྱག་རེད། དེ་ཚོ་ཁ་ཁོ་ཡག་པོ་ཕར་འཐེན་གི་མ་གཏོགས་ཡང་ཁོ་རང་ཚོ་མི་རིགས་གཞན་པའི་གི་དེ་ལུགས་སྲོལ་དེ་ཁྱེར་ཡོང་གི་རེད་ད། ཨོ་དེ་ཚོ། ཨ་ནི་ང་ཚོ་ཁྱིམ་ཚང་ནང་ལོགས་ལ་ད་རྒྱབ་ལྗོངས་བྱེད་པ། ཐ་ན་རྒྱབ་ལྗོངས་བྱེད་པ་ནི་བོད་ཀྱི་རི་ཆེན་དང་ཆུ་ཆེན་དང་ཨ་ནི་མཚོ་ཆེན་དེ་ཚོ་ལ་ཐུན་མོང་མ་ཡིན་པ་བྱས་ནས་བཟོ་དགོས་རེད་ད། ཨོ་ལགས་སོ་ལགས། ད་དེ་ནས་གཞི་ནས་ཁྱོད་རང་བོད་ཀྱི་ཐང་ཀ་ཟེར་ཡ་དེ་ཆགས་རེད། རྒྱུ་མཚན་ག་རེ་ཟེར་དེ་རིང་ཁ་ཐང་ཀ་ཡིན་ན་ཆོག་རྩོམ་རིག་ཡིན་ན་ཆོག་ད་བོད་རྩོམ་རིག་འདུག་སོ་རྒྱ་རྩོམ་རིག་འདུག་སོ་བོད་ལུགས་རིག་འདུག་རྒྱ་ལུགས་རིག་འདུག་ཟེར་ཡ་ལྟ་ཡོང་གི་རེད། དེ་ཚོ་ལྟ་ཡོང་དུས་ཙམ་པ་ཐུན་མོང་མ་ཡིན་པ་ཆགས་རེད། ཐང་ཀ་དེ་ཚོ་འབྲི་ཡོང་དུས་ཙམ་པ་ལ་ཐུན་མོང་མ་ཡིན་པའི་བོད་ཀྱི་རི་ཆུ་དང་བོད་ཀྱི་འོ་དེ་འདྲ་ཞིག་བཟུང་དུས་ཙམ་པ་འོ་བོད་ལུགས་རེད་ཟེར་གི་རེད། ཡང་དེ་མ་ཡིན་པའི་རྒྱ་གར་གྱི་ལུགས་ཟེར་དེ་འབྲི་ཡ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་དེ་འབྲི་ཐུབ་ན་ད་ཐུན་མོང་མ་ཡིན་པ་ཆགས་རེད་དེ། རེད་ལ། ང་འོ་འདུག་སེ་བྱས་བྱས་ད་ལྟ་འོ་དེ་ལས་ཀ་དེ་འགོ་བཙུགས་གི་ཡོད་བ། ད་དེ་ཆོས་སྲིད་ཟུང་འབྲེལ་སྐོར་ལ་གི་དེ་ཚོ་ལ་དམིགས་བསལ་འབྲི་བསམ་པ་ཡིན་ན་ལག་ཡག་གི་རལ་གྲི་ཆད་བསྡད་ཡ་དང་ལག་ཡག་གི་པོ་ཏི་ཆད་བསྡད་ཡ་དེ་ཚོ་བྲིས་པ་ཡིན་ན་ཡང་ཁྱད་མཚར་པོ་འདྲ་ཡོད། ད་ལྟ་དེ་ཚོའི་གི་བར་རུ་ནས་མི་སྣ་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་སྐོར་དེ་ནས་གི་ཡར་ལ་ཡར་ཡར་ཕྱིན་ནས་ལས་གི་ད་མི་སྣ་གཙོ་དོན་འདྲ་པོ་དེ་བྱས་བྱས་ཁོ་གཙོ་བོ་དེ་དེ་ཡིན། ད་ལ་ཆོས་ལུགས་ཀྱི་སྐོར་ནས་བྱས་རྗེས་ཡོད་བསྡད་པ་ཙམ་གྱིས་མ་ཡིན་པ་ལ་ཆབ་དཔལ་རིག་གསུམ་ཚང་མ་ལོག་གི་ནང་ལོགས་ལ་ག་ལ་གང་འཚམ་གྱི་བྱས་པ་ཡོད་བསྡད་ཀྱོག་ཡོད་བ་ལ། ཨོ། དེ་ཚོའི་གི་སྐོར་དེ་ནས་གི་ད་དཔེར་ཆ་བཞག་ན་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་འགོ་འདྲ་པོ་ཆོས་པ་ནས་ཡར་བཙུགས་དགོས་རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པ་ནས། ད་འགྲོ་མགོན་ཆོས་རྒྱལ་འཕགས་པ་འདྲ་བོ་ཁྱེད་རང་རྩོམ་ནས་འབྲི་བསམ་པ་ཡིན་ན་ད་དངོས་གནས་མཚོན་ཐབས་རིག་པའི་གི་བསམ་བློ་གཏོང་བ་ཡིན་རེད་ན་ལག་ཡག་གི་རལ་གྲི་འདྲ་བོ་ཆད་དེ་ལག་ཡག་གི་པོ་ཏི་འདྲ་བོ་ཆད་དེ་འཇོག་ཨ་ནི་གི་ལུས་ལ་གྲྭ་ཆས་འདྲ་བོ་གོན་དེ་འཇོག་ཨ་ནི་ཁ་གདོང་མིག་བྲིས་དེ་འཇོག་འདྲ་བོ་བྲིས་པ་ཡིན་ན་མཚོན་ཐབས་མང་པོ་འགྲེལ་པ་མང་པོ་རྒྱག་ཡ་ཡོད་ད། ད་དེ་ནས་མ་བ་དེ་ད་ལྟ་ཐང་ཀ་དེ་གས་འདུག་སེ་ཟུར་ཟས་བྱེད་ཀྱི་ཡོད་ལ། འོ་རེད་འོ་རེད། ད་ཡག་པོ་ཡིན་འདུག་ད་དེ་བྲིས་ཉན་དང་དེ་ཚོ་ལ་མ་རྩ་ཆེན་པོ་རེ་ཞིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་མ་འཇོག་བྱེད་བསྡད་ཉན་དེ་འདྲས་ད་དེ་འདྲས་ཡོད་ན་ཤོག་ཟེར་གྱི་ཡོད། ཨ་ནི་ང་ཚོ་བཟོས་ན་ཨ་ལ་པ་ལ་ཅིག་བཟོས་ན་ཆོག་ཟེར་མི་འདུག་གས། དེ་རེད་དེ་རེད། དངོས་གནས་རེད། དངོས་གནས་ད་ཞེ་པོ་ཅིག་མི་རིགས་ཀྱི་སྐོར་བཤད་ག་ཅིག་ཨ་ལ་པ་ལ་ཅིག་བཟོས། ད་ག་སེ་སྟབས་བདེ་པོ་ཅིག་བཟོས། ཨ་ནི་སོ་སོ་ལས་ཙི་ཅིག་རག་ཙི་ཅིག་བཟོས་ཤམ་ཏག་ཏག་བསྡད་ཀྱི་མ་རེད་བ། སྤྱིར་ང་ཚོ་གི་ག་རེ་རེད་ཟེར་དུས། མ་འོངས་པ་ལ་ཡིན་ན་ལས་ཀྱི་བུ་རབས་ཚ་རྒྱུད་ནས་བཅས་བསྡད་པ་དེ་ཚོ་གི་མི་སྣ་དེ་ཚོ་ངོ་ཤེས་ཡག་འདྲ་པོ་ཅིག་དེ་རེད། ཨོ་ཁོའི་གི་ཆ་ལུགས་དང་དེ་ལ་ལྟ་ཡོང་དུས་ཙམ་པ་ཨོ་མི་དེ་དེ་འདྲས་ཅིག་ཡིན་ས་རེད། ཨོ་སྔོན་མ་ང་ཚོ་གི་མི་རབས་ཀྱི་ནང་ལོགས་ལ་མི་སྣ་དེ་འདྲས་དེ་འདྲས་བྱུང་ཤག་ཟེར་ཡག་ཅིག་ཡོད་རེད་བ། ཨོ། ཡ་ཡ་དངོས་གནས་དྲང་པོ་ལབ་ན་ཡག་པོ་ཆོས་མཐོང་བ་ཡིན་ན། མཛེས་རྒྱན་རེ་རེ་ལ་མ་མཐའ་ཤོ་ལོ་ཀ་རེ་རེ། ཤོ་ལོ་ཀ་དེ་ཡང་ཁོ་རང་གི་ཐུན་མོང་མ་ཡིན་པའི་གི་མཛེས་རྒྱན་ག་རེ་ཡོད་ན་དེ་ལེན་ཐུབ་པ་ཡིན་ན། ཤོ་ལོ་ཀ་ཚང་ཐུབ་པ་ལ་མིང་རེ་རེ། རྒྱལ་པོ་དེ་མིང་རེ་རེ་ཆ་ཚང་། མཛེས་རྒྱན་རེ་རེ་ཆ་ཚང་། མཛེས་པ་དེ་ཐུན་མོང་མ་ཡིན་པའི་མཛེས་པ་རེ་རེ་སླེབས་དོན་ད་ཡག་པོ་ཤེས་ན་ཡོད་ད། དཔེར་ཆ་བཞག་ན་འདི་ཐང་ཀ་རེད་བ། ད་དེ་རྒྱལ་པོ་གི་པར་དེ་ཡོད་རེད་བ། པར་རིས་དེ་བྲིས་ཡོད་རེད། དེའི་འོག་དེ་ལ་ཁོ་རང་གི་མིང་དང་ལོ་ཚིགས་དེ་བྲིས་ཀྱི་རེད་བ། བརྙན་དང་པོ། ཨ་ནི་དེའི་འོག་དེ་ལ་ཚིགས་བཅད་ཅིག་ཡང་ད་དེ་ཚོ་བྲིས་ནས་ཡག་པོ་ཤེས་ན་ཡོད་ད། ཚིགས་བཅད་ཀྱི་རྣམ་པ་ནས་ཁོ་རང་གི་བྱས་རྗེས་མཚོན་ཡག་འདྲ་པོ་ཅིག་འདུག་སེ་བཟོས་ཡོང་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ངའི་ཞང་ཡོད་དུ་བན་ཇོས། ཐང་ཀ་བྲིས་ན་མ་རྩ་བ་ཟེར་འགྲོ་གི་རེད་ད་གིན། གཅིག་ལས་འགྲིག་གི་མ་རེད་ལ། དེ་མ་རྩ་ཨོ་ཙི་འགྲོ་གི་རེད། ད་དེ་ལ་ཁྲི་ཁ་ཤས་ཅིག་འགྲོ་གི་རེད་བ། མི་སྣ། སྤྱིར་བཏང་མི་སྣ་རེ་ལས་ཐང་ཀ་རེ་བྲིས་པ་ཡིན་ན་ཉུང་ཤོས་ལས་ཁྲི་1་ནས་ཁྲི་3་བར་འགྲོ་གི་རེད་བ། འདུག་སེ་མ་རེད་གིན། དབུ་གཅིག་པུ་བྲིས་ན་མ་གཞི་ད་སྐུ་ལུས་ཆ་ཚང་བྲིས་ན་ཨོ་ཙི་འགྲོ་གི་རེད་ད། ད་ང་ཚོ་ད་ལྟ་གཅིག་གི་སྐུ་གི་ཚད་གཞི་འདྲ་པོ་དེ་ཚོ་འབྲི་ཡ་མ་རེད་ད། ང་ཚོ་བོད་ལུགས་ཀྱི་ཨ་ནི་རི་མོའི་གི་སྒྱུ་རྩལ་གཞི་བཞག་གི་ད་ཁོ་རའི་གི་ག་རེ་རེད་ཟེར་ན་མི་སྣ་དེ་ཁར་དུ་བྲིས་ཡོང་ད་རེད། རེད། ཐང་ཀ་གང་ལྟར་ཐང་ཀ་བྲིས་པ་ཡིན་ན་ཚོན་གཏོང་ཡ་དང་ཤ་རིས་རྒྱག་ཡ་ཆ་ཚང་བྱས་པ་ཡིན་ན་དེ་སྤྱིར་བཏང་འདྲ་པོ་འདྲ་པོ་ཆགས་ཀྱི་རེད། རེད་རེད་རེད། ཨོ་ཙི་འགྲོ་རེད། ཨོ་ཙི་འགྲོ་གི་འདུག་མི་དེ་ག་ཆ་ཚང་གི་ཨ་ནི་མ་དཔེ་དེ་འདུག་སེ་ག་ལ་མ་དཔེ་དེ་གཅིག་པོ་འདུག་སེ་ག་ལ་ཡར་བྲིས་ཡོང་ན་མ་དཔེ་དེ་ཆ་ཚང་གཅིག་བྲིས་ཚར་བའི་གཞུག་གུ་གཞན་པའི་དེ་གའི་བཙོང་ཡ་རང་དེ་ཁོ་དེ་ཡོང་ཐུབ་ཀྱི་མ་རེད། ཁོ་ཉོ་ཡི་ཐུབ་ཀྱི་མ་རེད་བ། ཁྲོམ་ར་ཁོ་རའི་ག་ནས། རེད། སྔ་མ་ཁོང་ཚོ་གི་དྲིན་ཆོས་ཅི་ཡ་རེད། དགའ་སྐྱིད་གླིང་ག་གི། ང་ཚོ་གི་ད་ལྟ་འོ་དེ་བྲིས་བྱས་བྱས་དེ་གི་བར་རུ་ནས་དེ་ཅི་འདྲ་པོ་ཞིག་བཟོས་ཡོད་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཅེ་དེ་མ་དཔེ་དེ་གཅིག་བཟོས། གཞན་པའི་དེ་པར་དུ་འདག་རོགས། མ་དཔེ་ད་དབུ་གཅིག་པོ་བྲིས་ན་མ་གཞི་སྐུ་ལུས་ཆ་ཚང་བྲིས་དགོས་ན་སྤྱིར་བཏང་དཀའ་ལས་ཁག་པོ་ཆགས་ཀྱི་འདུག་མི་སྣ་མང་པོ་རེད་བ། ད་ལྟ་དཔེར་ཆ་བཞག་ན། ཨ་ཁུ་ཐུབ་དཔོན་གྱིས་གཅིག་བྲིས་ཡོད་ཞུ་བ་དང་། ད་རེས་ཁ་སང་ཨ་ཁུ་ཐུབ་དཔོན་གྱིས་ད་ལྟ་དེབ་ཀྱི་ནང་ལོགས་ཀྱི་དེ། ད་ལྟ་དེབ་ཀྱི་ནང་ལོགས། མི་གིས་ད་ལྟ་ཐང་ཀ་བཟོས་མི་འདུག་གས། དེ་ཚོ་ཡིན་ན་ཚོན་མདོག་དེ་སྐྱ་མདོག་འདྲ་པོ་ཅིག་འདུག་བ། སྐྱ་མདངས་ཡོད་བསྡད་པ་རེད། དེ་སུ་མི་ཡོད་རེད། སུ་མི་ཡོད། དེ་ཚོ་འདྲ་པོ། དེ་འདྲའི་བྲིས་ན་དོ་རི་མོ་མཁས་པ་ཅིག་ཡོད་ན་ཞེ་དྲག་འགྲོ་གི་མ་རེད། དེ་འདྲའི་འདྲ་པོ་བྲིས་བྱས་དེ་ལ་ཚོན་བཏང་བྱས་ཚོན་འདྲ་ཡོད་པའི་གི་རྣམ་པ། ད་རེད་ཡིག་བཟོས་ཚོན་གཏོང་འགྲོ་སོང་འགྲོ་གི་ད། ད་ཁོ་མ་དཔེ་དེ་བྲིས་ན་འགྲིག་བསྡད་པ་རེད། མ་གི་དཔེ་བྱས་ཡ་ཞུ་བ། མ་དཔེ་ལ་ད་རི་མོ་མཁས་པ་དེ་ཚོ་ཨོ་ཙི་ཟེར་གི་འདུག་ད་གིན། དབུ་གཅིག་པོ་དེ་ད་ལྟ་བླ་མ་ ཡ་ང་ལ་དེ་ཅི་ཡོད། ང་རའི་སྤུན་ཀྱག་ཞུ། ང་ཚོ་སྤུན་ཀྱག་གི་ད་ལྟ་ཆ་རི་མོ་བྲིས་ཉན་ཆོད། ད་ལྟ་སེ་ར་དང་འབྲས་སྤུངས་དང་དེ་ཚོའི་ལྟོ་བ་ལས་ཐང་ཀ་དེ་འདྲ་ད་ཅིག་ལྡེབས་རིས་དང་དེ་ཚོ་བྲིས་ཡ་ལ་སྐད་གྲགས་ཆེན་པོ་རེད་ཞོ་རེད། ཨོ་རེད། ད་དེ་འདྲ་ཡིན་ན་ཨོ་ཚེ་རེད། ཡང་ཁོང་ཚོ་ལ་ཅིག་བྲིས་རོགས་ལབ་དེ་བྱས་བྱས་ད་ད་ལྟ་བ་ལས་ཀ་དེ་འགོ་བཙུགས་རྩིས་འདྲ་པོ་བྱས། དེ་རིང་ཁ་སང་དུ་ཡར་རྒྱུག་མར་རྒྱུག་དེ་ག་འདྲ་ག་འདྲ་བཟོ་དགོས་མེད། ཡང་དུ་བ་ལ་ང་ལ་ཉམས་མྱོང་ཞེ་དྲག་མེད་དེ་དུས་ཉམས་མྱོང་ཡོད་རྒྱུ་དེ་ཚོ་ལ་སྐད་ཆ་དྲི་གི་དྲི་གི་ཡར་རྒྱུག་མར་རྒྱུག་བསྡད་ཡོད། རེད་དེ་རེད། ད་དེ་ཚོ་བྲི་མཁན་ལ་ཡང་ཐང་ག་སྒང་ནས་འདྲ་རིས་བྲི་མཁན་ལ་དུས་མཁས་པོ་དེ་འདྲ་དགོས་རེད། འདྲ་རིས་བྲི་མཁན་མཁས་པ་ཆེ། ད་དེ་འདྲའི་འདྲ་པོ་བྱས་ན། ད་རིང་ངས་ཁོང་ཚོ་ལ་ད་མ་ལ་ཐང་ག་བྲི་མཁན་འདྲ་ཁ་ཤས་ཅིག་རྩ་ལ་ཕྱིན་པ་ཡིན། སྐད་ཆ་འདྲ་པོ་དྲིས་དེ་བྱས་འདུག་དེ་གས་འདུག་སེ་ག་ལ་མིན་ན་ད་ལྟའི་གི་རྒན་ཐུབ་དཔོན་གྱིས་བྲིས་པ་ནང་བཞིན། ད་ལྟ་ཐུབ་དཔོན་གྱིས་འདི་ནང་ལོགས་བྲིས་པ་ནང་བཞིན་གྱི། ད་ལྟ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་པ་ནང་བཞིན་འདི་འདྲའི་འདྲ་པོ་ཅིག་བྲིས་ཡ་ཡིན་ན་ཉི་མ་20་ཙམ་ནང་བྲིས་ཚར་རེད་ཟེར་འདུག་ད་འདྲ་མི་འདྲ་ཡོད་རེད། ཐང་ག་བྲིས་མཁན་དེ་ཚོ་ཡང་ཁ་ཤས་ཐང་ག་གི་རྨང་གཞི་ཡག་པོ་སྒང་ལ་འདྲ་རིས་ཡག་པོ་ཡོད་མཁན་དེ་འདྲ་འདུག་བ། ཉི་མ་20་གི་ནང་ལོགས་ལ་ཕལ་ཆེར་བྲིས་ཚར་གི་རེད་ཟེར་འདུག་བཅའ་སྒྲིག་གི་སྟངས་བྲིས་ཐུབ་ཡ་གི་རེད། ད་ཁོ་མ་དཔེ་དེ་ཡག་པོ་ཞིག་བཟོ་དགོས་རེད། གཙོ་བོ་དེ་མ་དཔེ་དེ་ལ་མ་རྩ་ལས་ཕྱིན་ནས་ལས་ཀའི་ཁོ་སྐྱོན་ཡོད་རེད། མ་དཔེ་དེ་ཁོ་མ་རྩ་ལས་ཙི་མ་བཏང་བྱས་ད་ག་སེ་ཅིག་བྲིས་སོང་ན་ནི་ཚང་མ་ད་ག་རང་རེད་བ། རེད། མཚན་གཏོང་སྟངས་དང་དེ་ཚོ་གཙོ་བོ་དེ་ད་ཞིབ་ཆ་ཆེ་ཆུང་རེད། ཞིབ་ཆ་བྱས་ན་ཨོ་ཚེ་འགྲོ་གི་རེད། ད་ལྟ་དེ་གང་དང་རྒན་རྐུབ་བཀྱག་སྟོང་པ་ཅིག་ལས་ལབ་སོང་བ་དེ་དངོས་གནས་སྐད་ཆ་ཁྱོད་རང་ཉིན་ན་རྒྱག་དགོས་ཀྱི་རེད། ད་ལྟ་དེ་རི་མོ་རྨང་གཞི་ཡག་པོ་ལྷག་པ་བཞིན་དུ་ག་རེ་འགྲོ་གི་ལྷ་བཟོ་གི་རྨང་གཞི་ཡག་པོ་ཡིན་དུས་ཡིན་ན་ཡང་དངོས་རིས་ཟེར་དེ་བ་དངོས་རིས་དངོས་གནས་དགོས་རེད། ད་མི་སྣ་འདི་ཚོ་བཟོ་འགྲོ་དངོས་རིས་དགོས་རེད་མ་གཏོགས་ལྷ་རིས་དེ་ཚོ་ལ་ཡང་དངོས་རིས་ཆགས་མ་རེད། དེ་ཚོ་ག་རེ་བཟོ་རེད། ད་ཡང་ཚོན་ཁྲ་དང་ལྷག་པ་ཡི་སོ་སོ་ཐིག་རྩ་འདྲ་ཅིག་བལྟས་ཏེ་གཙོ་བོ་དེ་གཞིར་བཟུང་ར་དངོས་རིས་འདྲ་འདྲ་མ་དངོས་རིས་བྱས་པ་ཡིན་ན་མི་སྣ་དེ་ཚོ་དངོས་ཡོད་ཀྱི་མི་སྣ་དེ་ཚོ་དངོས་རིས་བྲིས་པ་ཡིན་ན་ཐུན་མོང་མ་ཡིན་འབུར་ཐོན་དེ་ཆགས་པ་རེད། ད་དེ་ཡག་ཤོས་རེད་དངོས་རིས་རི་མོ་ཟེར། ད་འོ་འདུག་སེ་བྱས་བྱས་དེ་ག་ཅིག་བཟོ་རྩིས་བྱས་བསྡད་ཡོད་ལ། ཨོ་ན་ན་ན་འདྲ་དགོས་རེད་ད། རྒད་པོ་ཐུ་བྷོད་ཀྱི་ད་ལྟ་དེ་འདི་བྱས་དང་ངས་ག་ཚོད་དེ་ག་ཤེས་པ་ཡིན། གླང་རྭ་ཅོ་གོ་གླང་རི་མེད་ད་ལྟ་གླང་དར་མའི་མགོ་ལ་ཁྱོད་རང་རྭ་གཏད་དགོས་ཟེར་ལབ་པ་ཡིན། ག་རེ་བྱས་པ་ཟེར། ཨ་ནི་སྲོང་བཙན་སྒམ་པོ་མགོ་ལ་དབུ་གཉིས་གཏད་འདུག་བ་ལབ་པ་ཡིན། ཁ་མ་བྲེ་ཁ་མ་བྲེ་ཟེར་སོང་། ཨོ་རྭ་གཏད་འདུག་བ། སྲོང་བཙན་སྒམ་པོའི་མགོ་ལ་དབུ་གཉིས་བཏགས་འདུག་བ། སྲོང་བཙན་གྱི་མགོ་ལ་དབུ་གཉིས་བརྒྱབ་བསྡད་དུས། ངས་གླང་དར་མའི་མགོ་ལ་ཁྱོད་རང་རྭ་ཟེར་སྤྲད། གླང་དར་མའི་མགོ་ལ་ཁྱོད་རང་རྭ་ཟེར་སྤྲད་དགོས་ཟེར་ལབ་པ་ཡིན། ག་རེ་བྱས་པ་ཟེར། ཨ་ནི་སྲོང་བཙན་སྒམ་པོའི་མགོ་ལ་དབུ་གཉིས་སྤྲད་འདུག་བ་ལབ་པ་ཡིན། དེ་ནས་རྒད་པོ་ཐུགས་ཁྲོ་སོང་། ཐུགས་ཁྲོ་དེ་གོ་ཡོད་རེད། ཁྲི་དར་མ་མགོ་ལ་རྭ་ཅོ་མི་འདུག་བ་དེ། མི་འདུག་ཁྲི་དར་མའི་མགོ་ལ་རྭ་སྤྲད་མི་འདུག་སྲོང་བཙན་སྒམ་པོའི་མགོ་ལ་དབུ་སྤྲད་འདུག་ཨོ་ཁྲི་དར་མའི་མགོ་ལ་ཡང་སྤྲད་རང་སྤྲད་མི་འདུག་ཀོ་བ་ཁྲིད་དེར། ཐུག་ཀོ་བ་ཁྲིད། ཕ་ཡུལ་ཁ། ཕ་ཡུལ། ར་མ། ད་ཁྱོད་རང་དེ་རི་མོ་དེ་ཡག་པོ་འབྲི། རི་མོ་དེ་བདག་དབང་ཡོད་མགྱོགས་བྲི། དངོས་གནས་སོ་སོ་སོ་བདག་པོ་ཡོད་མགྱོགས་བྲི་ཐུབ་ན་མ་འོངས་པ་ཁྱོད་རང་གི་རི་མོ་དེ་དཔེ་སྟོན་བྱས་ནས་མ་འོངས་པ་རྒྱལ་པོ་དེ་ཚོ་གི་འདྲ་བྲིས་འདྲ་བོ་བྲིས་ན་ཁྱོད་རང་གི་དེ་རི་མོ་དེ་ཚོ་དཔེ་མི་དག་པ་ངན་པ་ཡོད་མ་རེད། དངོས་གནས་མ་དེ་ཚོ་གང་བྱུང་མང་བྱུང་བཙུགས་པ་མི་བྱེད། ཁྱོད་རང་གི་བདག་དབང་ཡོད་མགྱོགས་ཅིག་བྲི་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཨོ་ལ་བ་དེ་བདག་དབང་ཡོད་མགྱོགས་ཅིག་བྲིས་དེ་བཟོ་དགོས་བསམ་བྱུང་ཆ་ཚང་ཨོ་ཨོ། ད་དེ་འདྲ་འབྲི་དགོས་རེད། ད་དེ་ནི་མཐའ་ན་དེ། ཐ་ན་དེ་བཙན་པོ་དེ་ཚོའི་གི་གཟུགས་བཟོ་ལྟ་གོས་གོན་ལྷམ་ཟེར་ཡ་ཅིག་ཡོད་རོགས། ངེད་ཚོ་གཟུགས་བཟོ་ལྟ་གོས་གོན་ལྷམ་དེ་ཚོ་འབྲི་དགོས་ཙམ་པ་ལ་མ་མཐའ་དཔེ་ཆ་རྙིང་པ་དང་ལྷག་པར་བཞིན་དུ་ལྡེབས་རིས་རྙིང་པ་དང་དེ་ཚོ་ཏུན་ཧོང་གི་དེ་ལྡེབས་རིས་དེ་ཚོ་ལ་ལྟ་རྒྱུ་ན་ཡང་དམིགས་བསལ་ཐུན་མོང་བའི་ཁྱད་ཆོས་ཡོད་རེད་ད། རེད་རེད་རེད། ད་ང་ཚོ་དེ་རྩོད་པ་འདུག་བ། དེ་གོ་ངམ་ཚུལ་དེ་ཡ་ནུ་ཡ་དེ་ཡང་ཁ་ཅིག་གི་ཡ་ནུ་གི་རེད། ཁ་ཅིག་ཡང་ནུ་གི་རེད་ཟེར་གི་འདུག་གོ་འདམ། མ་ད་དངོས་གནས་བསམ་བློ་གཏོང་ས་དང་རིག་པ་བཏང་ས་ཡོད་རེད། ད་དེ་ཚོ་ལ་དངོས་གནས་རེད། ཨོ་རེད། ད་ལྟ་བ་དེ་ག་འདྲ་ཤུགས་རེ་རྒྱབ་བསྡད་ཡོད་གི། ཨོ་རེད། ད་ཡག་པོ་རེད། ཡ་ཡ། གྲོགས་པོ། ད་གཙོ་བོ་རེད་པ་དེ་ཡག་པོ་ཡོང་དང་མ་ཡོང་ད་དེ་ག་བཟོ་ཡ་དེ་དེ་ལ་ཐུག་ཤག་དཀའ་ངལ་ཆེ་ཤོས་བ་དེ་རེད་ཤག་ན། ད་ག་ས་ཨ་ལ་པ་ལ་ཅིག་བཟོས་ན་ཆོ་ཟེར་ཡོང་ས་མ་རེད་ལ། ད་ག་ས་ཨ་ལ་པ་ལ་བཟོས་ན་དེ་སྟབས་བདེ་བོ་རེད་བ། ཁོ་ལམ་སང་བཙོང་ཆོག་ཆོག་ཨ་ནི། འགྲེལ་བཤད་སྙན་པོ་ཞིག་བརྒྱབ་ཤག་ན། ཉོ་ཉན་རང་དེ་ཡོང་གི་རེད་བ། ད་ཁོ་ཡག་པོ་འདྲ་པོ་ཞིག་སྤུས་ཀ་དག་པོ་འདྲ་པོ་ཞིག་དངོས་གནས་དྲང་གནས་ཀྱི་མ་འོངས་པ་ལ་ཡིན་ནའི་ལས་ཀྱི་གཅིག་ཐོག་ལ་ཡང་དཔེ་མཚོན་འདྲ་པོ་ཡོང་ཡ་འདྲ་པོ་ཞིག་འོ་དེ་འོ་དེ། ཁོས་དེ་ངོ་ནི་ངས་ཤིབ་རྒྱག་ཞིག་འོང་། ག་རེ་ཟ། ག་རེ་ཟ། མི་གཞན་པ་ལ་ཕན་ཐོགས་ཟེར་ན། མི་གཞན་པ་ལ་ཕན་ཐོགས་ཟེར་ན་ག་རེ་ཤེས་དགོས་རེད། བསམ་པ་ངན་པ་གིས་མི་གཞན་པ་ལ་ཕན་ཐོགས་ཟེར་ན། ང་མགོ་ལས་ཙམ་ན་རུ་བཅུག་འདུག་ད་ ད་ལྟ་ང་ཚོ་གིས་ཟེར་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅ་ལག་དེ་ཚོ་བཟོས་ཡོང་ན་ང་རང་ལས་ཅིག་ག་ལ་གང་འཚམ་གྱིས་ཅིག་ཡོང་བསྡད་ཀྱི་རེད་ཡ། སྐད་ཆ་བདེན་པ་ཡིན། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གིས་ཅིག་ད་ག་སེ་འཛར་མོར་ཅིག་བཟོས་པ་ལ་ཡང་དེ་འདྲའི་འདྲ་པོ་ཅིག་བཟོས་ཡོང་ན་ཁྱིམ་ཚང་གི་ནང་ལོགས་ལ་བཤམས་ཡོང་དུས་ཡིན་ན་ལས་ཀའི་ད་ང་ཚོ་གི་བུ་རབས་ཚ་རྒྱུད་ནས་བཅད་བསྡད་པ་དེ་ཚོ་གིས་སྔར་ཡོད་ཀྱི་ང་ཚོ་ལོ་རྒྱུས་ཀྱི་ཨ་ནི་ནང་ལོགས་ལ་ཨ་ནི་བྱས་པ་ཡོད་བསྡད་པའི་གི་མི་སྣ་དེ་ཚོ་ལ་རྗེས་དྲན་ཞུ་ཡ་འདྲ་པོ་ད་ཨ་ནི་དེ་འདྲ་ཡོང་བསྡད་ཀྱི་རེད་བ། དཔེར་ན་ང་ཚོ་རྒྱལ་ཁབ་ག་རེ་ཡིན་ན་འདྲ། མི་རིགས་ག་རེ་ཡིན་ན་འདྲ། སོ་སོའི་མི་རིགས་ཀྱི་ནང་ལོགས་ཀྱི་རླབས་ཆེན་གྱི་མི་སྣ་ཟེར་ན་འདྲ། སྤྱིར་གྱི་ཨ་ནི་བྱས་རྗེས་ཡོད་བསྡད་པའི་གི་མི་སྣ་དེ་ཚོ་ཚང་མ་ལོག་དེ་ཨ་ནི་འདྲ་སྐུ་ལས་མེད་ན་ལས་བཟོས་བྱས་བྱས་བཤམས་ཤེས་ཀྱི་འདུག་བ། ཕྱག་མཆོད་པ་དེ་གལ་ཆེ་གི་མི་འདུག་དེ་ད་ཡང་ཁོ་མྱ་ངན་དུས་ཚོད་ད་དེ་བ་ལ་འཁེལ་ཡོང་དུས་ཙམ་པ་ལ་ཡང་ཁོ་རྗེས་དྲན་ཞུ་ཡ་ད་དེ་འདྲའི་གི་ལུགས་སྲོལ་དེ་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ལ་དཔེར་ཆ་བཞག་ན་ང་ཚོ་ཀྲུང་གོ་རྒྱལ་ཁབ་ཁོ་རའི་ནང་ལོགས་ལ་ཡིན་ན་ལས་ཀའི་དཔེར་ཆ་བཞག་ན་རྒྱལ་ཁབ་དེ་བཙུགས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་བྱས་རྗེས་བཞག་དེ་ཉན་ད་དེ་ཚོའི་མི་སྣ་དེ་ཚོ་ལ་ཚང་མ་ལོ་འདྲ་སྐུ་ནས་བྱས་བསྡད་པ་བཞེངས་འདུག་བ། རྗེས་དྲན་ཞུ་ས་གི་ཁང་པ་ནས་བྱས་བསྡད་པ། དེ་ཚོ་ནང་བཞིན་བཟོ་ངེས་ཟེར་བ་རེད། མ་འོངས་པ་ལ་ང་ཚོ་གི་ཅིག་སེམས་ནང་ནས་མ་བརྗེད་ཡ། རྐུབ་བཀྱག་དང་པོ་ལ་ག་རེ་ཐང་ག་འབྲི་ཉེར་བས་ལ། ཐང་ག་ཏིས་འབྲི་ཉེར་ཡ་སྔ་མ། ཨ་ལེ་ལོ་ལོ། ཐང་ག་སྐོར་རྒྱུ་ཏིས་ཡ། ཨ་ལེ་ལོ་ལོ། འདྲ་རིས་འདྲ་པོ་དེ་བྲིས་ཡོང་ན་བ་དེ་ཡག་ཡོང་ས་རེད་ཡ་དེ། རེད། ཐང་ག་འབྲི་མཁན་དེ་ཚོ་འདྲ་མི་འདྲ་འདུག་བ། ཁ་ཤས་དེ་ཐང་ག་སྔ་མ་གི་སྲོལ་རྒྱུན་གྱི་རང་ལ་མཁས་པ་ཞིག་ཁ་ཤས་ཡང་དེ་ཐང་ག་གི་རྨང་གཞིའི་སྒང་ལས་ཡང་དེ་དེ་ཚོ་མཁས་པ་འདུག་བ། འདྲ་རིས་དེ་ཚོ་ཏིས་ཏིས་སྦྱོང་སྙིང་འདུག་བ། ད་མི་སྣ་དེ་ཚོ་བྲི་དགོས་ན་ཡང་འདྲ་རིས་ཏིས་ཤེས་ན་ཡག་པོ་ཡོད་རེད། ཕྱི་ལོགས་ལ་ཡོད་ལ་སྐད་ཅོར་ཆེན་པོ་འདུག་ལ། དགོངས་པ་མ་ཕམ་རོགས། ཨོ་རེད་ལ། དེ་འདྲ་རིས་དེ་ཚོ་ཡང་བྲིས་དེ་བཟོས་ན་ཡང་དམིགས་བསལ་ཚ་པོ་ཆགས་ཡོང་རོགས། ལྷ་ས་ལ་དེ་འདྲའི་འདུག་ཁ་ཤས་དེ་ཡང་ཐང་ག་གི་རྨང་གཞིའི་སྒང་ལས་འདྲ་རིས་སྦྱོང་མྱོང་སྔ་མ་སྦྱོང་མྱོང་ཡོད་པ་དེ་འདྲ་འདུག་བ། དེ་ཚོ་དཔེ་ཡག་པོ་འདུག་ཇི་སྙེད་རང་དེ་ད་མགྱོགས་པོ་རག་གི་རེད་ལ། རག་ཡ་དེ་གཙོ་དེ་རེད་ཤག་མ་གཞི། དེ་རེད་དེ་རེད། འདི་གི་སྒང་ནས་དཀའ་ལས་ཁག་ཤོས་དེ་རེད་ཤག་ལ་ད། དེ་རེད་དེ་རེད། དེ་ཡག་པོ་ཚོད་བྱུང་སོང་ན་དེ་བཏང་ཡག་བྱུང་ན་རྩེ་གྲ་ཅིག་བཟོས་སོང་ན་ག་འདྲས་བཟོས་སོང་ན་བཟོ་མ་ཐུབ་ཡག་གི་མི་འདུག་རེད། ད་མ་རྩ་གཏོང་མཁན་ཁ་ཤས་ཅིག་རག་ན་ནི་མཉམ་དུ་བཟོས་ན་ཡག་པོ་ཡོད་རེད་བ། ཨོ་ལ་ངས་ད་ལྟ་བ་མ་རྩ་བཏང་མཁན་ཁ་ཤས་ཅིག་བྱུང་ན་ནི་མཉམ་དུ་ལ་བཟོ་ཡོང་ན་ཡག་པོ་འདུག་བ། མ་རྩ་གཏོང་མཁན་དེ་ཚོ་ཁ་ཤས་ཁྱབ་བསྒྲགས་ཡག་པོ་བྱེད་ཐུབ་མཁན། ཁ་ཤས་རི་མོ་ཡག་པོ་བྲི་ཐུབ་མཁན་དེ་ཁ་ཤས་ཡང་། ཁྱབ་བསྒྲགས་སེམས་ཁྲལ་མེད་ལ། ཁྱབ་བསྒྲགས་བྱེད་མཁན་དེ་དགོས་ཡག་ཟེར་གྱི་མི་འདུག་ང་རའི་གི་ངོ་ཐོག་ནས་ཁྱབ་བསྒྲགས་བྱེད་མཁན་དེ་སེམས་ཁྲལ་གྱི་དགོས་ཡག་མི་འདུག་བ། ད་དེ་འདྲ་བྱུང་ན་དེ་ནི་མཉམ་ལས་ཡག་པོ་ཡོང་གི་རེད་བ། ད་ལྟ་དྲ་རྒྱ་གི་ནང་ལོགས་ནས་ཁྱབ་བསྒྲགས་དང་དེ་ཚོ་རང་དེ་སྣང་དག་ཡོད་མ་རེད། སེམས་ཁྲལ་ཁོམ། ད་ཡིན་གཅིག་མིན་གཅིག་དངུལ་མ་གཏོང་ན་ལས་ཅིག་རི་མོ་བྲི་མཁན་དང་ཁྱབ་བསྒྲགས་བྱེད་མཁན་དེ་ཚོ་ཡང་མཉམ་དུ་བྱེད་ཡ་ཡོད་རེད་བ། རེད་ལ། ད་ཡང་རི་མོ་འབྲི་མཁན་མཉམ་དུ་ལ་ཡང་དེ་ཟིང་ཚ་པོ་ཆགས་མ་རེད། ཨ་ནི་ངའི་ཡིན་ཟེར་ཡ་དེ་ཁོས་མེད་ཟེར་གི་རེད་བ། སྤྱིར་བཏང་མ་རྩ་གཏོང་བ་དངུལ་གཏོང་མཁན་ལས་སྤྱིར་བཏང་ལས་ཀ་མཉམ་དུ་བྱས་ན་སྤྱིར་བཏང་ཡག་ཡོད་ཀྱི་རེད་གི། ལས་ཀ་རང་འདི་ག་དེ་ང་ཡང་ཁྱད་ཆོས་གཅིག་ང་རའི་གི་དེ་ཨུ་ཚུགས་རྒྱག་ཡ་དགའ་པོ་ཡོད། རེད་རེད། ཁ་ཤས་ཀྱི་ཡང་ཆ་འགལ་གྱི་བཟོ་འདྲ་ཞིག་ཁ་ཤས་ཀྱི་རི་མོ་བྲི་མཁན་ཞིག་ཁ་ཤས་ཀྱི་ཁྱབ་བསྒྲགས་བྱེད་མཁན་ཞིག་དེ་བས་ཀྱང་ཁ་སང་དུ་བ་ལ་གཅིག་མ་རྩ་བཏང་མཁན་དེ་འདྲས་གཅིག་བཏང་གི་ཡིན་ཟེར་ཡ་ད་དེ་འདྲས་རང་དེ་འདུག་དེ་ད་ཡང་ཁ་ཤས་ཆོས་ལུགས་ཀྱི་ཞེན་ཁོག་འཁྱེར་བསྡད་རྒྱུ་དེ་འདྲས་འདུག་བ། ཡིན་གཅིག་མིན་གཅིག་གཅིག་དེ་བཟོ་དགོས་རེད་ཟེར་ཡ་འདྲ་པོ་ལབ་ཡོང་གི་འདུག་ཡང་དེ་ཚོ་དགའ་པོ་མི་འདུག་ལ། ཨ་ནི་འཆམ་ས་མ་རེད། དེ་རེད་དེ་རེད། དེ་ཞེན་ཁོག་ཡོད་དེ་རྒྱུ་དེ་ཚོ་ད་ཡང་མཉམ་པོ་བྱེད་ད་འཆམ་གི་མ་རེད། ང་ངའི་གཤིས་ཀ་ད་ཅི། རེད་རྒན། ད་དགོང་དག་མཐའ་གཉིས་སུ་མ་ལྷུང་བ་ཅིག་དགོས་རེད་བ་རྒན། ཆོས་ལུགས་ལ་ཤུགས་ཆེ་མ་དྲགས་པ། ཡང་དེ་ཅི་ཟེར་ཁ་དེང་སང་གི་སྐྱོན་ཡོད་པ་དེ་ལ་སྐྱོན་དེ་ཁས་ལེན་ཐུབ་མཁན་གྱི་སྤོབས་པ་ཡོད་བསྡད་པ། རྒྱལ་དེ་ལ་དགེ་མཚན་ཡིན་བསྡད་པ་ལ་དངོས་གནས་དྲང་གནས་དང་ལེན་ཐུབ་མཁན་ཅིག་འོ་དེ་དེ། གཙོ་རྡོག་རྡོག་དེ་རེད་བ། དེ་རེད་དེ་རེད། ཡང་དེང་སང་གི་དེ་ལའང་ཤུགས་ཆེ་མ་དྲགས་པ་ད་མཐའ་གཉིས་སུ་མ་ལྷུང་བ་ཅིག་ན་ནི་ཉོ་མཁན་ཡིན་ན་རེད། བེད་སྤྱོད་གཏོང་མཁན་ཡིན་ན་མང་པོ་ཆགས་རེད་བ་གི། རེད་རེད། མཐའ་གཉིས་སུ་མ་ལྷུང་བ་ཅིག་བཟོ་ཐུབ་ན་དེ་ཚང་མ་ལོག་གི་ཅིག་དགའ་ཕྱོགས་དེ་སླེབས་ཡོང་བ། དེ་རེད་དེ་རེད། ཡང་སྲོལ་རྒྱུན་ཤུགས་ཆེ་ན་ཡང་དེང་རབས་ལ་དགའ་མཁན་དེ་ཚོ་ཞེ་དྲག་དགའ་གི་མ་རེད་བ། རེད་རེད། དེང་རབས་ཤུགས་ཆེ་དྲགས་པ་ཡིན་ནའང་སྲོལ་རྒྱུན་ནས་ཞེན་ཁོག་ཡོད་མཁན་དེ་ཚོ་ཞེ་དྲག་དགའ་གི་མ་རེད། ད་གང་ལྟར་ཚོང་རྫས་ཟེར་ཡས་དེ་སྤྱི་ཚོགས་སྒང་ལ་འགྲོ་ཡ་ཅིག་རེད་བ་གི། འཛད་སྤྱོད་པ་གི་བློ་དང་བསྟུན་ཡ་ཅིག་འཛད་སྤྱོད་པ་གི་བློ་དང་བསྟུན་དགོས་དེ་མཐའ་གཉིས་སུ་མ་ལྷུང་བ་ཅིག་ཡོང་ན་ནི་ཡག་པོ་ཡོད་རེད་བ་གི། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ལྷག་བསམ་རྣམ་དག་གི་བཀའ་མོལ་ཡིན་ད། ལྷག་བསམ་རྣམ་དག་གི་བཀའ་མོལ་ད་མང་པོ་ཆགས་འགྲོ་འདུག་བ། ལྷག་བསམ་རྣམ་དག་གི་བཀའ་མོལ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་དེ་ཅིག་ཤོད་དགོས་ས་མ་རེད་དེ་ལ། ཨ་ནི་ག་རེ་མི་དགོས་ག་རེ་ན་གཟབ་གཟབ་གནང་དགོས་ཀྱི་རེད། ཨ་ནི་བཀའ་མོལ་ཡང་མུ་མཐུད་དེ་གསུང་ཆོག་དཔེ་སྙན་པོ་འདུག་ཕན་ཐོགས་འདུག་ད་ཕྱི་ལོགས་ལ་ཁྱབ་རྒྱ་ཆེན་པོ་འགྲོ་གི་འདུག་ཕྱི་ལོགས་ལ་ཁྱབ་རྒྱ་ཆེན་པོ་འགྲོ་གི་རེད། ཕྱི་ལོགས་རྦད་དེ་ཁོ་རྨོངས་དད་ཀྱི་ར་བཟི་སོང་ནས་རྐྱང་རྐྱང་རེད་པ་ད། ཨོ་དེ་ཟེར་རེད་ད། མང་པོ་ཤོད་མི། ཨ་ནི་གཟིམ་འཇག་གནང་། སྐུ་ཚེ་རིང་། ལགས་སོ་ལགས་སོ། ཁྱེད་རང་ལགས་སོ་ལགས། ཟླ་བ་དེ་གས་དུ་སེ་ད། ཁོ་ན་ཆེ་དེ་གས་འདིར་གས་སེ་ཉི་མ་ཉིན་གང་ཡར་རྒྱུག་མར་རྒྱུག་དེའི་བར་རུ་ནས་བདག་དབང་ཡོད་པ་བཟོ་ཡ་དེ་ད་ལྟ་ཁམས་པ་ཧན་ཟེར་ལབ་པ་དེ་དངོས་གནས་དྲང་པོ་རེད་ཤག་བདག་དབང་དེ་གཙོ་བོ་དེ་རེད་འདུག་བ། རེད། བདག་དབང་དེ་བཟོས་ན་ཡག་པོ་ཡོད་རེད་གི། བདག་དབང་དེ་ཁོ་ཝང་ཧྭ་ཅུས་ཀྱི་ནང་ལོགས་ཕྱིན་ན་ཁར་འདུག་རེད་བ། བདག་དབང་བཟོ་ཡས་དེ་ལས་ལྟོས་ཨ། ད་དེ་ཝང་ཧྭ་དྲངས་པ་ཡིན་དུས་སྔོན་ལ་ཝང་ཧྭ་ཅུས་ལ་འགྲོ་དགོས་དོ། དང་པོ་མིང་དེ་ཡ་གཅིག་བཟོས། དེ་ནས་དེའི་གཞུག་དེ་ལ་ཡ་བདག་དབང་དེ་ཡ་བཟོ་དགོས་རོགས་གི། རེད་རེད། ཁོ་རིག་གནས་ཚན་ཁག་ལ་ཡ་གཅིག་ཕྱིན་ན་མ་ཤེས། ཁོ་དེ་ཅ་དངོས་འདི་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་རིག་གནས་དང་འབྲེལ་ཡོད་ཀྱི་ཅ་ལག་རེད་བ། དང་པོ་དེ་རི་མོ་དེ་ཤམ་པའི་བཟོས། དེའི་སྒང་དེ་པཎ་ཆེན་ཟེར་ཡས་དེ་བཟོས་ན་ནི་བདག་དབང་ཆགས་འགྲོ་གི་རེད་བ། མང་ལ་ང་ཟླ་གཉིས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད། རྒན་ཡང་ང་སྟོང་ཟད་ཕྱིན་པ་རེད། ཟླ་གཉིས་ནས་དཀའ་ལས་བརྒྱབ་དང་མ་བརྒྱབ་བརྒྱབ་བྱས་པོ་ཏ་ལའི་གི་ད་ལྟ་ལོ་རྒྱུས་དེ་རིམ་པར་ཆད་པའི་གི་དཔེར་ཆ་བཞག་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་བཙན་པོ། སྒམ་པོ་སྲོང་བཙན་བར་གྱི་དུས་ཚོད་ཀྱི་ཕོ་བྲང་དུས་ཚོད་ཀྱི་ཨ་ནི་ལོ་རྒྱུས་དུས་ཚོད་བཀའ་སྤྱི་བཀའ་བཀོད་མ་དང་མ་ཎི་བཀའ་འབུམ་དུས་ཚོད་རྨང་གཞི་དེ་དུས་ཚོད་ལོ་རྒྱུས་ཕྱིས་སུ་བྱུང་བ་རེད་དེ། ད་དུས་ཚོད་དང་འབྲེལ་བའི་གི་ཐོག་ནས་ད་བཤད་སྒྲོས་ཆོག་རོགས། དུས་ཚོད་དང་མང་པོ་གཅིག་གི་ཡ་ཕྱོགས་བསྡོམས་བརྒྱབ། འདི་གི་བར་མཚམས་ནས་ང་ཚོ་ག་རེ་དུས་རབས་17པའི་གི་ནང་ལོགས་ཀྱི་ད་ལྟ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་ཨ་ནི་བསོད་ནམས་རབ་བརྟན་དུས་ཚོད་ཀྱི་ཕོ་བྲང་ག་འདྲ་ཞིག་བཞེངས་ཡོད་པ། དེ་གི་ནང་ལོགས་ནས་ལོ་ག་ཚད་བཞེངས་ཡོད་པ། དེ་གི་བར་རུ་ལ་གཙོ་བོ་དེ་ག་རེ་ག་རེ་ག་རེ་ཨ་ནི་བཞེངས་ཡོད་པ། དེ་གི་བར་རུ་ནས་ཕོ་བྲང་དམར་པོ་དེ་ཚོ་བཞེངས་པའི་གི་ལོ་ཚད་ག་རེ་ཡིན་བསྡད་པ། ད་དེ་ཚོ་སྐོར་ལ་ངས་དཀའ་ལས་ཞེ་པོ་བརྒྱབ་པ་རེད། རྒྱབ་བྱས་བྱས་དེ་གས་ཚང་མ་ལོ་ཕྱོགས་སྒྲིག་བྱས་ཚར། དེ་གི་བར་རུ་ནས་ངས་ཅ་ལག་ཅིག་བཟོ་ཡ་རྩིས་རྒྱག་དུས་ཙམ་པ་ལ་འདི་བཟོ་ཡ་རྩིས་རྒྱབ་པ་རེད། ངས་པོ་ཏ་ལ་གི་ཐང་ག་བཟོས། པོ་ཏ་ལ་གི་ད་ལྟ་ཐང་ག་འདྲ་པོ་ཅིག་བཟོས་བྱས་བྱས་དེ་གི་ཁྲིད་ད་ག་ལ་ལོ་རྒྱུས་རགས་བསྡུས་དེ་གས་བཀོད་བཞག་དེ་གི་བར་མཚམས་ནས་དུས་སུ་སླེབས་ཡོང་དུས་ཙམ་པ་ད་ལྟ་ཕྲུ་གུ་གི་ཡི་གེ་ཀློག་མཁན་བྱེད་པ། དུས་སུ་མར་གཅིག་ལེན་པ་ད་ག་ཡི་གེ་ཀློག་ཡོང་མཁན་བྱེད། དཔེར་ཆ་བཞག་ཁོ་རའི་གི་འདི་པར་དེ་དེ་ཡིན་ན་དེའི་གཟུགས་དེ་འདུག་ཞུས་ད་ཁོ་རའི་ལོ་རྒྱུས་དེ་གའི་ཆ་ཚང་ཀློག་ཡོང་མཁན་ཅིག་དེ་འདྲས་ཅིག་བཟོ་ཡག་བྱས་ཡག་གཏུག་མ་གཏུག་དེ་གས་བྱས་ཡོང་དུས་ཙམ་པ་ལ་གཞུག་དེ་པོ་ཏ་ལ་གི་ཐེལ་ཙེ་བརྒྱབ་ཡོད་མ་རེད། རྩེ་དོན་གཅོད་དོ་དམ་ལས་ཁུངས་འགྲོ་དགོས་འདུག་ཨ། དེ་ཡང་ཕྱིན་ན་མ་ཤེས། དེའི་ཐེལ་ཙེ་དེ་ཁོང་ཚོའི་གི་ཆོག་མཆན་མ་རག་པའི་གཞུག་གུ་ལ་ཨ་ནི་བཟོ་ཆོག་གི་མི་འདུག་དེ་རེད་དེ་རེད། དེ་ཡང་ཁོང་ཚོ་ལ་ཡ་ར་པོ་ཏ་ལ་གི་བདག་དབང་དེ། ཁོང་ཚོ་གི་བདག་དབང་དེ་གི་རྦད་དེ་དགོས་ཡོད་གསུངས། དེ་ཨ་ནི་དངུལ་སྤྲད། དོ་དམ་ཧྲུའུ་ཟེར་ར། ཨ་ནི་ཁོང་ཚོ་གི་དེ་པར་དེ་བེད་སྤྱོད་བཏང་བྱས་དེ་འདྲའི་ཁྲམ་པས་བཟོས་སོང་ན། ཁྲི་དེ་བ་བཤད་ག་ཆིག་ཐོག་ཁྲི་50 60ནང་། ཨོ་ཟེར་གི་རེད་ཟེར་གི་རེད། ཁྲི་50 60དགོས་ཡོད་ཟེར་གི་འདུག་དེ་ང་ག་བ་བཙལ་ག་འགྲོ་རེད། ཨ་ནི་ཚར་རེད། བཤད་རྒྱུ་རེད། ཁོང་ཚོ་མཉམ་ལས་བྱས་ན་འོང་ཡག་པོ་ཡོད་རོགས་གི། ཁོང་ཚོས་ང་ཚོ་མཉམ་པོ་སུས་མཉམ་ལས་བྱེད་ཀྱི་རེད། པོ་ཏ་ལ་དེ་ད་ལྟ་ཡུལ་སྐོར་གྱི་ཐོན་རྫས་མང་པོ་བཟོ་གི་འདུག་བ་གི། ང་སུས་མཉམ་ལས་བྱེད་ཀྱི་རེད་ཁྱེད། སྟོད་ཀྱི་བཟོ་འདྲ་ད་དེ་ཡུལ་སྐོར་ལ་བཙོང་ཡས་དེ་ཚོ་ཅི་རེད་མ་རེད་དེ་འདྲ་མང་པོ་བཟོ་གི་འདུག་ད་ཁོང་ཚོ་སྤྱིར་བཏང་སྐད་ཆ་བཤད་ཡས་རྒྱུ་རེད། ང་ཚོ་འདི་ང་ཚོ་འདི་ད་ཁོང་ཚོ་གི་འདི་རྒྱ་ཡིག་རྒྱ་སྐད་ཀྱི་ལམ་ཁ་དང་དུས་ཚོད་གང་ནས་བཟོས་ན་ཁོང་ཚོ་གི་མཉམ་ལས་བྱས་ན་འགྲིག་གི་རེད་བ། དེ་རེད་དེ་རེད། དེའི་ཁ་ནས་སྡུག་ཤོས་དེ་པོ་ཏ་ལའི་ལོ་རྒྱུས་དེ་བཤད་ཡོང་དུས་རྙོག་དྲ་ཅིག་ཡོད་རེད་ཁྱེད། ཨ་རེད། ཁོང་ཚོས་གི་གསར་པ་ཅིག་བཟོས་བཞག་རེད་ལོ་རྒྱུས་ཁོ་རང་། ཡུལ་སྐོར་བ་ལ་བཤད་ཡ་ཅིག་ཨོ་དེ་རེད་དེ། ཡུལ་སྐོར་བ་ལ་བཤད་ཡ་ཅིག་ད་ག་རང་བཤད་ན་མ་གཞི་ཁོང་ཚོས་ཁས་ལེན་མ་རེད། དེ་རེད་དེ་རེད། ཨོ་དེ་མ་ཡིན་པ་གི་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དང་དེ་ཚོའི་ནང་ལོགས་ནས་བཤད་ན་ཁོང་ཚོས་ཁས་ལེན་མ་རེད། ཁོང་ཚོས་ཅིག་གསར་པ་ཅིག་བཟོས་ཚར་བསྡད་ཡོད་རེད། ད་ལྟ་ཡུལ་སྐོར་སྣེ་ཤན་པ་དེ་ཚོ་ཡིན་ནའི་ད་ག་རང་ཁོང་ཚོའི་གི་དེ་སྒྲོམ་གཞི་དེ་འགྲོ་དགོས་རེད་མ་གཞི། ཨོ་ཟེར་ཨོ་ཟེར་ད་ཀ་དེའི་ནང་ལ་བཀའ་འགྱུར་བཀའ་དགོན་བ་ན་གནས་ཡོད་རེད་དང་མ་ཎི་བཀའ་དགོན་ན་འདི་ཡོད་རེད་ཟེར་བཤད་ཆོག་གི་ཡོད་མ་རེད། དེ་རེད་དེ། ཕོ་བྲང་དཀར་པོ་དེ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་བཞེངས་པ་རེད། ཕོ་བྲང་དམར་པོ་དེ་ག་རེ་རེད་ཟེར་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བཞེངས་པ་རེད་ཟེར་ལབ་ཡོང་ན་པོ་ཏ་ལ་དེ་ལོ་1300འགྲོ་ཐུབ་ཀྱི་ཡོད་མ་རེད། དེ་རེད་དེ། ཕྱག་མཛོད་བསོད་ནམས་རབ་བརྟན། དེ་མིན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་ཁོང་ཚོ་ལ་རྙོག་དྲ་ཅིག་ཨོ་དེ་གི་ཁོང་ཚོ་ཁས་ལེན་ཡོད། དེ་རྙོག་དྲ་བ་དེ་ག་རྙོག་དྲ་ཚ་པོ་ཞུ་བ་རེད། ཁོང་ཚོ་ཁ་ཐུག་དེ་ནས་མར་བཤད་ཡོང་བསྡད་དུས་ཙམ་པ་ལ་དེ་བཤད་དགོས་པ་རེད། ཁ་ཐུག་ག་རེ་བཤད་དགོས་པ་རེད་ཟེར་དུས་ཙམ་པ་ལ་པོ་ཏཱ་ལ་དེ་ཆ་ཚང་ད་ལྟ་ང་ཚོ་གི་མིག་མདུན་དུ་འཆར་ཐུབ་ཡ་གི་ཕོ་བྲང་དཀར་པོ་དང་དམར་པོ་དེ་ཚང་མ་ལོ་སྲོང་བཙན་དུས་ཚོད་ཡིན་བཤད་འོང་། རྒྱ་བཟའ་ཀོང་ཇོ་བཞེངས་པ་ཡིན། དེབ་ཀྱི་སང་འདྲ་ཞིག་ཟེར་ན་མ་ཕྱི་གཏོང་ཐང་ཁ་ལ་ལྡང་འོང་ཟེར། ཕྱི་གཏོང་སྤྲད་དཀའ་ལས་ཁག་པོ་ཡིན་གྱི་རེད། ཁོང་ཚོ་གི་བ་དེ་ཡོད་མ་རེད། བ་དེ་རྙོག་དྲ་རེད། ལོ་རྒྱུས་སུ་ཀྱི་དེབ་ཀྱི་སང་འདྲ་ཞིག་ཟེར་ན་ཕྱི་གཏོང་དེ་ལྡང་འོང་ནི་ཡ་ཡོད་རེད་བ། ཡོད་རེད་ཨང་། ད་འདི་ལ་ཡང་ལོ་རྒྱུས་ཟེར་ཡ་དེ་བརྒྱབ་ཚར་ན་བདག་དབང་གན་འགྲིག་མི་འདུག་ངས་ད་ལྟ་ཉེ་རབས་ལོ་རྒྱུས་དུས་གསལ་མེ་ལོང་ཟེར་ཡ་འདྲ་པོ་ཅིག་ངས་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ལ་ཕུག་འདྲ་པོ་གཏུགས་བྱས་བྱས་དེ་ཚོའི་གི་ནང་ལོགས་ནས་ཡ་ཕྱོགས་སྒྲིག་འདྲ་པོ་བྱས་བྱས་ཅིག་བྲིས་པ་ཡིན་པ། ཟླ་ཉིན་ནས་ཅིག་བཟོ་བ་བྱས། ཅིག་བཟོས་པ་ཡིན་ཏེ། ད་ཡང་འདི་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་བྱས་ཅིག་བཟོས་ཡོང་པ་ཡིན་ཏེ། ད་ཡང་ཡར་འགྲོ་བསྡད་དུས་ཁོའི་སྒང་ལ་ལོ་རྒྱུས་ཟེར་བརྒྱབ་ཡོང་དུས་ཙམ་པ་ལ་ང་ལོ་རྒྱུས་ཀྱི་ཚན་ཁག་ག་ནས་སློབ་གྲྭ་ཐོན་ཡོད་མེད་ད་དེ་གི་ལག་འཁྱེར་ལྟ་ཡོང་འདུག་ཁོང་ཚོས། ད་ག་རེད་ད་ག་རེད། ཡང་བྲིས་གི་མི་འདུག་ད་ང་ཚོ་དེ་ནས་ ལོ་རྒྱུས་ཡོད་མཁན་དང་དགེ་རྒན་ཆེན་པོ་དེ་ཚོ་གི་མིང་ཐོག་ལ་འགྲོ་ཡ་རེད། ཨོ་དེ་ཚོ་གི་མིང་ཐོག་ནས་ཡིན་ན་ཁ་ཐུག་སྤྲད་དགོས་ཡ། རེད་ད། སྤྱིར་བཏང་ད་འདྲ་པོ་རེད་བ། སོ་སོས་བཟོས་ཀྱི་དེ་ཚོ་གི་མིང་ཐོག་ལ་ཕར་སྤྲད་བཞག་ན་སྐད་ཡ་མ་རེད་བ་གི། ཨ་རེད། དེ་འདྲ་མ་བྱས་ན་སྤྱིར་བཏང་ད་ཤིང་ཚོགས་ཀྱི་ལས་ཀ་ལས་ཁག་པོ་ཡིན་གྱི་རེད། ད་ལྟ་ང་ཚོ་ཐང་ག་འདྲ་པོ་དེ་ཚོ་བཙན་པོ་དང་དེ་ཚོ་དེ་བཟོས་ན་སུ་གང་ཅིག་ལ་བདག་དབང་ཡོད་མ་རེད་བ། འདི་གི་ཡིན་ཟེར་ཡ་ཅིག་དེ་རེད་དེ་རེད། ད་ཐང་ག་དེ་ཡང་བདག་དབང་བཟོ་དགོས་ན་དང་པོ་ཀྲུའུ་ཚེ་བཟོ། དེ་ནས་དེའི་གོང་དེ་པཎ་ཆེན་བཟོ་དགོས་རེད། སྤྱིར་བཏང་དཀའ་ལས་ཁག་པོ་ཡོད་རེད་ད། ལས་སླ་པོ་མཐོང་གོ། ལས་སླ་པོ་མཐོང་གོ་ཤེས་གི་མ་རེད། མཐོང་གོ་བྱེད་ཡ་དེ་ལ་ལས་ཚེ་ལས་གི་རེད་མ་ཤེས། ད་དོ་དེ་རང་དེ་ལས་ཚེ་དྲག་ག་ལ་ཉེ་དེར་དོ་ཁོང་ཚོ་དོ་ལས་ཀ་བ་དེ་ཚོ་ལས་ཉན་ཚར་ག་ས་ག་ལ་སྐད་ཆ་དྲིས་པས། ད་དེ་ལ་མིང་གི་སོ་འདྲ་ཅིག་བཟོས་ན་མིང་དེ་བདག་དབང་རྒྱག་ན་མ་སྤྱིར་བཏང་རི་མོ་དཀའ་ལས་ཁག་པོ་ཆགས་རི་མོ་བདག་དབང་དེ་བ་དཀའ་ལས་ཁག་པོ་ཆགས་འགྲོ། མིང་གི་བདག་དབང་དེ་ཡོད་རེད་བ། འོ་ད་མིང་གི་བདག་དབང་དེ་བཟོ་ཡ་ཡོད་རེད་བ། ད་ལས་ཀ་ཅིག་ལས་ཡོང་དུས་ཙམ་པ་དཀའ་ལས་ཞུ་ཐུབ་ཀྱི། ད་ལས་ཀ་ཞེ་པོ་ཞུ་དགོས་དཀའ་ལས་ཡོད་རེད་ད། ཨ་ནི། ང་ཚོ་ནས་གཅིག་ནས་སོ་སོ་རང་གི་ད་ང་ཡིན་ན་ལོ་15་ནས་སོ་སོ་རང་གི་རང་གསོ་བྱེད་རྒྱུ་རེད། ཁྱིམ་ཚང་དང་དེ་ཚོ་དེ་འདྲས་ཀྱི་སྐྱོ་པོ་དང་དེ་འདྲས་དེ་གས་ཡོད་མ་རེད། ག་ལ་གང་འཚམ་ཡོད་རེད་དེ། ད་ཁྱིམ་ཚང་དང་དེ་ཚོ་ལ་ཡང་རེ་འབོད་འདྲ་པོ་ཞུ་ཡ་ཡོད་མ་རེད། ཞུ་མྱོང་མེད། དེ་རེད་དེ་རེད། སོ་སོ་རང་གིས་ཅིག་རང་མགོ་འདྲ་པོ་ཐོན་པ་བྱས་བྱས་དེ་གི་བར་རུ་ནས་ཅིག་བསྡད་བསྡད་པས་མ་ཤེས། ཨ་ནི་དེ་ཡིན་དུས་སོ་སོ་སྒེར་གཅིག་སྒང་ལ་ཐུག་ཡོང་དུས་ཙམ་པ་དཀའ་ལས་ཡག་སེ་ཐུག་ཨ་ནི་གྲོས་འདྲ་པོ་དྲིས་པ་ལ་ནི་ཁྱིམ་ཚང་དང་ནང་མི་དང་གཅིག་མཉམ་པོ་གྲོས་དྲིས་ས་ཞིག་རང་ཡོད་མ་རེད། ག་རེ་རེད་ཟེར་ཁོང་ཚོ་མ་ཚང་ནས་དུས་ཚོད་ཀྱི་སྐོར་ལ་གལ་ཤེས་ཉན་མ་རེད་བ། དེ་རེད་དེ། ད་གླིང་དཔོན་ཚང་འདི་ཅིག་མཇལ་ཐུབ་ན་བསམ། ད་ཡང་བསྐྱར་ཅིག་བྱས་བྱས་བྱས་དེ་གི་བར་རུ་ནས་ཅིག་ཞུ་དགོས་བསམ་སོང་། ང་ཚོ་ཕ་ཡུལ་གཅིག་པ་རེད་བ། གླིང་དཔོན་དཔེ་ཡག་པོ་ཡོད་རེད། ད་དངོས་གནས་ད་ལྷ་ས་ནས་ད་ལྟ་ལོ་རྒན་པ་ནང་ནས་ད་ཁོང་ལས་ལྷག་ས་ཅིག་ཡོད་མ་རེད་ད། མ་རེད། ང་ཚོ་ཕ་ཡུལ་གཅིག་པ་རེད། རིག་གནས་ག་ས་གང་ང་དུ་མཇལ་ག་འགྲོ་མྱོང་ཡོད་སྐུ་མདུན་ལ། ཐེངས་མ་ཁ་ཤས་བཅར་མྱོང་ཡོད། རྡོ་དགོན་གཡས་ལ་བཞག་གླིང་དཔོན་གཡོན་ལ་བཞག་ཡ་དེ་འདྲ་རེད་ད་སྔོན་མ། ད་ངོ་མ་གླིང་དཔོན་རྩ་ཆེན་པོ་རེད་ད། ད་བ་དུས་ཚོད་རྩ་ནས་འདི་ནས་མ་ད་རིམ་པར་བཀའ་འདྲི་འདྲ་པོ་ཞུས། དུས་ཚོད་རྒྱབ་སྐྱོར་འདྲ་པོ་བྱེད་ཐུབ་ན་ཡང་བཟོ་བདེ་པོ་ཡོད་རེད། དེ་རེད་དེ་རེད། སྤྱིར་བཏང་སྐུ་མདུན་ལ་བཅར་དུས་ལས་སླ་པོ་ཡོད་རེད། དེ་ལས་ཞེ་དྲག་ཡོད་མ། འགྲོ་འགྲོ་ཡ་དེ་ལས་སླ་པོ་རེད། ད་གཙོ་བོ་དེ་རྒྱབ་སྐྱོར་ཐུབ་མ་ཐུབ། དེ་རེད་དེ། ད་ཡིན་ན་ང་ཚོའི་ཉེ་འབྲེལ་ཁ་ཤས་དང་འགྲིག་པོ་རེ་ཞོག་རེད་ལ། དེ་འདྲས་ཡོད་དེ་དུས་ཡང་སླེབས་ཚེ་རེ་བ་ཆད་མེད་པ་བསམ་བསམ་ར་བྱེད་དེའི་སྒང་ནས། ཨ་ནི་ཁོ་རང་ང་ཚོའི་ཕ་ཡུལ་ནས་ཐོན་ཡོང་སྐྱོར་བ། ཨ་ནི་ཁོ་རང་རིག་གནས་ལ་དགའ་ཞེན་འདྲ་པོ་ཡོད་དེ་དུས་ཡང་ངས་ལས་ཀ་དེ་འདྲས་ཅིག་ལེན་ཡོང་དེ་དུས་ཙམ་པ་ལ་གཅིག་བྱས་ན་རྒྱབ་སྐྱོར་ཅིག་ཐོབ་མེད་འགྲོ་བསམ་བསམ་ར་བྱེད་ཡོད། དེ་རེད་དེ། ཡང་ཁོ་རང་ཚོ་རིག་གནས་དགའ་པོ་རེད་བ། རིག་གནས་དགའ་པོ་དཔེ་རེད་ད་ངོ་མ། ད་ཁྱབ་བསྒྲགས་ད་དེ་ཚོ་རང་འདྲ་སེམས་ཁྲལ་ཅི་དགོས་ཡ་མེད་ལ། མི་ཆེན་པོ་གི་ཁྱབ་བསྒྲགས་བྱེད་ཤོག་ཟེར་ན་ལམ་སང་ངའི་ཅ་ལག་ཁྱབ་བསྒྲགས་བྱེད་ཟེར་ན་བྱེད་ཀྱི་རེད། དྲ་རྒྱ་དང་དེ་གི་ནང་ལོགས་ལ་ཡིན་ན་བེ་རི་འཇིགས་མེད་དབང་རྒྱལ། ག་རེ་གི་སྒང་ལ་རྒྱབ་སྐྱོར་སོང་ན་བཟོ་གི་ཡིན་ཟེར་གི་རེད། དེ་རེད་དེ། ཨ་ནི་ཀུན་མཁྱེན་ལས་བཀྲམ་ཟེར་ན་བཀྲམ་གི་རོ། ཀུན་མཁྱེན་ཁྲི་དགའ། ཨ་ཁུ་མི་ལི་སྤོབས་པ་ལ་ཡག་པོ་འགྲོ་གི་རེད་ད། རེད་རེད། ཡག་པོ་འགྲོ་གི་རེད་ད། ཁྱབ་བསྒྲགས་ཡག་པོ་འགྲོ་གི་རེད། ཁྱབ་བསྒྲགས་ནས་འགྲོ་གི་རེད་ད། ཨ་ཁུ་ད་ད་ལྟ་ཨ་ཁུ་ཐུབ་དབང་། ཨ་ཁུ་ཐུབ་དབང་གིས་ང་གདེང་འཇོག་ཡག་པོ་རུ་ཞོག་རེད། ཨ་ཁུ་ཐུབ་དབང་འོ་དེ་ཁྱབ་བསྒྲགས་ཡག་པོ་འགྲོ་གི་རེད། ད་དེ་ཚོ་གི་གྲས་མང་པོ་ཞུ་བ་དེ་ནས་མ་མང་པོ་ཡོད་རེད། ད་དེ་ཚོ་གི་མཉམ་དུ་ལ་ཡང་ཁྱབ་བསྒྲགས་བཟོ་ཡ་ད་དེ་དེ་ང་སེམས་ཁྲལ་ཅི་ཡང་མི་འདུག་དེ་རེད་དེ། ལས་ཀ་དེ་ཐོན་རོགས་བྱས་ན་ཨ་ལས་སྔོན་ལ་ཐོན་ཡ་དེ་ལས་དེ་སྐོར་ར་འཐེན་རོགས་བྱས་ན། དེ་ཡག་པོ་ཅིག་ཐོན་རོགས་བྱས་ན་དེ་བཀྲ་ཤིས་བདེ་ལེགས་ཡིན་གྱི་དེ། ཨ་ཤ་ལམ་ཅིག་བཞག་དགོས་ཀྱི་འདུག་བ། ང་ཚོ་ཡིན་ན་ང་ཡིན་ན་ཤེས་དངོས་གནས་བྱས་ན་ལས་ཀ་ག་རེ་ལེན་ལེན་ར་པོ་ཅིག་རེད་འདུག་དེ་ད། ཅིག་ང་རས་ཀྱི་ད་བར་དུ་ཅིག་རིག་གནས་ཀྱི་སྐོར་དུ་བ་ཅིག་བཤད་ག་བྱས་བསྡད་པ་རེད་བ། དེ་དེར་རྒན་རྟོགས་པ་ལོ་རྒྱུས་སྐོར་གསུངས་ཡོང་འདུག་བ། ལོ་རྒྱུས་ཀྱི་སྐོར་ལས་ཞལ་གཅིག་ལས་ཚེ་བཞག་ཐུབ་ན་ནི་ཡག་པོ་ཡོད་རེད། ད་ལོ་རྒྱུས་ཀྱི་སྐོར་ད་དེ་ཚོ་བཤད་ཆེ་ཆ་དེ་གི་བར་མཚམས་ནས་ད་ལྟ་མི་སྣ་ཆེན་པོ་དེ་ཚོ་གི་ད་གདེང་འཇོག་འདྲ་པོ་ཅིག་བྱས་ཡོང་ག་ཅིག་བོར་བ། ད་བོད་ཕྱི་ནང་གཉིས་ཆ་ནས་ད་ལྟ་ང་ལ་ཞུ་ཡོད་རེད་བ། ད་ཚང་མ་ལོག་གི་འདི་འདྲས་ཀྱི་གདེང་འཇོག་འདྲ་པོ་ཅིག་བཞག་ཡོང་བསྡད་དུས་ཙམ་པ་ལ་ད་ང་རའི་གི་ངོ་ཐོག་ནས་མོས། ལས་ཀ་དེ་ཐོན་ཡོད་ཟེར་ཡ་འདྲ་པོ་ཅིག་ཅིག་བཞག་དགོས་ཀྱི་འདུག་བསམ་གྱི་འདུག་དེ་མ་བཞག་ན་ཨ་ནི་མི། ཨ་ནི་ཁྱད་མཚར་ཞིག་འདུག་ཨ་ནི་མིང་ཅིག་ནི་ཁྱེར་ཚར་བ་རེད། ཨ་ནི་མི་སྣ་དེ་ཚོ་གི་གདེང་འཇོག་བྱས་ནས་སླེབས་ཚར་བ་རེད། ད་དེའི་བར་དུ་ནས་སོ་སོ་ལ་བསྟན་ཡག་འདྲ་པོ་ཅི་ཡང་མེད་ན་ཁྱད་མཚར་ཞིག་འདུག་དེ་རེད་དེ། འདི་ཚོའི་བར་མཚམས་ནས་ངས་དེ་སྔོན་ལ་ང་རའི་དེབ་འདྲ་པོ་ཅིག་བཞག་ཐུབ་ན་བསམ་པའི་བསམ་བློ་འདྲ་པོ་ཅིག་ཡོད་དེ། ད་དེ་ད་ལྟ་བར་མཚམས་རག་གི་མི་འདུག་གཞུག་གུ་ད་གཞན་པའི་ཅིག་སྤྲད་དགོས་བསམ་བྱས་བསྡད་ཡོད། དེ་པཎ་ཆེན་ལེན་གི་ན་དཀའ་ལས་ཁག་པོ་ཡོད་རེད། མིང་ཡོད་ཀྱོག་ཅིག་སྤྲད་དགོས་བསམ་བྱུང་། དེ་རེད་དེ། ཨོ་ས་མཐའི་ཆོས་འབུམ་བཀྲ་ཤིས་བདེ་ལེགས། ད་ལྟ་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ། ས་མཐའི་ཆོས་འབུམ་མི་སྐྱེ་ལ་ས་མཐའི་ཆོས་འབུམ་དངོས་གནས་ཀྱི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་ཁྱོད་ཀྱི་སྐད་ཆ་བཤད་རྒྱུ་མང་པོ་བྱས་ཏེ་རྒྱ་གར་ཕྱི་ལོགས་ཀྱི་ཡུ་ཊུབ་ལ་བཞག་བཞག་སྟེ། ཡུ་ཊུབ་ལ་བཞག་མཁན་དེ་ངས་སུ་ཧ་གོ་མ་བྱུང་། དེ་དམ་པ་ཅི་མ་རེད། དགྲ་མགོན་མུ་མཐུད་ནས་བང་ཆེན་ནས་བཞག་བཞག་འདི་ད་གུ་འགྱུར་ཟེར་བྱས་ནས། གྲྭ་ས་གདན་ས་གངས་ཅན་བོད་ལ་ཞེས་གསུང་གི་འཕྲིན་ལས་འཛམ་གླིང་གོ་ས་ཆགས། མིང་ལ་ག་རེ་ས་མཐའི་ཆོས་འབུམ་ཞེས་གྲགས་པའི་རྨ་ཡི་དབང་ཕྱུག་ཁྱོད་ལ་འཚམས་འདྲི་ཞུ་ལགས་པའི་རྒྱ་རེད། དེ་ནས་འོ་བཀྲ་ཤིས་བདེ་ལེགས། ད་ཁྱོད་ལོ་རྒྱུས་དེ་ཚོ་དཔེ་ཡག་པོ་བལྟས་ཤག་ནང་དུ་ཆེར། འོ་ས་མཐའི་ཆོས་འབུམ་བཀྲ་ཤིས་བདེ་ལེགས། འོ་ད་དེ་རི་ཤི་ལྟ་མཁན་ཚོ་གི་རི་ཤི་ནོ་ད་ང་དེ་རི་ཤི་ནོ་ལ་དེ་ཚོ་ང་ལྟ་ཁག་མེད། རི་ཤི་རེད། ད་ནང་བཞིན་གི་དུ་ཡིན་ཟེར་མཁན་ཟེར་བ་དེ་ཚོ་ང་ལྟ་ཐུབ་ཡོད་མ་རེད། འོ་དེ་ཚོ་ད་ངས་ད་ང་ཚོ་རྒྱ་གར་ནས་མགྱོགས་ཕྱི་རྒྱལ་ཁག་ཏུ་དུ་ཡིན་ཁག་དེ་ངས་དེ་ཚོ་གི་ལྟ་ཐུབ་རོགས། ཨ་ནི་མར་ཕར་ལེན་བཟོ། མར་ཕར་ལེན་བཟོ་ཚར་ཡོད་རྗེས་ལ་ཡོ་ཊུབ་མར་ཕར་ལེན་བཟོ། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས། དེ་འདྲའི་འདྲ་པོ་ཅིག་ཁོང་ཚོ་དང་ད་ལྟ་རྒན་དུ་དུ་དེ་ཚོ་ཚང་མ་ལོག་གི་ཅིག་གདེང་འཇོག་འདྲ་པོ་བྱས་བསྡད་ཀྱི་ཡོད་པ། རེད། དེ་རིགས་ཀྱི་ཤེས་རིག་ད་ཚང་མ་གི་ཁས་ནི་མཐའ་གཉིས་སུ་མ་ལྷུང་བའི་དེ་འདྲའི་འདྲ་བོ་འདྲ་ཞིག་རེད་འདུག་བ། གུ་ཡངས་པོ་ཞུ་འདུག་གུ་ཡངས་པོ་བྱས། འདི་སྲོལ་རྒྱུན་ལ་མཁས་པ་དེང་རབས་ལ་མཁས་པ་རེད་འདུག་བ། སྲོལ་རྒྱུན་ལ་མཁས་པ་དེང་རབས་ལ་མཁས་པ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དོན་མཚུངས་པ་འདྲ་བོ་ཞིག་འདུག་འདུག་འདུག་དངོས་གནས་འདུག་ད་ཨ་ནི་མི་འདྲ་ཆེ་ཆུང་འདྲ་བོ་ལྟ་གི་མི་འདུག་བ། གཙོ་བོ་རྡོག་རྡོག་འདྲ་བོ་དེ། དེ་རེད་དེ། དཔེར་ཆ་བཞག་ན་ང་ཚོ་འདྲ་པོ་ཅིག་ཡིན་ན་ཅིག་མི་ཆུང་ཆུང་ཅིག་རེད་དེ། ཁོ་རང་གི་ངོ་ཐོག་ནས་ཨ་ནི་ཕྱི་ལོགས་ལ་ངའི་ཡུ་ཊུབ་ནང་ལོགས་འདུག་བ་ལ་ངའི་ཤུགས་ཆེན་པོ་འགྲོ་གི་འདུག་ཟེར་གི་འདུག་བ། ངས་སྐད་ཆ་བཤད་བཞག་པ་དང་ཐད་གཏོང་དེ་ཚོ་ཤུགས་ཆེན་པོ་འགྲོ་བསྡད་དུས་ཙམ་པ་ལ་དེ་གི་བར་མཚམས་ནས་ཁོ་རང་གིས་ག་རེ་གནང་གི་ཡོད་རེད་ཟེར། ངའི་སྐད་འཕྲིན་འདྲ་པོ་དེ་ཚོ་བཙལ་བྱས་བྱས་ཨ་ནི་ཁོ་རང་གིས་བཙལ་ཨ་ནི་དེ་འདྲས་བྱས་བྱས་སྐད་འཕྲིན་སྡོམ། ཚུར་སྡོམ་ཡོང་གི་འདུག་ཨོ་དེ་རེད། ཨ་ནི་དེ་བས་ཀྱང་ཁོ་རང་རིག་གནས་ལ་དགའ་ཞེན་འདྲ་པོ་ཡོད་བསྡད་དུས་ཙམ་པ་ལ་ད་ང་ཚོ་ལ་ཅིག་སེམས་ཤུགས་སྤྲད་ཡག་གི་མཚོན་དོན་འདྲ་པོ་རེད་བ། ད་གཙོ་བོ་རྡོག་རྡོག་དེ་ངས་བེ་རི་དགེ་བཤེས་ཀྱིས་ཨོ་ས་སྨྲ་བའི་དབང་ཕྱུག་ཟེར་ཡག་གི་མིང་འདྲ་པོ་ཅིག་ང་ལ་འབོད་ཡོང་དུས་ཙམ་པ་ལ་ཅིག་ཁོ་རང་ལས་ང་མཁས་པ་ཆགས་བྱས་བྱས་ཁོང་ཚོས་མ་ཤེས་པ་ཅིག་ངས་ཤེས་མགྱོགས་གལ་མ་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཁོང་ཚོ་དེ་ཡར་ན་སོ་རྒས་ཚར་བ་རེད། ད་ང་ཚོ་འདྲ་པོ་གི་གཞོན་སྐྱེས་དེ་ཚོ་གི་འདི་འཛིན་སྐྱོང་བྱེད་བྱས་རིམ་པར་ཡིད་ཕྱིན་ན་མ་འོངས་པ་ལ་ད་ང་ཚོ་གི་རིག་གནས་དེ་ཚོ་གནས་ཡག་མུ་མཐུད། འདི་གི་ཆེད་དུ་ད་ང་ཚོ་ལ་ཅིག་སེམས་ཤུགས་འདྲ་པོ་སྤྲད་ཡོང་འདུག་ཨ། རེད་དེ། བེ་རི་དེ་ཡིན་ན་ཡིན་ཡག་བྱས་ན་དགེ་ལུགས་པའི་གི་ད་ལྟ་དགེ་བཤེས་རེད་བ། རེད་རེད་རེད། ཨང་དགེ་བཤེས་ཐོན་བསྡད་ཀྱོག་དགེ་བཤེས་ལྷ་རམས་པ་རང་ཐོན་ཀྱོག་རེད་འདུག་བ། རེད། སྙན་ངག་དེ་ཚོ་ཡག་པོ་བརྩམས་འདུག་བ། སྙན་ངག་དེ་ཚོ་ཡག་པོ་བརྩམས་ཀྱི་རེད་ད་ལ། བེ་རི་གི་ད་ལྟ་བེ་རི་དགེ་བཤེས་ཀྱི་ད་ལྟ་དེ་ཚོ་སྙན་ངག་དེ་ཚོ་ཡག་པོ་བརྩམས་ཀྱི་རེད་ལ་ནི་དེ་བས་ཀྱང་ཁོ་རང་གི་ད་ལྟ་ལོ་རྒྱུས་དེ་ཚོ་ཡག་པོ་རེད། ད་ལྟ་དེབ་ཅིག་བཏོན་ཤག་ཁ་སང་དུ་བ་གསར་པ་ཅིག་ལེགས་བཤད་འཕྲུལ་གྱི་དྲ་བའི་གི་ཨ་ནི་འབྲུ་འགྲེལ། མི་ཆོས་རིག་པའི་གི་མེ་ལོང་ཟེར་ཡ་ཅིག་མི་ཆོས་རིག་པ་དང་འབྲེལ་བའི་གི་ཐོག་གི། ང་ད་ལྟ་དེབ་གསར་པ་དེ་བཟོས་བཞག་ཡོད་ཟེར། ང་ཁ་སང་བསྐུར་ཡོང་གི་འདུག་དེ་རེད་དེ་དེབ། འོ་དེ། ལེགས་བཤད་འཕྲུལ་གྱི་དྲ། མི་ཆོས་རིག་པའི་གི་མེ་ལོང་། ཨ་ནི་ཁོ་རང་འདྲ་པོ་དེ་ཚོ་གི་ང་ལ་ཡིག་ཆ་དེ་ཚོ་ག་རེ་དགོས་ཡིན་ན་ངས་རྒྱབ་སྐྱོར་བྱེད་འོང་ཟེར། འོ་དེ། ཁོ་རང་ལོ་རྒྱུས་ལ་དཔེ་མཁས་པ་རེད་ད། རེད་རེད། བེ་རི་དགེ་བཤེས་དེ་བཤད་དགོས་ཡ་མ་རེད་ངོ་མ། བེ་རི་དགེ་བཤེས་དཔེ་མི་སྲིད་པའི་གི་མཁས་པ་རེད། ད་ཁོ་རང་འདྲ་པོ་དེ་ཚོ་གི་ཡང་ཅིག་བརྩི་མཐོང་འདྲ་པོ་ཅིག་མི་མང་པོ་ཅིག་ག་ཅིག་ཡ་ཅིག་བརྩི་ཡོང་དུས་ཙམ་པ་སོ་སོས་ག་ཅིག་བཞག་དགོས་འདུག་ལས་ཀ་བྱེད་ལས་བྱེད་དགོས་འདུག་བ། དེ་རེད་དེ་རེད། ད་དགུང་ལོ་འོ་ཚོད་སླེབས་ཚར་བ། ལོ། དགུང་ལོ་ཏོག་ཙམ་མཐོ་པོ་རེད་བ། དགུང་ལོ་མཐོ་པོ་རེད་ལ། ད་ལྟ་ག་རེ་ཟ། ཁོ་རང་ཕྱག་ལས་གནང་ས་དེ་ག་གེ་གནང་གི་ཡོད་ས་ཅིག PTA་བྱས་དེ་ནས་དགེ་རྒན་བྱེད་ཀྱི་ཡོད་ས། སང་ཏི་ཤོན་པ་བཀྲ་ཤིས་བདེ་ལེགས། ད་ངའི་དགོང་དག་མཚན་ཆུ་ཚོད་དང་པོ་དང་ད་མཚན་ལ་སྦྱོང་བར་ད་སོང་ཤོག་ར་ཚུར་ལབ་འདྲ་ས་ག་རེ་ཟ་ཅིག་གི་ནང་ལོགས་སློབ་ཚན་ཁྲིད་ཡོད་ས་དང་། བཀྲ་ཤིས་བདེ་ལེགས། ད་ངའི་དགོང་དག་མཚན་ཆུ་ཚོད་དང་པོ་དང་ད་མཚན་ལ་སྦྱོང་བར་ད་སོང་ཤོག་པ་ཆགས་ས་ཆུ་ཚོད་དང་པོ་ཀ་བ་ཉིད་རྩ་རྒྱ་ཆེ་ལ་ཞུགས་ཡོད། ང་རྒྱལ་ས་ལྡི་ལི་ལ་སླེབས་ས་དེ་ནས་སོ་བ་མ་ཞིག་དེ་ཡང་ནི་དངོས་གཞི་ཚར་ལ་གཅིག་ཐུག་གཉིས་ཐུག་ད་སྐད་ཆ་བཤད་ལོག་ཆུ་ཚོད་10་པ་མ་ཐུག་ཡོད། ཡར་ལས་ནས་ཁ་ཐུག་ཉིན་གཉིས་ཁུལ་ད་ཆུ་ཚོད་དང་པོ་ཉིན་པ་གཉིས་ཟེར་ཡོད། ད་ནས་ཕར་སྐད་ཆ་བཤད་ཞུ། དེ་ནས་ཁྱོད་ངོ་སྤྲོད་མདོ་སྡེ་དེ་དཔེ་ཡག་པོ་ཞུ་དེ་ནས་དེ་གཉིས་པ་དེ་ཁྱོད་ལོ་རྒྱུས་དེ་ཚོ་བཤད་ཐུབ་དེ་ནང་དང་མི་ངན་འདུག་ལོ་རྒྱུས་བག་ཆགས་ཡོད་ངེས། ལོ་རྒྱུས་དེ་ནས་ཐོག་མ་ཡོད་ཚར་དུ་ལོ་རྒྱུས་གནའ་རྒྱུས་དེ་ནས་ཆགས་ཟེར་དེ་ནས་ལོ་རྒྱུས་རྨང་གཞི་དཔེ་མ་བརྟན་པོ་ཆགས་ཟེར་ད་ལོ་རྒྱུས་ག་ཚོད་ཡར་སྦྱོང་ན་ལོ་ཐོ་ཡག་པོ་ངེས་དེ་ནས་ལོ་རྒྱུས་ཡིག་ཐོག་བཤད་ཡོད་དེ་ངེས་པ་ཚེ་གཅིག་ཕེབས་དེ་རྒྱ་སྦྱོང་དེ་སོ་སོའི་ཚད་དཔོག་རང་བཞིན་གྱི་མཐོང་མེད། ཅིག་ཚོགས་ཆེན་སོགས་ཚད་དཔོག་རང་གི་ཚུལ་འདྲ་འདྲ་རེད་དེ་ཚོ་ཞིག་དེ་མིན་ན་རིན་པོ་ཆེ་པོ་ཆགས་ཐལ་བ། འོ་དེ་ནི་བྱེད་པ་དེ་བྱེད་ས། ཁྱོད་ལོ་རྒྱུས་བཤད་དུ་ཟེར་ན་དཔེ་མང་འགྲོ། ངས་འདྲ་འདྲ་དེ་རེད་ཁ་ཤས་ཁ་ཤས་དེ་ནས་ཕར་འགྲོ་འོ་ཟེར། ཁོ་རང་གིས་དེ་འདྲའི་བཤད་ཡོང་འདུག་ང་ལ་ག་རེ་ཁྱད་ཆོས་འདུག་ཟེར་དུས་ཙམ་པ་ཁོ་ལོ་རྒྱུས་སློབ་སྦྱོང་བྱེད་ཡག་གི་རྨང་གཞི་དེ་ཆ་ཚང་ཁྱོད་ལ་ཚང་ཤག་ཟེར། གཙོ་བོ་དེ་བེ་རི་དགེ་བཤེས་ཀྱིས་གསུང་ཡག་བྱས་ན་ལོ་རྒྱུས་དེ་ཚོ་སློབ་སྦྱོང་བྱས་ཡོང་དུས་ཙམ་པ་ལ་དང་པོ་དེ་ང་ཚོ་དེབ་ལ་བལྟས་པའི་གི་རྨང་གཞི་གི་ཐོག་ནས་འདི་གི་རྒྱབ་ལྗོངས་དེ་ལ་སོ་སོའི་གི་ཚོད་དཔག་རང་བཞིན་གྱི་ཐད་ནས་ཨ་ནི་ཐག་གཅོད་བཟོ་དགོས་ཡ་དེ་གལ་འགངས་ཆེན་པོ་རེད། དོགས་སློང་སྐྱེ་དགོས་ཡ་དེ་གལ་འགངས་ཆེན་པོ་རེད། ཁོ་དེའི་ལོ་རྒྱུས་གཏོང་ཚོ་འོ་ད་ག་རང་རེད་ད་ཟེར་ཡ་དེ་མ་ཡིན་པའི་གི་རྣམ་པའི་གི་ཐོག་ནས་སོ་སོ་གི་ཨོ་དེ་དང་དེ་གི་གནས་ཚུལ་དེ་དག་ལ་བལྟས་ན་ཨོ་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་ས་རེད། རྒྱུ་རྐྱེན་དེ་ལ་ཐུག་ཡོད་ས་རེད་ཟེར་ཡ་ཅིག་འདི་དངོས་གནས་དྲང་གནས་དོགས་སློང་གི་བསམ་བློ་དེ་མེད་ན་ལོ་རྒྱུས་ཡག་པོ་ཅིག་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ཁོ་དོགས་སློང་ཡོད་པའི་གི་མི་གཅིག་གིས་སློབ་སྦྱོང་བྱེད་ཡག་འདྲ་པོ་ཞིག་སོ་སོ་གི་དོགས་སློང་གི་སྙིང་སྟོབས་ཟེར་ཡག་ཅིག་བ་ད་ལྟ། འདི་དགོས་གལ་ཆེན་པོ་དཔེ་མི་སྲིད་པའི་གི་ག་རེ་སློབ་སྦྱོང་བྱེད་མཁན་ཡིན་ན་ལས། ཨོ་ཟེར་ཨོ་ཅི་ཅི་བླ་མས་གསུངས་པར་བདག་སྐྱབས་སུ་མཆི། ཅི་ཅི་གསུངས་པའི་ཅི་ཅི་ཅི་བཤད་པར་བདག་སྐྱབས་སུ་མཆི་ཟེར་འདི་མ་ཡིན་པ། ང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་དུས་དོགས་སློང་གི་སྙིང་སྟོབས་སོ་སོའི་གི་བསམ་བློ་བཏང་ཡག་གི་ནུས་པ་དེ། ང་ཚོ་དགེ་རྒན་གཅིག་གིས་སློབ་མ་གཅིག་ལ་སློབ་ཚན་ཁྲིད་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས་དགེ་རྒན་གྱིས་ཤེས་པ་དེ་ཁ་ཐུག་ཁ་ཐུག་ཀླད་པའི་ནང་བླུགས་བཞག་པའི་ཕན་ཡག་གང་ཡང་ཡོད་མ་རེད། ག་རེ་དགོས་རེད་ཟེར་དུས་ཕྲུ་གུ་ལ་བསམ་གཞིག་གི་ནུས་པ་དེ་སླེབས་ཤིག་དགོས་ཀྱི་རེད། ཁོ་དོགས་སློང་གི་སྙིང་སྟོབས་ཟེར་ཡ་དེ། ཨོ་ཟེར་རྒན་ལགས་ཀྱིས་དེ་ནས་མར་གཅིག་བཤད་ཡོང་དུས་ཙམ་པ་ལ་ཕྲུ་གུ་ཁོ་རས་བསམ་བློ་ཞིག་བཏང་རྗེས་ཨོ་དེ་ག་འདྲའི་རེད་ཟེར་ཡག་གི་སྙིང་སྟོབས་ཅིག 你要幸福吗 ཟེར། ག་རེ་ཟེར། 幸福 ཟེར་ན་ག་རེ་ཟེར་བ་རེད་ལ་ང་ཅིག་དམིགས་བསལ་གྱི་ཅིག་ག་གེ་མོ་ཅིག་ལ་དད་པ་ཡོད་རྒྱུ་ཅིག་མ་ཡིན་ད་ལ། ཆོ་ག་འདྲ་པོ་ཡོད་བསྡད་རྒྱུ། 信仰 ཟེར་ཡ་དེ་ཚོ་སྒེར་དོན་རེད་ལ། ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བ་སྐད་ཆ་དེ་ལས་ཐབས་སྡུག་ག་ཅིག་ཅི་ཡོད་མ་རེད། མི་གཅིག་གིས་སྐད་ཆ་ཅིག་བཤད་པ་དང་། འོ་ཟེར་ཁྱོད་ག་རེ་ཟེར་ཅིག་ཆོས་ལུགས་ག་རེ་ཡིན་པ་ཟེར་ཡ་དང་གྲུབ་མཐའ་ག་རེ་ཡིན་པ་ཟེར་ཡ་འདྲ་པོ་ཅིག་ཕྱོགས་ཁག་ཕྱོགས་ཁག་འདྲ་པོ་ཅིག་བཟོས་བྱས་ཅིག་ཁོ་ཁ་ཆེ་ཡིན་ན་ཡིན་པ་རེད། ཡེ་ཤུ་ཡིན་ན་ཡིན་པ་རེད། ཁོ་ག་རེ་ཡིན་ན་ཡིན་པ་རེད། ཡིན་ན་ཡང་མི་རིགས་གཅིག་པ་རེད། བོད་པ་རེད། བོད་པ་ཡིན་ན་ཚང་མ་ལོ་གཅིག་ཆོས་ལུགས་གཅིག་གི་འོག་ལ་འདུག་དགོས་ཡོད་ཟེར་ཡ་དང་ཆོས་ལུགས་གཅིག་གི་འོག་ལ་འགྲོ་དགོས་ཡོད་ཟེར་ཡ་འདྲ་པོ་འགྲོ་དགོས་རེད་ཟེར་ཡ་འདྲ་པོ་དེ་ཚོ་ཡོང་ཡ་ཡོད་མ་རེད་ལ། དེ་ཚོ། དེ་ཚོ་ཆོས་དང་ཆབ་སྲིད་གཉིས་འབྲེལ་བའི་གི་ལས་ཀ་རེད་ད། 你生意怎么样 ས་生意། ཨོ་ཙི་ཨོ་ཙི་རེ་ཞིག་རེད་ལ། ཨོ་ཙི་ཨོ་ཙི་རེ་ཞིག་རེད་ད། ང་ཚོ་དེ་ཚོ་དཔེ་མི་སྲིད་པའི་གི་སྐད་ཆ་དེ་ཚོ་ཐབས་སྐྱོ་པོའི་སྐད་ཆ་འདྲ་པོ་ཞིག་རེད་ད། དད་པ་ཟེར་ཡ་དེ་ཚོ་ཚང་མ་ལ་སྒེར་དོན་རེད་ལ། ཁྱེད་རང་ལས་འོ་གླ་ཆ་ག་ཚོད་ཡོད་ཟེར་སྐད་ཆ་དྲིས་ཡ་ཞུ་བ། ཟླ་བ་གཅིག་ལ་གླ་ཆ་ག་ཚོད་ཕོག་གི་འདུག་འོ་ག་རེ་སྤྲོད་དགོས་ཟེར། ཁོ་གླ་ཆ་ག་ཚོད་ཕོག་ནས་མ་ཕོག་ནས་ཁོ་སྒེར་དོན་རེད། ཟླ་བ་གཅིག་ལ་ཁོ་ལ་སྒོར་མོ་10་ཡོང་གི་ཡོད་ན་10་ཐམ་པ་དེ་གས་ཁོ་རའི་འཚོ་བ་ཁོ་རས་རྒྱས་འགྲོ་གི་རེད། སྒོར་མོ་10000་ཡོང་གི་ཡོད་ན་ལ་10000་དེ་ཁོ་རས་གཏོར་འགྲོ་གི་རེད་མ་རེད། ཁྱོད་ལ་རག་ཡ་ནས་ཡོད་མ་རེད། དེ་དྲིས་མ་དྲིས་ཡོད་མ་རེད། སྤྱིར་དོན་དང་སྒེར་དོན་ཟེར་ཡ་དེ་དབྱེ་མཚམས་ཅིག་ཤེས་དགོས་རེད། མི་རིགས་གཅིག་གི་འདུ་ཤེས་ཟེར་ཡ་དང་རྒྱལ་ཁབ་ཀྱི་འདུ་ཤེས་ཟེར་ཡ་དེ་སྤྱི་དོན་ཚང་མ་ལ་ཡོད་ན་ཡག་པོ། དེ་འདི་ཡོད་ན་ག་རེ་རེད་ཟེར་དུས་མཐུན་སྒྲིལ་ཡོང་དེ་རེད། འདི་སྤྱི་དོན་རེད། ད་སོ་སོའི་གི་ལྟ་གྲུབ་ག་གེ་མོ་གཅིག་གི་དང་ཨ་ནི་སོ་སོའི་གི་གཅིག་བསམ་བློ་ག་གེ་མོ་དེ་གི་རྐུབ་ལ་ཆ་ཚང་ཡོང་དགོས་ཡོད་ཟེར་ཡ་དེ་གི་མཐུན་སྒྲིལ་ཡོང་རྒྱུ་ཕར་བཞག་པའི་གི་རྙོག་དྲ་ལངས་ཡོང་གི་རེད། དེ་བས་ཀྱང་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་འགྲོ་གི་རེད། སྤུན་ཟླ་གི་མཛའ་བཤེས་ལ་གནོད་འགྲོ་གི་རེད་དེ། སྤུན་ཟླ་གི་མཛའ་བཤེས་ལ་གནོད་གི་རེད་ད། ག་རེ་རེད་ཟེར་དུས། ཨོ་ཟེར་ཁྱོད་ག་རེ་བསྟེན་གི་ཡོད། ཨ་སྲུང་མ་ག་རེ་བསྟེན་གི་ཡོད་ཟེར་ཅིག་ཨོ་སྲུང་མ། ཨོ་ཁྱོད་ལྕགས་ཤ་རུ་གཏོང་བ་ཟེར་ཅིག་རྣམ་རྟོག་འགྲོ་ཤག་དེ་ག་ཅིག་ཨོ་ཟེར་ཁྱོད་ག་རེ་ཡིན་པ་ཆོས་ལུགས་ཟེར་ཅིག་ཨོ་ང་བོན་པོ་ཡིན་ཟེར། ཨོ་ཁྱེད་སྐོར་ར་ཕྱི་སྐོར་རྒྱག་མཁན་དེ་རེད་བ་ཟེར་ཅིག་ཡང་རྣམ་རྟོག་འགྲོ་ཤག་ཅིག་མི་རིགས་གཅིག་གི་འདུ་ཤེས་དེ་བོར་ཚར་བ་རེད། ཁོ་སྤྱི་དོན་དེ་བོར་ཚར་ཅིག་ད་ག་ཟེར་སྒེར་དོན། དད་པ་ཟེར་ཡ་དེ་སྒེར་དོན་འདྲ་པོ་རེད། སྐྱག་པ་ལ་དད་པ་བཤད་ན་སོ་སོའི་འདོད་པ་རེད། རྒྱལ་ཁབ་ཀྱིས་ཁྱོད་ཁྲིམས་ནས་འགལ་ཞིང་ཟེར་གི་མ་རེད། ཇོ་རུ་མ་ཡིན་ད་ཁྱོད་སྐྱག་པ་ལ་དད་པ་བཤད་ཐབས་སུ་ཁྱོད་ཟེར་དེ་དེ་ནས་ལས། ཁྱོད་ཀྱི་མི་རིགས་ཀྱི་ནང་ལོགས་ལ་ཡར་ཡོང་བྱས་མང་ཚོགས་དཀྱིལ་ལ་ཚང་མ་ལོག་སྐྱག་པ་དེ་ལ་དད་པ་བྱེད་དགོས་ཡོད་ཟེར་ན་ཡོང་གི་མ་རེད་བ། དེ་དཀྲུག་གི་ངོ་རེད་བ། ཁ་ཤས་དད་པ་བྱེད་ཀྱི་མེད་ཟེར་གི་རེད་བ་ཁྱོད། ཁྱེད་རའི་དད་པ་ཁྱེད་རའི་དད་པ་རེད། ངའི་དད་པ་ངའི་དད་པ་རེད་ཟེར་གི་རེད། ད་རེད་རེད་རེད། རྒན་གསུང་བཤད་ཡག་པོ་གནང་དྲག་དཀོན་མཆོག་ཚང་། ང་ཚོ་ཡིན་ནའི་ལས་ཀའི་ད་ལྟ་འདི་གི་ནང་ལོགས་ལ་གཅིག་བཤད་ཡོང་བ་དེ། སྤྱིར་ང་ཚོ་མི་རིགས་གཅིག་གི་ལོ་རྒྱུས་ཟེར་ཡ་དེ་ཚོ་སྤྱི་དོན་འདྲ་པོ་ཅིག་ཆགས་ཡོང་དུས་དེ་ཚོའི་གི་ལམ་ཁ་ནས་བཤད་ཡོང་དགོས་རེད། སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་མཐུན་སྒྲིལ་དང་གཅིག་དགོས་ཡ་གི་སྐོར་དེ་ཚོ་བཤད་ཡོང་དུས་སྤྱི་དོན་གི་ལམ་ཁ་ནས་བཤད་ཡོང་དགོས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཆོས་ལུགས་ཀྱི་ཆོས་པ་འདྲ་པོ་ཅིག་གོན་བྱས་བྱས་ཆོས་མིན་གྱི་བྱ་བ་བྱས་ཏེ་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྲུག་གཞི་འཁྲུག་རྐྱེན་བཞག་ཡོང་ཡ་དེ་ཚོ་དེ་ང་ཚོ་སྤྱི་ཚོགས་གཅིག་གི་སྤྱི་དོན་འདྲ་པོ་ཅིག་ཆགས་ཡོང་དུས་དེ་ཚོ་ལ་ང་ཚོ་གིས་དཔྱད་པ་བརྒྱབ་ཅིག་བཤད་ཡོང་དགོས་རེད་མ་གཞི། ཡང་ཚང་མ་ལོ་འདི་ལ་དད་པ་མ་བྱ་བ་ངའི་རྐུབ་ལ་ཡོང་དགོས་ཡོད་ཟེར་ཡ་དང་ཁྱོད་དཔེ་དད་པ་བྱས་ཆོག་གི་མ་རེད་ཟེར་ཡ་དང་དེ་ཚོ་ནི་ང་ཚོ་རྩ་བ་ཉིད་ནས་བཤད་དགོས་པ་མ་རེད། ཡིན་ན་ཡང་ཁོང་ཚོ་གིས་ཨ་ནི་བྱ་བ་ལས་ཀ་ལེན་སྟངས་དེ་ཚོ་ང་ཚོ་གི་ཨ་ནི་རྗེས་དཔག་ཚད་མ་ཟེར་ཡ་དང་དེ་ཚོ་མ་ཡིན་པ་ལ་མངོན་སུམ་ཚད་མ་གིས་ད་ལྟ་རྟོགས་ཐུབ་ཡ་ཞིག་འདུག་བ། ཤེས་ཐུབ་ཡ་ཞིག་སྤྱིར་མི་གི་འགྲོ་སྟངས་དེ་ཚོ་དང་དཔེ་རྒྱབ་རྒྱབ་ཅིག་འགྲོ་ཡ། དེ་རེད་དེ་རེད་དེ་རེད། 直播目的是什么ག་རེ་ཟེར། 目的是什么ཟེར་བ། དྲི་བ་བྱེད་ཡ་གི། དྲི་བ། ང་ཐད་གཏོང་འདྲ་པོ་བྱེད་བསྡད་ཡ་གི། རྩ་བའི་གི་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ངས་མི་རིགས་གཅིག་གི་ཆེད་དུ་ང་ཐམས་ཅད་བློས་གཏོང་ཆོག་བྱེད་ཀྱི་ཡོད། མི་རིགས་གཅིག་གི་དོན་གཉེར་གྱི་ཡོད་ཟེར་ངས་སྡུག་ཡུས་བཤད་ཀྱི་མེད། གཅིག་ནས་ང་རའི་གི་གྲོད་ཁོག་གི་ཆེད་དུ་རེད། ང་རའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་གྲོད་ཁོག་གི་ཆེད་དུ་ལ་ཐད་གཏོང་འདྲ་པོ་བྱེད་དེ་གི་ལམ་ཁ་ནས་ཁ་ཡང་གསོ་དགོས་ཀྱི་རེད། རྒྱབ་ཡང་འགྲོ་དགོས་ཀྱི་རེད། ད་གཉིས་ནས་ག་རེ་རེད་ཟེར་དུས་ཁ་གསོ་ཡ་དང་གྲོད་ཁོག་རྒྱག་ཡ་དེ་ཙམ་ཞིག་གིས་ག་རེ་ཡོང་གི་རེད་ཟེར་དུས་མིའི་གི་ཨ་ནི་མི་ཚེ་གི་རིན་ཐང་དེ་མངོན་ཐུབ་ཀྱི་ཡོད་མ་རེད། ལྟོ་འགྲངས་འབའ་ཞིག་དོན་གཉེར་བ། སྤུ་མེད་པ་ཡི་ཕག་པ་འདྲ་ཟེར་ས་པཎ་གྱིས་ལབ་པ་རེད་བ། སྤྱིར་ཁ་གསོ་ཡ་དང་རྒྱབ་འགྲོ་ཡ་ཙམ་ཞིག་མ་ཡིན་པ་ལ་འདི་གི་བར་མཚམས་ནས་ཁ་གསོ་བ་དང་རྒྱབ་འགྲོ་ཡ་གི་བར་མཚམས་ནས་མི་རིགས་དེ་ལ་ཀླད་ཙམ་ཅིག་ཕན་ཐོགས་ན་བསམ། ཤ་ཚ་གི་སྐད་ཆ་འདྲ་པོ་ཅིག་ད་ང་ཚོ་གི་སྐད་ཆ་དེ་ཚོ་བཤད་ཚད་ཀྱི་སྐད་ཆ་དེ་ཚོ་བཤད་དུས་བཤད་ཚད་གཏམ་ལ་སྙན་པོ་མེད་ཟེར་བ། ཤ་ཚ་བའི་གཏམ་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ཟེར་ཡ་ནང་བཞིན་གྱི་ཁ་ཤས་ཀྱི་ཧབ་དེ་གོ་ཡོང་དུས་ཙམ་པ་ལ་སྙན་པོ་འདྲ་པོ་ཡོད་མ་རེད། ད་ངས་འདི་འདྲ་པོ་ཞིག་བཤད་ན་སྙན་པོ་ཞུ་བ་རེད། ཨོ་ཟེར། ཨོ་ང་ཚོ་བོད་པ་ཟེར་ཡ་དེ་འཛམ་བུ་གླིང་གི་ཡང་རྩེ་རེད་ད། བོད་ཆོས་ལྡན་གྱི་ཞིང་ཁམས་རེད་ད། ང་ཚོ་བོད་པ་ཟེར་ཡ་དེ་ལ་འཛམ་བུ་གླིང་ཆ་ཚང་གིས་འདུག་སེ་བལྟས་བསྡད་ཡོད་རེད། དཔེ་ད་ཧང་སང་ཅིག་བསྡད་ཡོད་རེད་ཟེར། ང་ཚོ་བོད་པ་ལས་ལྷག་ག་ཅིག་ཡོད་མ་རེད་ད། ང་ཚོ་བོད་པ་ལས་འཇོན་པ་ཅིག་ཡོད་མ་རེད་ད། ད་ང་ཚོ་ཞེ་པོ་ཅིག་རེད་ད། ང་ཚོའི་ཆོས་ལུགས་དེ་ལས་ལྷག་ག་ཅིག་ཡོད་མ་རེད་ད། ཨོ་ཟེར། ང་ཚོའི་གི་བླ་མ་ལས་ལྷག་ག་ཅིག་ཡོད་མ་རེད། ང་ཚོའི་མི་རིགས་ཀྱི་མི་དེ་ག་ལས་ཡག་ག་ཅིག་ཡོད་མ་རེད་ཟེར། དེ་འདྲའི་འདྲ་པོ་ཅིག་བྱས་བསྡད་ན་ག་རེ། ཕག་མགོ་བུད་ཡོད་བོང་བུ་དྲག་གི་ཡོད་དེ་ཡོད་རེད་ད། རྡོག་རྡོག་དེ་འདྲའི་བཤད་ཡོང་དུས་སྙན་པོ་འདྲ་པོ་ཅིག་གོ་ཡོང་གི་རེད་གོ། གོ་ཡོང་གི་རེད་དེ། ད་ཡིན་ན་ཡང་དོན་དངོས་ལ་འདི་བྱེད་དགོས་རེད་བས། ང་ཚོའི་མི་རིགས་འདི་འཛམ་བུ་གླིང་སྒང་ལ་མངོན་འདོད་ཆགས་བསྡད་ཡོད་རེད་བས། ཚང་མ་ལོག་གི་མིག་དཔེ་ལྟ་ས་ཆགས་ཡོད་རེད་བས། ཡོད་མ་རེད། ཡོད་མ་རེད། དངོས་གནས་ཡིན་ད། ང་ཚོ་གི་ཆོས་ལུགས་ཀྱི་ནང་ལོགས་ལ་ཆོས་བྱེད་པ་དེ་ཚོ་བླ་མ་ཡིན་ཟེར་མཁན་དེ་ཚོ་ཚང་མ་ལོ་རྦད་དེ་ཞེ་པོ་ཅིག་ཧང་སང་ཡག་གི་རྦད་དེ་མི་ཡ་རབས་ཞེ་པོ་དེ་འདྲ་ཆགས་ཡོད་རེད་པས། མི་རིགས་ཀྱི་དོན་བྱེད་མཁན་ཆགས་ཡོད་རེད་པས་ཡ། ཡོད་ངེས་ཡོད་མ་རེད། ཆོས་ལུགས་ཀྱི་དོན་བྱེད་མཁན་ཆགས་ཡོད་རེད་པས། མེད་པ། ད་དོན་ངོ་དེ་བཤད་ཡོང་དུས་ཙམ་པ་རླུང་ལངས་ཡོང་གི་རེད་ཁོ། དངོས་གནས་ཡིན་ད། ད་ང་ཚོ་གི་ཕ་མ་གི་སྤུ་གུ་ལ་སློབ་གསོ་རྒྱབ་ཡོང་དུས་ཕ་མས་གི་སྤུ་གུ་ལ་ཤ་ཚ་ཡོད་རེད། ཤ་ཚ་ཡོད་པའི་གི་ལམ་ཁ་ནས་ཁྱོད་ཁོ་རེ་ཁྱོད་བྱེད་སྟངས་དེ་འགྲིག་གི་མི་འདུག་ག་ཟེར་ཕ་མས་མཛུབ་མོ་བཙུགས་གི་འདུག་ག་ཨོ་དེ་བྱེད་རྒྱུ་ཡོད་མ་རེད་ད། ཨོ་དེ་ཡག་པོ་མི་འདུག་ག་ཨོ་ཁྱོད་སྤྱི་ཚོགས་ཀྱི་སྒང་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་མི་དེ་འདྲས་དེ་འདྲས་མཉམ་པོ་ལ་མ་འགྲོ་ཨ། མ་འགྲོ་ཨ། ཨོ་ཁྱོད་རྐུ་མ་ཆགས་ཀྱི་རེད་ད། ཁྱོད་ཇག་པ་ཆགས་ཀྱི་རེད་ད། ཨོ་ཁྱོད་མི་དེ་འདྲས་དེ་འདྲས་ཀྱི་བཟང་ཆ་ཡོད་པ་མཉམ་པོ་ལ་གྱུར་ཨ་ཟེར། ཕ་མས་ཀྱི་ཁ་ནས་ག་རེ་སྤུ་གུ་ལ་ཤ་ཚ་ཡོད་པའི་གི་ལམ་ཁ་ནས་གཏམ་དེ་ཚོ་བཤད་དགོས་རེད། ད་ཕ་མ་ཁ་ཤས་ཀྱིས་སློབ་གསོ་དེ་རྒྱབ་མ་ཤེས་པ་ཟེར་ནས་འདྲ། ད་ཕ་མས་ཀྱི་ཁ་ཡིག་ག་རེ་ཕ་མགོ་བུད་ཡོད་བོང་གུ་བྲེགས་ཡོད་གི་རེད་བ། ཨོ་ཟེར་ད་བུ་གིས་ག་རེ་བཤད་གི་རེད་ཟེར་དུས་ཕ་ལ། ཨོ་ངའི་ཨ་ཕ་ཁྱོད་ལས་འཇིགས་ཙམ་ཅིག་མི་འདུག་ངའི་ཨ་ཕ་ཁྱོད་ཀྱིས་ག་རེ་བཤད་ན་ཡང་འདི་ཡིན་ཟེར། ད་ངའི་ཨ་ཕ་ཁྱོད་དངོས་གནས་དྲང་གནས་ལུང་པའི་གི་ནང་ལོགས་ན་ཕོ་རྒོད་པོ་ཟེར་ན་ཁྱོད་རེད་ཟེར་ད། ངའི་ཨ་ཕ་མ་ཤི་མི་མེད་ཟེར། དབང་ཐང་མ་ཤི་ཤ་མེད་ཟེར། ད་ངའི་ཨ་ཕ་ཁྱོད་ཞེ་པོ་ཅིག་རེད་ཟེར་ཡག་གི་སྐད་ཆ་དེ་བཤད་ཡོང་དུས། ཨ་ཕའི་སེམས་ནང་ལ་ཡིད་སྣང་ཤར། ཕ་མགོ་དེ་བུད་ཡོད། བོང་གུ་དེ་བྲེགས་ཡོད། ཨ་ནི། ཡོངས་རྫོགས་ནས་བུ་དེ་བྲེགས། ཨ་ནི་གོ་གོ་དང་དེའི་བར་རུ་ནས་ཨ་ནི། གཅིག་གཅིག་མགོ་གཡོག་དང་རེ་བརྩིས་བསྡད་པ་རེད། ཤ་ཚ་གི་ཁེངས་ཨ། དངོས་གནས་དྲང་གནས་གཅིག་གིས་གཅིག་ལ་བརྩི་བཀུར་དང་གཅིག་གིས་གཅིག་ལ་ཤ་ཚ་དང་དེ་ཡོད་ན། ཨོ། སྤུ་གུ་གི་ཕ་མ་ལ་ཡིན་ན་ལས་ཕ་མས་ཀྱི་མ་འདང་པའི་ཆ་ལ་བཤད་ཆོག་གོ་རེད། ཨ་ཕ་ཟེར་འདི་ལེན་རྒྱུ་མི་འདུག་ག་དེ་དེ་འདྲས་ལེན་ན་འདི་སྐྱོན་ཆགས་ཀྱི་འདུག་ག་ཟེར་བཤད་དགོས་རེད། དེ་བཤད་ཡ་དེ་པ་ཕ་ལ་བརྩི་འཇོག་མེད་པ་མ་རེད། པ་ཕ་ལ་དགའ་ཞེན་དང་བརྩི་འཇོག་ཡོད་དུས་པ་ཕས་ཀྱི་ལས་ཀ་བྱེད་སྟངས་ཁ་ཤས། ཨོ་པ་ཕ་ཟེར་པ་ཕ་རང་དེ་གཅིག་གཅིག་བྱེད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ག་གཉིས་གཉིས་བྱེད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ག་པ་ཕ་རང་ད་དུ་བ་གྱེན་ཚུགས་ཏུ་ཚུགས་ཁ་ཤས་ཅིག་འདྲ་མ་འདྲ་བྱས་བསྡད་ཡ་དེ་ཚོ་ཡག་པོ་མི་འདུག་ག་པ་ཕ་ཟེར། དེ་འདྲ་པོ་སྤུ་གུས་ཀྱིས་ལབ་ཡོང་དུས་སྤུ་གུས་པ་ཕ་ལ་བརྩི་འཇོག་མེད་པ་བྱས་ལམ་སང་དེ་འདྲས་བཤད་བཞག་རྒྱུ་གང་མ་རེད། ང་ཚོ་གི་བསམ་བློ་ཡག་པོ་བཏང་ག་རེ། སྤུ་གུ་གིས་པ་ཕས་ཀྱི་མ་འདང་པའི་ཆ་དེ་མཐོང་ཡོང་གི་རེད། མ་ལེགས་པའི་གི་ཚུལ་དེ་མཐོང་ཡོང་བསྡད་དུས་ཙམ་པ་བཤད་ཡོང་གི་རེད། པ་ཕའི་ཨམ་ཅོག་ནང་ལ་དེ་ག་ལ་ང་ཚོ་གཞོན་ཚོ་ནང་དུ་ཤེས་ཆོག་མ་རག་ག་ལྟོས་ཀྱི་ཁོ་འཇིང་པ་ལོང་ཤ་བསམ་བསམ་ར་ཅིག་སྐད་ཆ་ཅིག་སླེབས་ཡོང་གི་རེད་བ། སེམས་ནང་ལོགས་ལ་པ་ཕ་ཁ་ཤས་ཀྱི་སེམས་ནང་ལོགས་ལྟོས་ཀྱི་ཁོ་ཚོས་སོང་ངས་ཁོ་ར་གསོས་ཡོད་རེད་དེ། ད་དུང་ང་སློབ་གསོ་ར་རྒྱག་ཡ་ཅིག་ཁོ་འཇིང་པ་ལོང་ཤ་བསམ། དངོས་གནས་བྱས་ན་སྤུ་གུ་གི་སེམས་ནང་ལོགས་ལ་པ་ཕ་ལ་དགའ་ཞེན་ཡོད་རེད། པ་ཕ་ལ་བརྩེ་བ་ཡོད་བསྡད་དུས་ཙམ་པ་ལ་ག་གི་དེ་ཡིན་བསྡད་དུས་ཙམ་པ་ལ་ཁོ་ཞེན་ཁོག་འདྲ་པོ་ཞིག་ཡོད་བསྡད་དུས་པ་ཕ་ལ་པ་ཕ་དེ་སྐྱོན་མེད་པ་ཆགས་རོགས་བྱས་ན་བསམ། པ་ཕ་དེ་ཡག་པོ་ཆགས་རོགས་བྱས་ན་བསམ་བྱས་སྤུ་གུས་བཤད་ཡོད་རེད། ཨོ་པ་ཕ་རང་མ་ཆང་རྒྱག་དུས་ཡག་པོ་ཞེ་པོ་རྒྱག་གི་འདུག་པ་ཕ་རང་དཔེ་དེ་བ་དེ་ཚོ་ལྟ་བུ་འདུག་མཁས་པོ་ཞེ་པོ་འདུག་ཨོ་པ་ཕ་རང་གི་ཁ་སང་དངོས་གནས་ལོ་གསར་སྐུ་དུས་ཙམ་པ་ད་སད་སོང་ས་ཆ་ལས་སུ་ད་བ་སྐད་རྒྱབ་སོང་། ག་རེ་ཟེར་དངོས་པོ་བཞི་པ་རང་པ་ཕ་རང་གིས་བཏུང་སོང་ས་བས་དེ། པ་ཕ་རང་བྱིའུ་ལན་དེ་འདྲས་རེད་ས་བས། པ་ཕ་རང་དངོས་གནས་འདུག་དེ་འདྲའི་འདྲ་པོ་ཅིག་བཤད་ཡོང་ན་པ་ཕའི་སེམས་ནང་ལོགས་ལ་འོ་ཡིན་ན་ཤག་ཨ་ནི་པར་གྱི་ལ་ཨ་ནི་གཏོང་དགོས་རེད་བ། ང་ཚོ་མི་ཟེར་ཡ་དེ་སྐྱོན་བརྗོད་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དངོས་གནས་ཡིན་ད། ད་རེད་ད་རེད། ཡང་དངོས་གནས་རེད། ད་ལྟ་ང་ཚོ་ཅིག་བསྟོད་མ་ཤེས་པ་ཅིག་གིས་བསྟོད་པ་ལས་སྨད་ཤེས་པ་ཅིག་གིས་སྨད་ན་ལེགས་ཟེར་ཡ་ཞུ་བ། ཡོད། བསྟོད་མ་ཤེས་པ་ཅིག་གིས་ཅིག་བསྟོད་པ་བརྒྱབ་ཡོང་དུས་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་བསྟོད་ཤུགས་དང་བསྟོད་པ་ཅིག་བརྒྱབ་བཞག་རྒྱུ་དེ་ཚོ། ད་དཔེར་ན་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་ལ་དཔེ་ར་པོ་ཅིག་བཞག་སོང་ན། དེ་ཡིན་ན་ཨ་མདོ་ནས་ཅིག་ཡར་ཡོང་ཅིག་དཀའ་ལས་དྲག་པོ་ཅིག་བརྒྱབ། སོ་སོ་གི་མི་ཚེ་གང་ལ་དཀའ་ལས་ཤུགས་བརྒྱབ་ཅིག་སློབ་སྦྱོང་བྱས་ཅིག་མཐར་དོན་དུ་ག་རེ་ཟེར་དུས་གཞུང་ལུགས་ཀྱི་པོ་ཏི་18་ཡིན་ན་ཅིག་བརྩམས་པ་ཡིན་ཟེར་གྱི་ཡོད་རེད་བ། རེད། ད་མི་དེ་གིས་དཀའ་ལས་བརྒྱབ་པ་དང་མི་དེ་གིས་དངོས་གནས་དྲང་གནས་འབད་བརྩོན་བྱས་པ། མི་དེ་གིས་རྣམ་དཔྱོད་ལས་འཁྲུངས་པ་བཟོས་ཡོད་མ་རེད་ད། རྣམ་ཐར་འདྲ་པོ་ཡར་བྲིས་ཡོང་དུས་ཙམ་པ་ལ་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་བྱུང་ཅིག་བྱས། འཇམ་དཔལ་དབྱངས་ཀྱི་ལུང་གི་ནང་ཅིག་བསྟན་ཅིག་བྱས་ཅིག་བྱས་པ་རེད་ཟེར་ཡ་འདྲ་པོ། ད་དེ་ནས་མ་ལ་མི་འཇོན་ཐང་ཆེ་འདི་འཇམ་དཔལ་དབྱངས་ཀྱིས་ཅིག་བྱས་རེད། ད་རྡོག་རྡོག་བྱས་ན་བློ་བཟང་གྲགས་པས་དཀའ་ལས་བརྒྱབ་པ་དེ་དམིགས་བསལ་གང་ཡང་ཡོད་མ་རེད། བློ་བཟང་གྲགས་པས་ཀྱིས་དཀའ་ལས་བརྒྱབ་པ་ནང་བཞིན་ང་ཚོ་གིས་བརྒྱབ་ཐུབ་ཀྱི་མ་རེད། རྡོག་རྡོག་རེད། ད་རྡོག་རྡོག་ང་ཚོ་གིས་དཀའ་ལས་བརྒྱབ་ནས་ལ་གི་འཇམ་དཔལ་དབྱངས་ཟེར་ཡ་དེ་གིས་ཞལ་གཟིགས་ཡ་གི་དཀའ་ལས་ཁག་པོ་རེད། ད་ལྷ་གཅིག་ལ་བརྗོད་བྱས་ཡོད་རེད། རྡོག་རྡོག་ར་པོ་དེ་ཁོའི་འབྲས་བུ་དེ། ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་སྣ་འདྲ་པོ་ཅིག་གྲགས་ཅན་ཅིག་ཨ་ནི་བརྩམས་ཆོས་ལ་མཁས་པ། ཨ་ནི་རིག་གནས་ལ་མཁས་པོ་ཡོད་བསྡད་རྒྱུ་གི་མི་སྣ་འདྲ་པོ་ཅིག་བྱུང་སོང་ན། ཡང་མིན་ན་ཁོ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་ཟེར། ཡང་མིན་ན་ཁོ་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་ཟེར། ཡང་མིན་ན་ཁོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར། མི་གཅིག་གིས་འཇོན་བསྡད་པ་ཡོད་མ་རེད་ཁོ། མི་དེ་ནག་སུབ་འགྲོ་བསྡད་ཡོད་རེད། ལོ་རྒྱུས་རང་ལ་འགྲོ་བྱུང་ན་མི་དེ་ནག་སུབ་འགྲོ་གི་རེད། ད་ང་ཚོ་གི་འཁོར་གྱི་ནང་ལོགས་ལ་དད་པ་ཡོད་ས་གི་འཁོར་གྱི་ནང་ལོགས་ལ་ཡིན་སོང་ན། འོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ད་ཟེར་ན། འོ་སྙིང་རྗེ་གི་བདག་ཉིད་ཆེན་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྐྱབས་སུ་མཆིའོ། པུས་མོ་བཙུགས་དེ་བྱས་བསྡད་ཀྱི་རེད། ཁས་ལེན་ཐུབ་ཀྱི་རེད་བ། ཡིན་ནའང་དེའི་ར་ཁོ་ནས་ཕར་བརྒལ་བའི་གི་ནང་ལོགས་ལ། འོ་ཟེར་ད་མི་རིགས་གཞན་པ་ཅིག་གི་བར་རུ་ལ། ཆོས་ལུགས་གཞན་པ་ཅིག་གི་བར་རུ་ལ་སྐད་ཆ་ཅིག་བཤད་ཡོང་དུས། འོ་ཟེར་ང་ཚོའི་དེ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད། གཅིག་གཅིག་གི་སྤྲུལ་པ་རེད་ཟེར། ག་རེ་བཤད་ཡོད་ཟེར། འདི་མི་རེད་འདུག་ཟེར། ཚན་རིག་པ་ཅིག་ཁྲིད་ནས། ངས་ཁོ་ར་དཀའ་ལས་བརྒྱབ་འདུག་འདི་མི་རེད་ཤག་མ་མི་རེད་འདུག་འདི་དེ་ལྷ་དང་འབྲེལ་བ་མི་འདུག་ཟེར། ཁས་ལེན་མཁན་འཇོག་མ་རེད། ཡོངས་རྫོགས་ད་མི་དེ་གི་ལོ་རྒྱུས་དེ་ནས་མ་བཤད་ཡོང་དུས་ཁྱོད་སྒྲུང་མ་ཤོད་ཟེར་བྱས་ཕར་གཡུག་བཞག་རེད་དེ། ཟེར་དེ་ནས་མ་ལྟ་ཡོང་དུས་མི་རང་གི་འགྲོ་སྟངས་འདྲ་པོ་ཅིག་ཡོད་སོང་ན་དངོས་གཙོ་སྨྲ་བ་ཅིག་གི་ལོ་རྒྱུས་འདྲ་པོ་ཅིག་འདུག་སེ་ལྟ་ཡོང་དུས། ཨོ་ཟེར། ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་གོམ་པ་སྤོས་དེ་ནས་མ་ལ་ཡོང་དེ་ནས་རིམ་པར་བྱས་བྱས་ཨ་ནི་དེ་ནས་མ་ལ་བླ་མ་དེ་འདྲས་དེ་འདྲས་ཐུག་འདི་གི་ཁྲིད་ནས་ཨ་ནི་སློབ་སྦྱོང་དེ་འདྲས་དེ་འདྲས་བྱས་དེ་འདྲས་དེ་འདྲས་བྱས་ཟེར་དུས་ཁོང་ཚོས་ཡག་པོ་ཞིག་ལྟ་གི་རེད། ཨོ་མི་དེ་དངོས་གནས་དྲང་གནས་དཀའ་བ་སྤྱད་ཞིང་འབད་བརྩོན་ཞེ་པོ་བྱས་ཤག་ཟེར། འདིའི་བར་མཚམས་དེ་བ་ནས་ཨ་ནི་ལྷ་འདྲ་པོ་དེ་ཚོ་ག་ཅིག་བསྐྱབས་པ་རེད་ཟེར་ཡ་འདྲ་པོ་དང་ཨ་ནི་ཅིག་ཅིག་ཞལ་གཟིགས་བྱུང་ཆོག་ཉུང་ཉུང་བྱས་པ་རེད་ཟེར་ཡ་འདྲ་པོ་དེ་ཚོ་ད་ཅིག་འདོན་ཡོང་ན། ཨ་ཡོ་ད་དེ་ཆོ་མེད་འགྲོ་ཚར་ཚར་འགྲོ་གི་ཟེར་རེད། སྒྲུང་གཏམ་ཆགས་ཡོང་གི་ཟེར་སྒྲུང་། ཁོ་ཁས་ལེན་ཉན་འགྲོ་གི་རེད། མི་རང་གི་འགྲོ་སྟངས་དེ་ཅིག་བྲིས་ཡོང་དུས་ཙམ་པ་ལ། ཨོ་ཟེར་ནང་པ་གི་དཀྱིལ་ལ་བཤད་ན་ཁས་ལེན་ཐུབ་གི་རེད། མི་དེ་གི་དཀའ་ལས་རྒྱབ་བཞག་པ་དེ། ཨོ་ཁ་ཅིག་གི་དཀྱིལ་ལ་ཕྱིན་ན་ཁས་ལེན་ཐུབ་གི་རེད། ཚན་རིག་པའི་དཀྱིལ་ལ་ཕྱིན་ན་ཁས་ལེན་ཐུབ་གི་རེད། ལྷ་མེད་སྨྲ་བའི་གི་ལྟ་གྲུབ་གང་རུང་ཞིག་གི་དཀྱིལ་ལ་ཕྱིན་ན་ཡང་ཚང་མས་ཁས་ལེན་ཐུབ་གི་རེད། མི་རང་གི་འགྲོ་སྟངས་དེ་མཐོང་གསལ་རོ་ཁོ་མ་རེད་ཟེར་བཤད་ཡ་ཡོད་མ་རེད་ཟེར་བཤད་ཡ་ཡོད་མ་རེད། ད་མིའི་གི་བྱེད་ལས་ཀྱི་ཚད་བཀག་དེ་ནས་གལ་ཆེ་ཆེ་བཤད་བསྡད་ཡ་ཞུ་བ། ག་རེ་ཟ་རྭ་ཅོའི་ནང་ལོགས་ལ་ཡིན་ན་ཅི་ད་འཛུལ་ཐུབ་དགོས་རེད་ཟེར་ཡ་ཆེ། མི་ལ་རས་པའི་གི་ག་རེ་ཟ་རྭ་ཅོའི་ནང་ལོགས་ལ་ཡིན་ན་ཅི་འཛུལ་ཅི་ཅི་བསྡད་ཐུབ་དགོས་རེད་ཟེར་ཡ་འདྲ་པོ་དེ་ཚོ་བཤད་འདི་ད་ག་རེ་བཤད་གི་ན་བསམ་བསམ་རེད། ད་མི་རྭ་ཅོའི་ནང་ལོགས་ལ་ནི་རྭ་ཅོ་དེ་ལས་ཡོད་མ་རེད། མི་ག་འདྲས་འཛུལ་ཡོད། ཨ་ནི་ཁོའི་རྐང་པ་གཏུབ་ལག་པ་གཏུབ་བྱས་རྭ་ཅོའི་ནང་ལོགས་ལ་བླུགས་སོང་ན་ཤི་གི་རེད་བ། ད་ག་འདྲས་ར་ཤི་ན་བསམ་བྱས་བྱས་བསྡད་འོ་ཤི་གི་རེད། དེ་ཚོ་ང་ཚོ་དངོས་གནས་ལྟ་དགོས་ཀྱི་འདུག་དེ་ཚོ་ང་ཚོ་གིས་ལྟ་དགོས་ཡ་དང་སློབ་སྦྱོང་བྱེད་དེ་ཚོ་ལ་དངོས་གནས་དྲང་གནས་ང་ཚོ་བསམ་གཞིག་བྱེད་དགོས་ཡ་གལ་འགངས་ཆེན་པོ་ཆགས་ཡོང་འདུག་པས་དག་པའི་སྣང་བ་དེ་བཤད་བསྡད་ན་ཁྱད་མཚར་ཡོད་རེད་ད་ལ། ང་ཚོ་གི་ནང་ལོགས་དེ་དག་པའི་སྣང་བ་བཤད་བཞག་ན་དེ་འགྲིག་གི་རེད་དེ་ད། ཨ་ནི་ང་ཚོས་དག་པའི་སྣང་བ་འདི་བཤད་ཡ་མང་དྲགས། ད་ནང་ད་ཉལ་གོ་ནས་ཡིན་ད་བླ་མ་སྤྲུལ་སྐུ་དེ་འདྲས་ད་བ་ལ་གཅིག་འཁྲབ་བསྡད་ན་གཅིག་ཁྲམ་པ་འཁྲབ་མཁན་སོགས་དེ་ཚོ་གཅིག་རྒྱ་ལ་ད་གཅིག་ཁྲམ་པ་འཁྲབ་མཁན་ཏག་ཏག་ཅིག་གཏོང་ཡོང་གི་འདུག་བ། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ཏག་ཏག་ཅིག་གཏོང་ཡོང་བ། ངས་ཁོང་ཚོའི་སྐྱོན་གཅིག་པོ་རེད་བསམ་གི་མེད་ད། བླ་མ་སྤྲུལ་སྐུ་དེ་ཚོ་ཁོང་ཚོ་རང་གི་རྦད་དེ་སྐྱོན་འདྲ་པོ་ཅིག་རེད་བསམ་གི་མེད། བསམ་གཞིག་ཡག་པོ་ཅིག་བྱས་ཡོང་དུས་ཙམ་པ་ང་ཚོ་སྐྱག་ལང་བཏང་ཤག་ཁོང་ཚོ། ཀུ་ཅོ། ཁོང་ཚོ་ང་ཚོ་མགོ་སྐོར་བཏང་ཤག་ང་ཚོ་ཁོང་ཚོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨོ་ཐམས་ཅད་མཁྱེན་པ་རེད་ད་ཟེར་ད་པས་ཐམས་ཅད་ཤེས་པ་རེད་ད་ཟེར་ཡག་གི་མིང་ཆེན་པོ་དེ་ཚོ་ཐོབ་སྟེ་ཨོ་ཟེར་ད་ཁྱེད་རང་ཚོ་རྦད་དེ་ཅི་གསུངས་པ་དེ་ངས་བཀའ་བཞིན་སྒྲུབ་ཀྱི་ཡིན། ཅི་མཛད་པ་དེ་ལེགས་པར་མཐོང་གི་ཡིན་ཟེར་དུས་ཨ་ནི་ཁོང་ཚོ་ཉོ་ལོང་གོང་ཆགས་འགྲོ། ཁོང་ཚོའི་སེམས་ནང་ལོགས་ལ་དེ་ཡིན་ན་ཤར་ཐམས་ཅད་མཁྱེན་པ་ཟེར་ཡག་དེ། ཞིབ་པོ་ཅིག་རྦད་དེ་ཅིག་ཡིན་ན་ཤར་མཐོན་པོའི་སྒང་ལ་སླེབས་པའི་གི་སླེབས་སྣང་འདྲ་པོ་དེ་ཤར། དེ་ཤར་ཡོང་དུས་དེ་ཁོང་ཚོས་གི་ཨ་ནི་བྱ་བ་ལས་ཀ་དེ་ཚོ་ལ་ཚོད་འཛིན་མ་ཐུབ་པ་ཅིག་དེ་བྱས་ཡོང་། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཨོ་ཟེར་ཁྱེད་རང་གི་མ་འདང་པའི་གི་ཆ་འདྲ་པོ་ཅིག་འདུག་ག་ཁྱེད་རང་ཡང་མི་རེད། སྐྱོན་ཡོད་ཆོག་གི་རེད། ཁྱེད་རང་ལ་སྐྱོན་ཡོད་རེད་ད། དེ་འདྲས་ཀྱི་མཛུབ་མོ་བཙུགས་མཁན་ཁོང་ཚོས་ཀྱི་སྐྱོན་ཆ་འདྲ་པོ་ལ་མཛུབ་མོ་བཙུགས་མཁན་ཁོང་ཚོས་ཀྱི་ལས་ཀ་ཅིག་བྱེད་ཡོང་དུས་ནས་ཨོ་ཀེ་ད་ང་དེ་འདྲས་འདྲ་པོ་བྱས་བསྡད་ན་ཡང་དེ་གི་ཨོ་དེ་བ་ནས་ལྟ་མཁན་ཡོད་རེད་ད། ཚུར་ཅིག་བཤད་མཁན་ཡོད་རེད་ད། ཨོ་ངས་ཡང་འགྲིག་མི་འདུག་ཟེར་མཁན་དེ་འདྲས་ཡོད་རེད་ད། དགག་པ་རྒྱག་མཁན་ཡོད་རེད་ད། དེ་འདྲས་ཅིག་ཅིག་ཟོན་འདྲ་པོ་བྱས་འགྲོ་གི་རེད། ད་ལྟ་ང་ཚོ་རང་ང་རང་རང་ལ་དངོས་སུ་ཐུག་བསྡད་ཀྱོག་གི་ད་ལྟ་དགེ་འདུན་པ་དེ་འདྲས་གྲྭ་པ་དེ་འདྲས་ཡོད། གྲྭ་པ་དེ་གས་ཀྱང་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། དངོས་གནས་དྲང་གནས་ཁྱེད་ཚོས་ང་ཚོ་དཔེ་དེ་བྱེད་ཁག་པོ་ཞིག་བཟོས་ཤག་ཟེར་གྱི་འདུག་ཇོ་རོང་པོ་ཟེར་གྱི་འདུག་དེ་སྔོན་ལ་ང་ཚོ་ག་རེ་བྱས་ནས་ཀྱི་བྱས་བྱས་ཡིན་ཟེར། ཁྱེད་ཚོས་ཀྱི་གྲས་དེ་གས་མི་མང་པོ་ཅིག་སྤྱི་ཚོགས་སྒང་ལ་མར་ཐོན་ང་ཚོ་ལ་ཅིག་བཤད་ད་ང་ཚོ་རྦད་དེ་ཕྱི་ལོགས་ལ་འགྲོ་བསྡད་དུས་ནས་ཟོན་ཞེ་པོ་བྱེད་ཀྱི་འདུག་ཟེར། ཁོ་ཚད་བཀག་འདྲ་པོ་ཡོད་རེད། ཁོ་གྲྭ་ཆས་དེ་གོན་འདྲ་མ་འདྲ་བྱས་སོང་ན་མི་གིས་པར་ཅིག་བརྒྱབ་ན་ང་ཚོ་ལག་པ་ལེན་ན་ང་ཚོ་གིས་བཤད་ཀྱི་རེད་བ། ཁོ་དེ་འདྲས་དེ་འདྲས་ལེན་བསྡད་ཀྱི་འདུག་བ། ད་དེ་ཚོས་དེ་འདྲས་བྱེད་ཀྱི་འདུག་བ་ཟེར་བཤད་ཡོང་དུས་བཤད་ཀྱི་རེད་བསམ་བྱུང་། ཁོང་ཚོ་ཡིན་ན་ལས་ད་ཟོན་བྱེད་ས་གི་གནས་འདྲ་པོ་ཞིག་དེ་ཡང་འཕྲད་བསྡད་ཀྱི་ཡོད་རེད་བ། ད་ཅི་གཉིད་ཁུག་ཤག་རྒན་ལགས། ག་རེ་རེད། ད་ང་ཚོ་ལ་ཡིན་ནའི་ལས་ཀ་ཡང་ང་ཚོ་ལ་གཅིག་ཡོད་རེད། ག་རེ་ཡིན་ཟེར་དུས་ཙམ་པ་ལ་ང་འདྲ་པོ་ཅིག་ཡིན་སོང་ན་མི་མང་པོ་ཅིག་གི་དཀྱིལ་ལ་སྙད་བཀལ་ཨ་ནི་སྤྱི་ཚོགས་ལ་དཔྱད་བརྗོད་འདྲ་པོ་བྱས་མི་མང་པོ་ལ་གཅིག་བཤད་ཡོང་དུས་ང་རའི་སྤྱོད་པ་དེ་བསྐྱངས་ཡོང་དུས་ཙམ་པ་ལ་ང་ར་ཡིན་ན་ཡང་ཟོན་ཅིག་བྱེད་དགོས་རེད། སྤྱི་ཚོགས་སྒང་ལ་ཡར་འགྲོ་བསྡད་དུས་ག་རེ་འགྲོ་དགོས་རེད་ཟེར་ཨོ་ཟེར་ང་རའི་བཤད་ཡ་དེ་དང་མཐུན་པ་འདྲ་པོ་ཅིག་མ་བྱས་ན་ཨོ་ཏག་ཏག་བསྡད་ཡོད་མ་རེད་བསམ་བསམ་རེ་ཞོར་བ་བསམ་བློ་ཞིག་ཨོ་ང་རས་བཤད་ཡ་དེ་འདྲས་བཤད་བྱེད་ཡ་དེ་འདྲས་བྱས་ན་ཏག་ཏག་བསྡད་ས་མ་རེད། སོ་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 ལ་ཚོད་འཛིན་བྱེད་ཡ་འདྲ་པོ་ཞིག་སྤྱོད་པ་ལ། སྤྱོད་པ་ལ་ཚོད་འཛིན་ཅིག་སླེབས་ཡོང་གི་འདུག་དངོས་གནས་ཡིན་ད། དེ་ཚོ་ང་ཚོ་གཅིག་གིས་གཅིག་ལ་ལབ་དགོས་ཀྱི་འདུག་སྐྱོན་འདྲ་པོ་སྐྱོན་འདྲ་པོ་དེ་ཚོ་གཅིག་གིས་གཅིག་ལ་བརྗོད་ཡོང་ན་ཡག་པོ་འདུག་ཁོ་ཟོན་བྱེད་ས་འདྲ་པོ་ཞིག་ཡོང་བསྡད་ཀྱི་འདུག་མི་རིགས་གཅིག་གི་ནང་ལོགས་ལ་ད་ཨོ་ས་ཆ་ཁྱེད་རང་རྦད་དེ་ཞེ་པོ་ཅིག་རེད་ད་ཟེར། ད་ཁྱེད་རང་གི་བཤད་ཚད་བདེན་པ་རེད་ད། ཁྱེད་རང་ཞེ་པོ་ཅིག་རེད། ཁྱེད་རང་ལས་ལྷག་པ་ཡོད་མ་རེད་ཟེར་ཡ་དེ། ང་ཚོ་གཅིག་ནས་བལྟས་ན་སྙན་ཆ་དོད་པོ་རུ་བྱེད་མ་ཤེས་ནས་ཡག་པོ་མཐོང་གི་མི་འདུག་ད་ཧབ་ཏེ་མི་ག་ཉན་ཡོང་དུས་ཙམ་པ་མི་མང་པོ་ཅིག་གི་ཨ་མཆོག་ནང་ལོགས་སྙན་པོ་རེ་པོ་ཅིག་གོ་ཡོང་གི་རེད། ད་ལྟ་ལ་རྒྱ་གི་གླུ་པ་དེ་ཚོའི་གཞས་ཚིག་དང་གཅིག་པ་རེད། ཞེ་པོ་བཏང་གི་ཡོད་དངོས་གནས་དྲང་གནས། གཞས་དེ་ཚོ་ལ་བཏང་ཡོང་དུས་ཙམ་པ་ལ་ཨ་ནི་རྦད་དེ་དངོས་གནས་དྲང་གནས་ཧ་ལམ་མ་སོང་ནས་རྦད་དེ་ཞེ་པོ་ཅིག་ད་རྦད་དེ་མི་རིགས་ཀྱི་དོན་ཐམས་ཅད་ཁོ་རས་བྱེད་རོགས་མེད་འགྲོ་བསམ་བསམ་རེད་ཅིག་རེད་རེད། དེ་དཀོན་མཆོག་རེད། ད་མི་རིགས་སྐོར་ཕལ་ཆེར་མི་དེ་གས་སྟོན་མེད་འགྲོ་བསམ་བསམ་རོགས་ཞིག་བཏང་ཡོང་གི་རེད། ད་གཞས་ཅིག་བཏང་ཡོང་དུས། རེད་རེད། རྒན་ལགས་ད་ང་སྐད་ཆ་སྙན་པོ་བཤད་ད། མི་རིགས་ངོ་མ་ཡོད་མ་རེད། བཟོ་བཅོས་སྐོར་དེ་ཚོ་ཞུ་བྱེད་ཡ་ཡིན་པས་སུ་ཞུ་བ་རེད། ཞུ་དེ་ཁོའི་རྒྱབ་ལོགས་དེ་ལ་ཅིག་ལྟོས་ཡོད་ད་ནི་ཡོད་རེད། ཁ་ཤས་དངོས་གནས་དེ་འདྲ་འདུག་རྒན་ཚོས་བདེན་པ་བདེན་རྐྱང་གི་དཀོན་མཆོག་གསུངས་འདུག་ཁ་ཤས་ད་དངོས་གནས་སོ་སོ་གྱི་གླུ་བ་འདྲ་ཡིན་ན་དེ་གླུ་བདེན་ལེན་ཟིན་དེ་ཁོ་ལས་ཀ་ལས་ཟིན་དེ་རྡོག་རྡོག་འདྲ། ངས་ནམ་རྒྱུན་ལབ་ཡག་དེ་རེད། ད་ལྟ་གླུ་གར་ཁང་དེ་ཚོའི་ནང་ལོགས་ལ་ང་ཚོ་ཡང་འགྲོ་མྱོང་ཡོད་རེད་བ། ངས་ཧ་གོ་གི་ཡོད་དེ་ཚོའི་འགྲོ་སྟངས་དེ། གཞས་བཏང་གི་འདུག་ཨོ་སི་ད། མ་གཏོང་མ་གཏོང་མ་གཏོང་ཆང་རག་ཉེ་མ་གཏོང་། རྩ་བའི་བླ་མའི་མདུན་ན། ལ་རྒྱའི་གླུ་དབྱངས་ལེན་པ་མིང་གི་རྫོང་རེད་དང་། དམ་བཅའ་འཇོག་ཟེར་བཤད་བསྡད་ཀྱི་འདུག་མ་གཏོང་མ་གཏོང་ཆང་རག་ཉེ་མ་གཏོང་། རྩ་བའི་བླ་མའི་མདུན་ན་དམ་བཅའ་ཞོག་ཟེར་བའི་ཆང་རག་གི་སྐྱོན་དེ་ཚོ་ཅག་བཏང་ཡོང་འདུག་ཆང་རག་གི་ཉེས་པ་18་ཙམ་ཞིག་བགྲང་བྱས་བཏང་ཡོང་འདུག་ད་ཧ་ལམ་མ་སོང་ད་དེ་ཅི་ད་དངོས་གནས་དྲང་གནས་ཞེ་པོ་ཅིག་མེད་འགྲོ་བསམ་བསམ་ར་ཅིག་ཡོང་གི་འདུག་གཞས་དེ་ཉན་འདུག་གཞས་དེ་ཚར་བ་དང་ཨོ་ཚང་མ་ལ་དཔེ་ཙི་ཡར་བཀྱག་ཟེར་འདུག་ཞབས་ཏ་ཡིན་ད་ཟེར་འདུག་ཇོ་རོང་པ་ཟེར་འདུག་ཡ། ཁོས་ཤོག་ཟེར་འདུག་ཇོ་རོང་པ་ཡིན་ད། ད་དེ་རེད་དངོས་གནས་རེད། དཀོན་མཆོག་རེད་ད། དེ་ནས་ད་ལྟ་གཞས་བཏང་མཁན་ཁ་ཤས་ཀྱིས་བཏང་དགོས་པ་ང་ཚོ་གཞས་འདྲ་པོ་ཞིག་བཏང་འདུག་ཆང་ཨ་རག་ཟེར་བའི་དུག་གི་ཉིང་ཁུ་དེ་ས་ཅི་རེད། ཆང་ཨ་རག་ཟེར་ཡ་དེ་དུག་གི་ཉིང་ཁུ་རེད་ཟེར་ཞོ་ཅིག་བཏང་འདུག་གཞས་དེ་བཏང་ཅི་ར་མི་ཆ་ཚང་གིས་ཨ་མ་ད་མི་དེ་གི་དངོས་གནས་དྲང་གནས་ཀྱི་གཞས་དེ་ཚོ་གཞས་ཚིག་དེ་ཚོ་ཡག་ག་ཅིག་ཞེ་པོ་ཅིག་རེད། བླ་མ་རང་ལ་བརྩི་གི་འདུག་ཡ། ད་མདོ་ལས་དེ་འདྲས་བརྩི་ཡ་ལ་ཁམས་པ་དེ་འདུག་ག་ཁམས་པས་མང་ང་བརྩི་གི་འདུག་རེད་རེད། དཀོན་མཆོག་རེད་དངོས་གནས་རེད། ད་དེ་ཞེ་པོ་ཅིག་རེད་ཟེར་གི་འདུག་ད་དཔེ་བླ་མ་ལ་ད་དགེ་བའི་གི་བཤེས་གཉེན་ཟེར་བ་རེད། ད་བླ་མ་བླ་མ་ཟེར་ན་ལས་སོ་སོ་ལ་ཅིག་སློབ་སྦྱོང་བསླབ་བསྡད་མཁན་གྱི་ཨ་ནི་བཤེས་གཉེན་འདྲ་པོ་ད་ཕ་མ་ལས་ལྷག་ཙམ་ཅིག་བརྩིས་བསྡད་གི་འདུག་ད་གཞུག་གུ་དེ་ག་རེ་རེད་ཟེར་དུས་ཁོང་ཚོ་གི་རྒྱབ་ལོགས་ནས་ལས་ཀ་ག་རེ་ལེན་ཡོང་གི་འདུག་ཟེར་དུས་བརྙན་དང་པོ་དེ་ལ་ཆང་རག་དེ་ག་གཞས་ཚིག་དེ་ག་ག་རེ་ཀླད་པ་དེ་དཀྲུག་གི་འདུག་དེའི་རྗེས་ལ་ནི་ཁོང་ཚོས་ཀྱི་ཨོ་ཟེར་འོང་། ང་ཚོ་ཅི་ཅི་འདྲ་མི་རིགས་གླུ་གར་ཁང་ཡིན་ན་ཅི་ཅི་འདྲ་གི་མཛད་སྒོ་ཡིན། ཕེབས་ཤོག་ཟེར། གཏོང་ག་མ་ད་དེ་ག་རེ་ས་ཅི་ཅི་འདྲ་གི་ང་ཚོའི་གི་གླུ་གར་ཁང་ཡིན་ཟེར། འདིའི་གི་ནང་ལོགས་ལ་ཅི་ཅི་གི་ཐོན་ནས་ཕེབས་ཤོག་ཟེར་འདུག་ཡ། བརྙན་དང་པོ་དེ་ལ་ག་རེ་གཞས་ཚིག་གི་ཀླད་པ་དཀྲུགས་ཨ་རག་གི་ལ་སྦངས་བཞིན་འདུག་ད་རེད། ད་ཐེངས་དངོས་གནས་གྲོངས་སོང་རེད། དཀོན་མཆོག་རེད། སྦངས་བཞིན་འདུག་ཡ། དེ་ཐོག་སུ་དེ་ད་སོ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 ་ཚོང་ལས་ཐོག་ད་བསམ་བློ་ཡོད་ར། རེད། ད་དེ་ཚོ་ངས་སྡུག་པོ་རེད་དེ་གས་ཟེར་གི་མེད། ཁོ་སོ་སོས་འཇོན་པ་རེད། ཡིན་ནའི་ལས་ཀའི་ཁོང་ཚོ་གི་ལས་ཀ་ལས་སྟངས་འདྲ་པོ་དེ་འདྲས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཟེར་གི་ཡོད་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ཞེ་སྡང་ཁ་གི་བཤད་ཟིན་དེ་དེ་ལག་ལས་ཟིན་དེ་ལས་ཀ་རེད་དེ་རྡོ་ཚོགས་འགྲོ་གི་འདུག་དངོས་གནས་གྲོངས་སོང་འགྲོ་གི་འདུག་ད་རྒན་བསྟན་འཛིན་བསམ་གྲུབ་རང་གི་ནང་སྦྱོང་དངོས་གནས་ལྷ་ས་ཡག་པོ་བརྗོད་ཀྱི་འདུག་རྒན་ཁྲི་སྟོང་བཙན་ཡིན་ནི་རེད། རྒན་ཀུན་མཁྱེན་ཁྲི་ཀ་ཡིན་ནི་རེད། དངོས་གནས་ད་ཁྱོད་ཚོ་འདྲ་བ་ད་ག་ཤེད་མང་པོ་ཡོང་ན་དངོས་གནས་ཀྱི་རྒྱ་ཆེར་ཆེར་འདུག་སོ་མང་པོ་ཟིག་ད་ཤེས་བསམ་འདི་ཅིག་གོ་དེ་ནི་དེ་དངོས་གནས་ཀྱི་ཁ་ཡི་ལམ་སྟོན་གྱི་ཅིག་དངོས་གནས་ཀྱི་བསམ་བློ་ཐོག་ལ་ཕན་ཐོགས་ཡོད་ཟིག་དངོས་གནས་གྲོངས་སོང་རེད་ཤག་ད་དེ་ནས་མ་ལ་ང་ཚོ་གི་གླུ་པ་དེ་ཚོ་ལ་དེ་འདྲས་ཀྱི་སྐྱོན་བརྗོད་འདྲ་པོ་བྱས་ཡོང་དུས་ཧབ་ཏེ་ཉན་ཡོང་དུས་གླུ་པ་གི་དགའ་པོ་ཡོང་གི་མ་རེད་བ། ཡིན་ན་ཡང་ག་རེ་ཡང་ཁོང་ཚོས་ཀྱི་ག་རེ་རེད་ཟེར་དུས་བྱ་སྤྱོད་དེ་ཚོ་ལ་ཡང་ལས་ཚེ་འགྱུར་ལྡོག་འགྲོ་བསྡད་ཀྱི་རེད། ག་རེ་ངས་དེ་འདྲས་བྱས་ཙང་ངའི་ཁ་སང་གཞས་ཚིག་དེ་ཡག་པོ་དེ་བཏང་པ་ཡིན། ཡང་དེའི་བར་རུ་ནས་ངས་ལས་ཀ་དེ་འདྲས་ཅིག་ལེན་ཡོང་ན་ཨོ་ཁོང་ཚོས་ཧ་གོ་ད་ཁོང་ཚོས་ང་སྐྱོན་བརྗོད་བྱེད་ཀྱི་རེད་བསམ་བསམ་ཞིག་མེད། ད་རེད་རེད་རེད། དེའི་བར་མཚམས་ནས་ལས་ཀ་བྱེད་སྟངས་ཡར་ང་ཚོ་སྤྱི་ཚོགས་འདི་ག་ཡག་པོ་ཅིག་གོ་བསྡད་དགོས་ན་ཨོ་ཕ་ཡི་སྐྱོན་དེ་བུ་ཡིས་བཤད། བུ་ཡི་སྐྱོན་དེ་ཕ་ཡིས་བཤད། ད་རེད། དེ་ནས་མ་ལ་རིམ་པར་གཅིག་གི་སྐྱོན་དེ་གཅིག་གིས་བཤད་ཅེས་ང་ཚོ་སྐྱོན་དེ་བཤད་སོང་ན་མ་འོངས་པ་ལ་སྐྱོན་དེ་མེད་པ་ཆགས་རོགས། སྐྱོན་དེ་མེད་པ་ཆགས་ན་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་རེད། ད་དེ་ཤཱཀྱ་ཐུབ་པ་གསུངས་ཡོད་རེད། རང་སྐྱོན་རང་གིས་ཤེས་ན་སངས་རྒྱས་ཡིན་གསུངས་ཡོད་རེད། དེ་ནས་རང་སྐྱོན་རང་ཤེས་ཀྱི་དེ་ཁ་བོ་ར་ད་དཀོན་མཆོག་གསུམ་ལ་ཁ་ཤས་ཟིན་རང་སྐྱོན་རང་གིས་ཤེས་དགོས་ཡ་དེ་ཁ་ད་དེ་ཚོ་རང་དེ་སྟབས་བདེ་པོ་གི་སྐད་ཆ་སྙན་པོ་འདྲ་པོ་ཞིག་རེད་མ་ཤེས། རྡོག་རྡོག་འདྲ་པོ་དེ་སྐྱོན་དེ་ངའི་སྐྱོན་དེ་རང་གིས་བཤད། རང་གི་སྐྱོན་དེ་ངས་བཤད། དེ་གྲོགས་པོ་རེད། དེ་ཤ་ཚ་རེད། གཉིས་ཆ་གཅིག་གིས་གཅིག་ལ་ཤ་ཚ་ཡོད་པའི་རྟགས་རེད། དེ་རེད། དངོས་གནས་རེད། རང་གི་ཕ་ཚ་དེ་རྐུ་མ་རྒྱག་དགོས་ན་ལས་ཨོ་རྐུ་དགོས་ད་དཀོན་མཆོག་གསུམ་ཁྱོད་ཀྱིས་རྐུ་མ་རྒྱག་ལག་རྩལ་དངོས་གནས་དྲང་གནས་དུ་ག་ས་ཆེ་ད་ཨ་ནི་ཡོད་རེད། དངོས་གནས་ད། དེ་རེད། ཅོ་རམ་ད་ལྟ་འདུག་བ། ད་ལྟ་ཅིག་བོད་པ་གི་ད་ལྟ་ང་ཚོའི་ལོ་ཚོད་ཟིན་འདྲའི་ཕོ་གསར་དེ་འདྲའི་གི་སྐྱིད་འདུག་བ་ཡ་ལེན་འདུག་ས་ཆ་ཁོ་ལའོ་ད་རེད་ད་ས་ཆ་ཁོ་ལ་པ་ཡོད་རེད། བློ་ཁོག་ཡོད་རེད། ས་ཆ་ཅིག་རྩམ་པ་ཤོ་དེ་ཡ་ཤོ་བ་རོགས་པ་གཞན་པའི་དེ་གེ་གེ། ཁྱོད་དཔེ་དངོས་གནས་དྲང་གནས་ཅིག་ལའོ་ད་རེད། ག་རེ་ཟ་ཅིག་པ་ཡོད་རེད། བློ་ཁོག་ཡོད་རེད། ད་ཁྱོད་ཞེ་པོ་ཅིག་རེད་ཟེར་བསྟོད་པ་འདྲ་པོ་ཅིག་ཞེ་པོ་ཅིག་བཏབ་ཡོང་དུས་ཨ་ནི་ཁོ་ར་ཡིན་ན་ཤ་ཕ་ཚ་དེ་བཏབ། ལམ་སང་ད་ལག་རྟགས་མི་འདུག་དཀོན་མཆོག་གསུམ། ད་ལྟ་དབོན་པོ་སྐུ་དུས་ནང་ད་ང་ཚོ་བོད་ཁམས་ཡོངས་ནས་དེ་ངས་སྐྱ་ཁ་ཞིག་མི་ཐོག་དེ་ངོ་ནས་ད་འཛིན་རིམ་དགུ་ས་འགྲོ་ཕེབས་གི་མི་འདུག་ད་འཛིང་ཡོང་བསྡད་དུས་ཙམ་པ་ལ་ཏོག་ཙམ་འཛིང་ཡོང་བསྡད་དུས་ཡོང་མ་རེད། མི་འདུག་དེ། ད་དེ་ཚོ་ནང་འགྲོ་ཕེབས་དེ་དེ་ཚོ་དེ་དངོས་གནས་སྙིང་སྟོབས་སྤྲང་མོ་ཟིག་རེད། དངོས་གནས་རེད། ད་ང་ཚོ་སྒམ་པོ་སྲོང་བཙན་པ་འདྲ་པོ་དེ་ཚོ་དང་ལོ་རྒྱུས་ཀྱི་ནང་ལོགས་ནས་མི་སྣ་མང་པོ་ཅིག་བྱུང་བ་རེད་ལ་ནི། ཨ་ནི་ང་ཚོ་ཉེ་རབས་ཀྱི་ནང་ལོགས་ལ་ཡིན་ན་མི་སྣ་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ནང་བཞིན་གྱི་དཔེར་ཆ་བཞག་མི་རིགས་གཅིག་གི་བདེན་དོན་གྱི་ཆེད་དུ། རྒྱལ་ཁབ་ཅིག་གི་བདེ་སྡུག་གི་ཆེད་དུ། དེ་ཚོའི་གི་ཆེད་དུ་ལ་དངོས་གནས་དྲང་གནས་ཨ་ནི་མཆོང་ཐུབ་པ། ད་དེའི་ལམ་ན་ངས་ནམ་རྒྱུན་ལབ་གི་ཡོད། ག་རེ་རེད་ཟེར་ན། ད་ལྟ་ང་ཚོ་གི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཀི་ཀི་ཀི་ཧི་ཧི་ཟེར་མཁན་དེ་གས་དམག་ལ་བཏང་ཞིག་ད་ཕན་ཐོགས་མ་རེད་ཟེར། ཇོ་རུ་པོ་ཕན་ཐོགས་མ་རེད་དེ་གས་གི། མ་ཟད་དེ་ལ་ཁོ་བློ་རིག་གོ་རེད། དེ་ནས་མ་ལ་ཁོ་དཔེར་ཆ་བཞག་ན་ང་རྒྱལ་ཁབ་དེ་གི་དཔེར་ཆ་བཞག་ན་མཐའ་སྲུང་ལ་ཕྱིན་སོང་ན་རྒྱལ་ཁབ་དེ་ལ་དགའ་ཞེན་དགོས་པ་རེད། རྒྱལ་ཁབ་དེ་གི་ཆེད་དུ་ཚང་མ་བློས་བཏང་ཡ། མི་མང་གི་ཆེད་དུ་དེ་ཚོ་གི་བསམ་བློ་དེ་གི་ཚང་མ་དགོས་པ་རེད། ཁོང་ཚོར་དེ་ཡོད་མ་རེད། སྨྱོན་པ་རེད། དོན་འགྲུབ་ཡོད། ཡོད་མ་རེད། ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་ཡོད་རེད། ད་བ་ལ་ང་ཚོ་གཅིག་དོན་འགྲུབ་དང་དོན་འགྲུབ་ཐུག་ཡོང་དུས་ཙམ་པ་ཨ་ནི་འཛིང་ན་འཛིང་བསྡད་ཀྱི་རེད་བ་དུས། ཨ་ནི་མི་ཚོ་ད་དེང་རབས་ཀྱི་དམག་ཡིན་ན་འདྲ། དེང་རབས་ཀྱི་དམག་ཡིན་ན་འདྲ། སྔར་གྱི་དམག་ཡིན་ན་འདྲ། དམག་དེ་ཚོ་རྒྱབ་ཡོང་བསྡད་དུས་ཙམ་པ་ལ་དམག་འཁྲུག་ཅིག་གི་ནང་ལོགས་ལ་དམག་དངོས་གནས་ཅིག་བརྒྱབ་བྱས་ཀྱང་དངོས་གནས་དྲང་གནས་སོ་སོ་གི་ཁེ་ཕན། སོ་སོ་གི་མི་རིགས་སྲུང་སྐྱོབ་བྱེད་ཡ། སོ་སོ་གི་ས་ཆ་སྲུང་སྐྱོབ་བྱེད་ཡ། སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ། དེ་འདྲས་ཀྱི་ཅིག་དམག་འདྲ་པོ་དེ་ཚོ་གི་ནང་ལོགས་ལ་སྔར་གྱི་དུས་ཚོད་ལ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་དམག་གི་ནང་ལོགས་ལ་ཞུགས་བསྡད་མཁན་དེ་ཚོ་དང་པོ་ཐོག་མ་དེ་མི་གི་ཀླད་པ་འདྲ་པོ་ཅིག་དགོས་ཀྱི་འདུག་བ། ཁོ་སྐད་ཆ་བཤད་ས་ལ་བཤད་ཐུབ་པ། འཛིང་ས་ལ་འཛིང་ཐུབ་པ། ཡང་སྐུམ་ས་ལ་སྐུམ་ཐུབ་པ། སྐུམ་ས་ལ་སྐུམ་ཐུབ་པ། མཆོང་ས་ལ་མཆོང་ཐུབ་པ། དེ་འདྲས་རུ་དགོས་ཀྱི་རེད། ད་ང་ཚོའི་དེ་ག་ག་རེ་རེད་ཟེར་ན། དེ་སེ་མཆོང་ཤེས། སྐུམ་ས་ལ་སྐུམ་ཤེས་ཀྱི་མ་རེད། བསམ་བློ་བཏང་ཤེས་ཀྱི་མ་རེད། དགྲ་དང་གཉེན་ནི་དབྱེ་བ་ཕྱེ་ཤེས་ཀྱི་མ་རེད། དེའི་བར་རུ་ནས་ཨ་ནི་ནང་ཁུལ་དུ་ཨ་ལ་ཙེ་ཨ་ནི་དོན་འགྲོ་དོན་འགྲོ་ཐུག་ཡོང་དུས་ཨ་ནི་གཅིག་གཅིག་ལ་རྦད་དེ་གྲི་དེ་ཚོ་ཁྱེར་བྱས་རྒྱ་ལམ་སྒང་ལ་ཉི་མ་ཁ་ཁ་ངོ་ག་རྦད་དེ་གྲི་ཤུད་སེ་རེ་འདྲ་པོ་ཞིག་རྩེ་བསྡད་འདུག་ཨ། ད་རེད། དཀོན་མཆོག་གསུམ་རེད། ད་ལྟ་ད་འཛམ་གླིང་ཐོག་ད་ལྟ་ང་ཚོ་བོད་པ་ད་ཕྱི་ལོགས་ལ་མར་ཅིག་བཏང་ཤོག་ཨུ་རུ་སུ་གི་དམག་རྒྱག་ས་དེ་བ་ཅིག་དེ་བཏང་ཤོག་ད། ཁོས་མི་གཅིག་བསད་ཡ་རག་གི་མ་རེད། རག་མ་རེད་མ་རེད། མ་ཚད་འགྲོ་ཁུར་ཕེབས་གི་མ་རེད། འགྲོ་ཁུར་སོང་ཕེབས་གི་མ་རེད། འགྲོ་ཕེབས་ཡ་ཤ་ཤ་སྐད་གོ་ད་ཅི་ཅི་ཐེབས་ཏེ་རྒྱབ་ཚུར་ལོག་ཡོང་ཡ་ཉིན་གོ་རུ་བོད་ཅེ། ཡོད་མ་རེད་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ། ཉི་མ་རེ་ལ་ད་ཅོ། རྒྱ་མི་སྒོར་མོ་ཁྲི་གཉིས་རེ་སུ་རེ་སྤྲད་དུས་འགྲོ་ཕེབས་གི་ཡོད་མ་རེད། ད་ཁར་ཁ་ཅིག་ང་ལོ་ཧོ་ཡོད་ཁོ་ལོ་ཧོ་ཡོད་ཞོ་ཟེར་གི་རེད་དེ་གི། ལས་ཀ་དེ་ཚོ་བ་དེ་འདྲའི་རབ་ཞིག་འདུག་བ། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡར་ལྟ་ཡོང་དུས། ད་སྤྱི་ཚོགས་ནང་ལས་ཀ་ཅི་འདུག་རུ་ཆ་རྐྱེན་ཆག་དེ་འདྲ་ཞིག་ཡོད་དེ། དེ་ནས་ཅིག་ད་ལྟ་རྐྱེན་དེ་ཚོ་མང་དྲགས། སོ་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 རྐྱེན་ཡོད་ཡ་དེ་མ་ཤེས། རྐྱེན་གྱིས་ད་ལྟ་ད་རྗེས་ལུས་ཐེབས་བསྡད་ར་རྒན། ཨ་ནི་སྐྱོན་འདྲ་པོ་དེ་ཚོ་བཤད་ཡོང་། དཔེར་ཆ་བཞག་ན་ང་ཚོ་གི་ད་དེ་འདྲའི་དེ་འདྲའི་གི་སྐྱོན་འདྲ་པོ་ཞིག་འདུག་བ། དེ་འདྲའི་དེ་འདྲའི་ཞིག་འདུག་ཟེར་ཏེ་སྐྱོན་བཤད་ན་དགའ་གི་མི་འདུག་བ། ད་ཁྲོ་ལོག་རེད། དཀོན་མཆོག་ཁྲོ། ཁྲོ་ལོག་འདུག་ཁྱོད་ག་རེ་ལྟ་ལོག་པ་རེད་ཟེར་འདུག་གཏམ་ཉག་པ་རེད་ཟེར་འདུག་ཁྱོད་ཇོ་བོ་རིན་པོ་མེད་ཤག་ཟེར་འདུག་ཁྱོད་བསད་ས་འཇོག་ནི་ཡིན་ཟེར་འདུག་ང་ད་ཕལ་ཆེར་དཀོན་མཆོག་གསུམ་སྟེགས་ཚེ་མེད། ང་རའི་ཚེ་སྐོར་དཔེ་དེ་ཐུགས་ཆེན་པོ་ཞུ་གི་མི་ཡོད་པའི་མེད་འགྲོ། ག་འདྲ་ཡིན་ན། མི་ཇོ་བོ་རིན་པོ་ངས་སྐད་ཆ་བདེན་པ་བཤད་ན་150ཚད་མེད་ང་བསད་ཡོད་ཟེར་གྱི། དངོས་གནས་ཚད་མེད། ད་ལྟ་དེ་འདྲ་གི་དུས་ཚོད་དེ་ད་ལྟ་འགྲོ་ཚར། ད་རྒན་ཁྱོད་ཚོ་གི་ད་ལྟ་ནམ་རྒྱུན་འདི་འདྲ་སུ་གསུང་བཤད་ཟེར། ད་ཉི་མ་རེ་ལ་ངས་ཁྲི་ཚོ་རེ་རེ་གཉིས་རེ་ད་འདྲ་སེ་རྒན་ཁྲི་སྟོང་ཚེ་ཁྱོད་ཚོ་ད་འདྲ་ལྟ་འདི་སྐད་ཆ་བཤད་དུས་དེ་དངོས་གནས་དྲང་སྲོང་དངོས་གནས་བླ་ཆེན་རེད་ཤག་ད་ལྟ་ད་ཅི་གང་ལྟར་ཤེས་ནི་མ་ཤེས་ན་ད་ལྟ་ཅི་ཁྱོད་ཚོ་གི་དྲ་ཐོག་འདི་ན་ཉན་འདི་གི་ཉན་ཟིག་གི་ད་ལྟ་ད་གང་ལྟར་ཤེས་ནི་མ་ཤེས། ཨོ་ད་ལྟ་ད་ཆོས་བཤད་ཟེར་ས་འདི་ར་འགྲོ། ད་ལྟ་ཁོང་ཚོ་ཞིབ་འཇུག་ཟེར་ཤེས་ཟིག་རེད་ཤག་ཨོ་ཁོས་སྐད་ཆ་བཤད་ཟིག་གསུང་བཤད་ཟེར་ཟིག་དེ་ད་དོན་དག་དེ་སྒྲུབ་གི་འདུག་དེ་ཞུ་ཤེས་ཟིག་ཤེས་ཟིག་དཀོན་མཆོག་ཟེར་རེད་ཤག་དེ་ངོ་མ་ཁོང་ཚོ་ཁ་རྫུན་ཟིག་ནང་ད་དོན་དག་འགྲོ་དེ་ན་ཡག་པོ་རེད་ཤག་རྗེས་སུ་ཡི་རང་ཟེར་གྱི་ར། རེད། ད་ཡིན་ན་ཡང་རིམ་པར་ག་རེ་རེད་ཟེར་དུས་སྔོན་མ་དང་བསྡུར་ན་ང་ཚོ་གི་སྐད་ཆ་ལ་ཤུགས་ཅིག་ཐོན་གྱི་འདུག་ནུས་པ་ཅིག་ཡོང་གི་འདུག་ནུས་པ་དེ་ཤུགས་དེ་ག་རེ་ཐོན་ཡོང་གི་རེད་ཟེར་དུས་ང་སྔོན་མ་དང་པོ་དེ་བ་ལ་ང་ཚོ་གི་དེ་འདྲས་བཤད་ཡོང་བསྡད་དུས་ཙམ་པ་ལ་མི་ཆ་ཚང་རྣམ་རྟོག་སྒེར་བ་ཟེར་རྒྱུ་རེད། འོ་བ་ལ་ཆ་ཚང་འབར་རྫས་རེད། ཨོ་བསད་དགོས་གཏུབ་དགོས་ཁྱོད་བཏང་དགོས། ཇོ་བོ་རིན་པོ་ཁྱིམ་གྱི་སྒོ་འགྲམ་ལ་བཙལ་ག་ཡོང་མྱོང་ཡོད་མི། ང་ཙམ་མ་ཚད་ཡོང་མཚམས་ནས་ངའི་གི་སྒང་ལ་གལ་བྱེད་མ་ཐུབ་པའི་གི་མཚམས་ལ་སླེབས་ཡོང་དུས་ངའི་ཁྱིམ་ཚང་ནང་ལོགས་དེ་བ་ནང་མི་ཡང་བཙལ་ག་ཕྱིན་ཡོད། དེ་ཚོ་ལས་བཙལ་བྱས་བྱས་དེ་བ་འཇིགས་སྐུལ་འདྲ་པོ་བྱས་སུ་རྩིས་བྱས་དེ་འདྲའི་གི་དཔེ་དེ་ལས་ཀ་ཞུ་ལེན་ཡོང་དུས། ད་དེ་ནས་རིམ་པར་ང་གིས་ད་ག་བཤད་ད་ག་བཤད་ད་ག་བཤད་བྱས་བྱས་ད་དེ་མགོ་འདྲ་པོ་དེ་མ་སྒུར་བར་ད་ག་བཤད་ད་ག་བཤད་བྱས་ཡོང་དུས། ཡོང་མཚམས་ནས་ཁོང་ཚོ་བསད་དགོས་ཟེར་མཁན་དེ་གས་ད་ལྟ་ཡིན་ན་ངའི་གི་གྲོགས་པོ་ཆགས་བསྡད་ཡོད། དཔེ་མི་སྲིད་པའི་གི་ཉེ་པོ་དེ་འདྲ་ཡང་ཆགས་བསྡད་ཡོད་མི་ཁ་ཤས། ཉན་མ་ད་ཁོང་ཚོ་ལ་ཅིག་བསམ་བློ་འདྲ་བོ་ཁུར་དགོས་རེད། ཡོངས་རྫོགས་ནས་ད་ཁྱོད་རང་གི་སྐད་ཆ་དེ་ཚོ་ཉན་ཡོང་ཉན་ཡོང་བྱེད་དུས་ཙམ་པ་ལ་ཅིག་གོ་རྒྱུ་འདུག་ད་དངོས་གནས་དྲང་གནས་འདི་ཡོང་གི་འདུག་བསམ་བསམ་རེ་བྱེད་བྱས་ཁོ་རང་གི་སྐྱོན་འདྲ་པོ་དེ་ཧ་གོ་བྱེད་བྱས་འདི་གི་བར་མཚམས་ནས་ཨ་ནི་འཆམ་པོ་འདྲ་པོ་ཆགས་ཡོང་འདུག་ཡིན་ན་ཡང་ཉན་མི་དང་མི་ཐུག་ན་ང་ནམ་རྒྱུན་ཡིན་ད། སུས་བསད་དགོས་སུས་གཏུབ་དགོས་ཟེར་ན་མི་དང་མི་ཐུག་ན་ང་མི་ཤེས། སུ་གང་ཅིག་ལ་མི་ཤེས། རྒྱུ་མཚན་ག་རེ། མི་དང་མི་ཐུག་ན་ང་བློ་ཁོག་ཡོད་ཟེར་གོ་མ་རེད། ང་རྒྱག་རེས་རྒྱག་ཡ་འཇོན་པོ་ཡོད་ཟེར་གོ་མ་རེད། ང་ད་བར་དུ་རྒྱག་རེས་དང་དེ་འདྲ་གི་འཇོན་གི་མེད་རོ། རེད་རེད་རེད། ཡིན་ན་ཡང་མི་དང་མི་ཐུག་ན་ག་རེ་རེད་ཟེར་དུས་ཚིག་ལ་ཚིག་ལན་སྤྲད་རེས་བྱེད་ཀྱི་རེད། གཏམ་ལ་གཏམ་ལན་སྤྲད་རེས་བྱེད་ཀྱི་རེད། ག་རེ་གི་གྱོང་གུན་བཟོས་ཡོད་ན་ག་འདྲས་ག་འདྲས་བྱས་ཡོད་མེད་སྐད་ཆ་བཤད་གྲོས་བསྡུར་བྱས་འདི་གི་བར་མཚམས་ནས་ལས་ཀ་ལས་ཡ་ཡོད་རེད། ཁོ་ག་རེ་ཡིན་ན་བྱེད་ཡ་ཡོད་རེད། ད་རེད། ད་མི་དང་དུད་འགྲོ་ཐུག་ན་ག་རེ་རེད། རྒྱུ་མཚན་བཤད་ས་ཡོད་མ་རེད་ཁོ། ད་དཀོན་མཆོག་ཡོད་མ་རེད། དུད་འགྲོ་གི་ད་ཡིན་རུ་ད་ང་ཚོ་དྲེད་མོང་དང་མི་ཐུག་པ་ད་ཆ་རེད། དྲེད་མོང་ལ་ཨ་ནི་མི་གི་སྐད་ད་དེ་མི་ས་ཉིན་མོར་སྐད་སྐད་གཏོང་ས་མ་རེད། ངས་ཁྱོད་རང་གནོད་འཚེ་སྐྱེལ་མེད་ཟེར་རྒྱུ་མཚན་ག་རེ་བཤད་ས་ཅི་ཡོད་མ་རེད། སྐད་ཆ་བཤད་ས་ཡོད་མ། ལམ་སང་བཤད་མི་དགོས། ཁོ་དྲེད་མོང་གི་ལམ་སང་མཆོང་མི་དགོས་རོགས། མིའི་སྒང་མཆོང་བྱས་རེད་མི་བསད་ཤོར། འདི་ནང་བཞིན་གྱི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་སྒང་ལ་ཡིན་ན་ལ་ཡོད་མིའི་ལུས་པོ་རེད་དེ་ད་དུད་འགྲོ་གི་གཤིས་ཀ་དེ་དེ་ཁོ་དུད་འགྲོ་རེད། ད་དུད་འགྲོ་ནང་བཞིན་བྱས་བྱས་ཁོ་ག་རེ་རེད། མི་དང་མི་ཡིན་ན་དེ་འདྲས་བྱེད་ཀྱི་མ་རེད། དུད་འགྲོ་ཡིན་དེ་དུས་ཨ་ནི་ཁོ་གི་ག་རེ་རེད་ཟེར་དུས་རྒྱུ་མཚན་བཤད་ན་གོ་ཐུབ་ཀྱི་མ་རེད། སྐད་ཆ་ཕན་ཚུན་གྱི་བར་རུ་ལ་ཚིག་གི་ཨ་ནི་མཐོ་དམན་བྱུང་ཡོད་ན་ཚིག་ལ་ཚིག་ལན་སྤྲད་བྱས་བྱས་དེ་གི་བར་རུ་ནས་བཤད་ཡ་ཡོད་མ་རེད། ཁ་ཐུག་འདྲི་ཆ་རེད་ཡ། ད་སྟ་རི་ཆ་རེད་ཡ་རེད། ད་ལྟ་ག་ལ་ཁོང་ཚོ་ཅིག་དངོས་གནས་དྲང་སྲོང་ཅིག་ཞིང་རྒྱུ་འདྲ་ཟེར་དེ་ཟེར་འདྲ་ཟེར་ད་ལྟ་དངོས་གནས་ངོ་བོ་ཡོང་གི་འདུག་རྒན་དཀོན་མཆོག་ཡོང་གི་འདུག་རང་ཚོ་ད་ལྟ་དམ་ད་དུང་རྒན་བསྟན་འཛིན་བསམ་གྲུབ་ངས་རང་ལ་ཅིག་སྐད་ཆ་ཞིག་དྲི་ཡ་ཡོད། ཡོང་ལ། ད་དེ་ངས་ཞིབ་འཇུག་ཡུན་རིང་པོ་ཞིག་རིང་ནས་ཞུས་ལེན་དགོས། ད་དེ་ང་ཚོ་འདི་བོད་ཀྱི་ས་ཁུལ་མང་པོ་ཞིག་གནད་འགག་དངོས་གནས་རྩ་ཆེན་ཞིག་འདུག་ད་འདི་མེད་པ་ཞིག་མ་བཟོས་ན། ད་དུས་སོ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 ་ཅིག་ད་ཁ་བ་གངས་ཅན་ལྗོངས་ད་ཅིག་ཁུར་མི་མང་ཚོ་ཁ་ལ་ས་ཅིག་རྒྱལ་གན་གྱི་ཐོག་དཀའ་ངལ་ཤུགས་ཆེན་པོ་དཀོན་མཆོག་སོང་ཡོང་སར་ད་འདི་མང་ཆེ་ཤོས་དེ་ཅིག་བཟང་དང་སྙིང་རྗེ་གི་ད་ཕུང་འདི་ཟིན་པ་ད་འདི་འདྲ་ཚ་ག་འདྲ་མཐོང་གི་འདུག་ངས། ད་རེས་རང་ཧ་གོ་ར་ཨ་ར་ཟེར་བ་ཅིག་ཡོད། སུད་སི་འདྲ་བོ་ཟེར། ད་ལྟ་རྩྭ་ཐང་ཐོག་དམ་དྲག་ཞེད་སྣང་ཞེ་པོ་མང་པོ་འདུག་རྩྭ་ས་ནང་གི། དེ་ད་ལྟ་ད་དེ་སེ་ཚར་ཁ་ཤས་ད་རང་མ་རེད་ཤུགས་དགོས་ཟེར་གོ་ན་ད་ད་ནོ་སེ་རྫོ། ད་དཀོན་མཆོག་སོང་ངོ་ནས་ད་དེ་ཡུན་རིང་པོ་འདྲ་དེ་འདྲ་ཤུགས་སོང་ན། ད་ཕར་འདྲ་ཞིག་ངོ་ནས་འབྲོག་པ་མང་ཚོགས་དཀའ་ལས་ཞེ་པོ་འཕྲད་ས་རེད། ད་ཁོང་ཚོ་གི་ཅིག་སྙིང་རྗེ་ལྟོས་དེ་ཤི། ད་ཁོང་ཚོ་སྙིང་རྗེ་ལྟ་ས་དེ་གི་རྫུན་མ་ཁོང་ཚོ་ཆུང་ཆུང་ཞིག་ཆགས་ས་མེད་བཟོ་ས་རེད། རེད། དགྲ་ལ་དགྲ་ལན་སློག་དགོས། གཉེན་ལ་གཉེན་ལན་སྐྱོང་དགོས། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་གི་སྙིང་རྗེ་དང་བྱམས་སྙིང་རྗེ་ཟེར་ཡག་གི་སྐད་ཆ་དེ་ཚོ་དང་དེ་ཚོའི་གི་རིགས་དེ་གཅིག་ནས་ཉན་ན་སྙན་པོ་ཡོད་རེད་དེ། ད་ཡིན་ན་ཡང་མི་རིགས་གཅིག་གི་བདེ་སྡུག་དང་མི་རིགས་གཅིག་གི་མ་འོངས་པ་ལ་བསམ་བློ་བཏང་ན་དེ་ཚོའི་གི་ཚིག་དེ་ག་མི་རིགས་དེ་ལ་ཕུང་བྱ་མང་པོ་ཅིག་བཟོས་ཡོང་གི་རེད། ཧ་མ་གོ་བའི་གི་ཐོག་ནས། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་དང་པོ་ཐོག་མ་དེ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་གི་ནང་ལོགས་ཀྱི་བྱམས་སྙིང་རྗེ་དང་དེ་ཚོའི་གི་གཅིག་བཤད་བསྡད་ཡ་ཞུ་བ་དེ་ཚོའི་གི་རིགས་དེ་མར་ཡོང་བའི་གི་ཕྱི་ཉིན་དེ་ནས་ང་ཚོ་གི་ས་ཚང་མ་ལོ་ཤོར་བ་རེད། བཙན་པོ་གི་རྒྱལ་རབས་འཐོར་བ་རེད། བོད་ཆེན་པོ་གི་རྒྱལ་ཁབ་ཟེར་ཡ་དེ་སྐོར་རྦད་དེ་འདུག་སེ་ག་ལ་བཅོམ་བཞག་པ་རེད། འདིའི་ཕྱི་ཉིན་ནས་བཟུང་བྱས་རེད་ག་གེ་བྱུང་བ་མ་རེད། མི་རིགས་གཅིག་ལ་དངོས་གནས་དྲང་གནས་སོ་སོ་གི་བདག་པོ་ཡིན་ཟེར་ས་བར་གང་ཅི་བསྟན་ཡ་ཡོད་མ་རེད། མེད་པ་འདྲ་པོ་ཅིག་ཆགས། དེ་ཚོའི་གི་རིམ་པ་དེ་ཚོ་ག་རེ་གྱུར་ཡོང་པ་རེད་ཟེར་དུས་ང་ཚོའི་གི་ག་རེ་རེད་ཟེར་དུས་སྙིང་སྟོབས། བཙན་པོ་གི་སྙིང་སྟོབས། མེས་པོ་གི་སྙིང་སྟོབས་དེ་ཚོ་ཚང་མ་ལོ་དེ་ག་རེ་རེད། ཨོ། ད་གཏམ་སྙན་པོ་ཅིག་གི་རྗེས་ལ་རྒྱུག་པ་རེད། གཏམ་སྙན་པོ་ཅིག་གི་རྗེས་ལ། ད་དེ་ཡིན་ན་ཅིག་བྱས་སོང་ན་ང་ཚོ་ཞིང་ཁམས་ཡིན་ན་ཅིག་ལ་གུ་གུ་རུ་ཅིག་ཟེར་ཡ་བྱོས་བ། ཞིང་ཁམས་ལ་ང་ཚོ་སྤོ་ཐུབ་ཡོད་མ་རེད། ང་ཚོ་ཞིང་ཁམས་ལ་སྤོ་ཐུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོ་ཞིང་ཁམས་ལ་འགྲོ་ཡ་ཕར་བཞག་པའི་གི་ཕར་ཚུར་ནས་ང་ཚོ་གི་མི་རིགས་དེ་གི་ནང་ལོགས་ལ་ད་ཡོད་ཀྱི་ང་ཚོ་ཐད་ཀའི་གི་དཀྱིལ་ལ་འདུག་པའི་གི་མི་ཡུལ། ང་ཚོ་རང་ལ་དབང་བའི་གི་ཁྱིམ་གཞིས། ང་ཚོ་རང་ལ་དབང་བའི་གི་རྒྱལ་ཁབ། བཙན་པོ་གི་རྒྱལ་ཁབ། བོད་ཆེན་པོ་གི་རྒྱལ་རབས། དེ་དག་ཡིན་ན་ལས་འདུག་སེ་གཏོར་བཞག་རེད། གཏོར་རྒྱག་རྒྱབ་རེད། ད་འདི་ནས་ག་རེ་རེད་ཟེར་དུས་རིམ་པར་ཡར་ཡོང་བསྡད་དུས་ང་དངོས་གནས་བོད་པ་ཟེར་དེ་ཀླ་ཀློ་རོ་པོ་ཅིག་མིན་འགྲོ་ག་རེ་ཡིན་ན། སུ་ཡིན་ན་ལས་ཀ་ག་རེ་རེད་ཟེར་དུས་ཙམ་པ་ལ་རིགས་ཞེན་ཅིག་དང་གཅིག་སླེབས་ཡོང་དུས་འཚོ་ཞིང་གནས་ཡ་ཟེར་ཡ་དེ་གལ་འགངས་ཆེན་པོ་རེད་བ། ང་ཚོ་གསོན་པོ་ལ་བསྡད་ཡ་ཟེར་ཡ་དེ། གསོན་ཡ་ཟེར་ཡ་དེ་ལ་རིན་ཐང་ཆེ་ཆེ་སུ་གང་ཅིག་གིས་བཞག་མཁན་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་། ཚང་མ་ལོག་གི་གསོན་པོ་ལ་བསྡད་ཡ་དེ་རིན་ཐང་ཆེ་ཤོས་བརྩི་གི་རེད། གསོན་པོ་ལ་བསྡད་ཡ་གི་ཆེད་དུ་འཚོ་གནས་ཀྱི་ཆེད་དུ་འཚོ་ཞིང་གནས་པའི་གི་ཆེད་དུ་ཚང་མ་ལོག་གི་འབད་བརྩོན་བྱེད་ཡོང་། བོད་པ་དེ་ག་ག་རེ་བྱེད་བསྡད་ཡོད་རེད། ང་ཚོ་གཅིག་ལབ་བསྡད་ཡོད་རེད། ག་རེ་ཟ་རེད་ནས་ཟ་རྒྱུ་ད་གཅིག་གི་དེ་ཚོའི་ཐོག་ལ་གཅིག་གཅིག་གི་ལྟོགས་ཤི་ཤི་འདྲ་བ་གཅིག་བསྡད་པ་རེད། གཅིག་ལྟོགས་ཤི་ཐེབས་ཤག་ཟེར་ཡ་བྱས་པ། ལྟོགས་ཤི་རྒྱག་དགོས་ཡ་མི་འདུག་བ། རང་བྱུང་ཁམས་ཀྱིས་ང་ཚོ་འཚོ་ཞིང་གནས་ཡ་གི་ཆེད་དུ་མཐུན་རྐྱེན་ཡག་པོ་ག་ཚད་སྦྱར་འདུག་ཆུ་གི་ནང་ལོགས་ལ་ག་རེ་ཟས་ཟས་རེད་ཤག་གནམ་གྱི་སྒང་ནས་ག་རེ་ཟས་བྱས་ཟས་ཟས་རེད་ཤག་རི་དྭགས་ག་རེ་རྔོན་བྱས་བྱས་ཟས་ཟས་རེད་ཤག་ཡ། རང་བྱུང་ཁམས་ཀྱིས་ང་ཚོ་འཚོ་ཞིང་གནས་ཡག་གི་ཆེད་དུ་ལ་མཐུན་རྐྱེན་ཚང་མ་སྦྱར་ཡོད་རེད། ཡིན་ན་ཡང་འདི་སྙིང་རྗེ་ན་འདི་ཆོས་ཟེར་ཨ་ནི་མུ་གེས་ཤི་བསྡད་ཡོད་རེད་ད། མ་གིས་གཅིག་བཟས་ན་སྡིག་པ་ཡོད་རེད། ཡ་གིས་གཅིག་བཟས་ན་སྡིག་པ་ཡོད་རེད། ཕ་གིས་གཅིག་བྱས་ན་སྡིག་པ་ཡོད་རེད་ཟེར་ལབ། ཨ་ནི་སྡིག་པ་དེ་བསགས་སོང་ན་སྐྱེ་བ་ཕྱི་མ་ཡིན་ན་ཅིག་དམྱལ་བ་ལ་སྐྱེ་གི་རེད་ཟེར་འཇིགས་སྐུལ་འདྲ་པོ་བྱས་སོང་། ད་སྡིག་པ་དེ་མ་བསགས་པ་དེ་དེ་ཚོ་ལ་སྙིང་རྗེ་ཡིན་ན་ཅིག་དགོས་ན་ཞིང་ཁམས་ཡིན་ན་ཅིག་ལ་སྤོ་གི་རེད་ཟེར་ལབ། ད་ཞིང་ཁམས་ག་རེ་ཡིན་ན་མེད་ན་ནས་ཞིང་ཁམས་དེ་ཚོ་རྟོག་སྒྲུང་གི་ལམ་ཁ་ནས་དང་། ཡང་མེད་ན་ལུང་ཡིན་ན་ཅིག་གིས་གྲུབ་འགྲོ་ཡ་དང་ཡང་མེད་ན་རིགས་པ་གིས་གྲུབ་ཟེར་ཡ་ཆོག་རེད། དེ་གས་མ་གཞི་དངོས་སུ་རང་གིས་ཅིག་ཞིང་ཁམས་ནི་མཐོང་མྱོང་ཡོད་མ་རེད། ཞིང་ཁམས་ག་འདྲ་ཡོད་མེད་སུ་གང་ཅིག་གིས་ཧ་གོ་གི་མ་རེད། མིའི་རིགས་ཀྱི་རྣམ་དཔྱོད་ནི་རྩལ་ནས་འཁྲུངས་ཡོང་པ་འདྲ་པོ་ཅིག་རེད། ཁོ་བསྐྲུན་ཡོང་པ་འདྲ་པོ་ཅིག་བཞེངས་སྐྲུན་བྱས་ཡོང་རྒྱུ་འདྲ་པོ་ཅིག་རེད་མ་གཞི་དེ་ཡོད་མ་རེད། ད་ང་ཚོ་གི་དངོས་སུ་རང་གིས་མཐོང་ཡ་ཡོད་བསྡད་པ་ད་ལྟ་ང་ཚོ་འཚོ་ཞིང་གནས་བྱེད་བྱེད་བསྡད་ས་གི་ད་ལྟ་ས་གཞི་ར་མོ་འདི་གི་སྒང་ལ་ནུ་སི་ག་ལ་འཚོ་ཞིང་གནས་བསྡད་པ་འདི་ང་ཚོ་གིས་རྟོགས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་ཡ། ད་འདི་ལ་རིགས་པ་བཏང་དགོས་མི་འདུག་ག་ཁ་ཤས་རིགས་པ་ཡིན་ན་བཏང་བྱ་ཅིག་ཅིག་རིགས་པ་བཏང་དགོས་ན་ཧ་གོ་གི་འདུག་བ་ཡ། ང་ཚོ་ཉི་མ་གཅིག་གསོན་པོར་བསྡད་ན་སྐྱིད་པོ་འདུག་བ། ད་ལྟའི་དེ་གའི་དཀྱིལ་ལ་འདུག་པའི་མི་ཡུལ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་ཞིག་དང་འདི་གི་ནང་ལོགས་ལ་ཉི་མ་གཅིག་བསྡད་ཡ་བྱུང་ན་སྐྱིད་པོ་འདུག་ད་དེ་དངོས་གནས་དྲང་གནས་ད་ལྟ་ང་ཚོ་རང་ལ་དབང་བསྡད་པ་རང་དེ་རེད་བ། ད་འདི་ལ་དོགས་པ་དགོས་མ་རེད། ཐེ་ཚོམ་དགོས་མ་རེད། ཨོ་ཤི་སོང་ན་ཞིང་ཁམས་ཟེར་ཡ་ཅིག་འགྲོ་ཡ་ཡོད་ན་མེད་ན་བསམ་པའི་གི་དོགས་པ་དགོས་ཡ་ཡོད་མ་རེད། ཨོ་ཟེར་དམྱལ་བ་ཟེར་ཡ་དེ་ཡོད་ན་མེད་ན་གི་དོགས་པ་དགོས་མ་རེད། ང་ཚོ་དངོས་སུ་ད་འདིར་སླེབས་བསྡད་ཡོད་རེད། དངོས་སུ་ང་ཚོ་འདི་ནང་ལོགས་འཚོ་ཞིང་གནས་བསྡད་ཡོད་རེད། ད་དམྱལ་བ་དཀོན་མཆོག་འཚོ་ཞིང་གནས་ས་དེ་གི་ནང་ལོགས་ལ་འཚོ་གནས་ཀྱི་རིན་ཐང་དེ་དགོས་རེད། འཚོ་གནས་ཀྱི་རིན་ཐང་དེ་འཚོ་ཞིང་རེད། ད་ང་ཚོ་འཚོ་ཞིང་གནས་བསྡད་ས་དེ་གི་ནང་ལོགས་ཀྱི་ང་ཚོ་གི་འཚོ་གནས་ཀྱི་རིན་ཐང་དེ་ང་ཚོས་བོར། ད་ཕར་ཕྱོགས་ཀྱི་ཅིག་མངོན་མེད་ཀྱི་རེད་བ། ད་དེ་གཞན་ཅིག་གི་ཅིག་ལུང་དང་ཅིག་རིགས་པ་གིས་གྲུབ་པ་རེད་ཟེར་ཡ་ཞིང་ཁམས་ཟེར་ཡ་ད་དེ་ཚོ་ལ་འདོད་ཆགས་འདྲ་པོ་ཅིག་བཅངས་བྱས་འདོད་ཆགས་འདྲ་པོ་བྱས་རེད། ད་ལྟ་ང་ཚོ་འཚོ་ཞིང་གནས་ས་གི་དེ་གི་ནང་ལོགས་ཀྱི་ཨ་ནི་འདོད་ཆགས་འདྲ་པོ་དེ་ཚོ་བོར། ད་མངོན་མེད་ཀྱི་ད་ལྟ་ཡོད་ན་མེད་ན་ད་དེ་ཐེ་ཚོམ་རེད། ད་ཐེ་ཚོམ་གྱི་གནས་རེད་མ་གཞི་སུ་གང་ཅིག་གིས་བཤད་ཐུབ་ཀྱི་མ་རེད། ག་རེ་ཟེར་དུས་ཙམ་པ་ལ་ལུང་ཚད་མ་ཡིན་ན་ཅིག་ལ་འཛིན་བྱེད་བྱེད་ཨ་ནི་སངས་རྒྱས་ཀྱིས་ཡོད་རེད་གསུངས་འདུག་ཨ་ནི་ཡོད་ཀྱི་རེད་ཟེར་ཡ་འདྲ་པོ་དང་ཨ་ནི་སངས་རྒྱས་ཀྱིས་རིགས་པ་འདི་བཏང་འདུག་ག་ཟེར་ཡ་འདྲ་པོ་ཨ་ནི་ཁོ་ཚིག་ཐ་སྙད་ཚིག་འདྲ་པོ་ཅིག་གི་ནང་ལོགས་ནས་ཨ་ནི་འདི་འདྲ་འདི་འདྲ་འདི་འདྲ་བཤད་འདུག་ག་ཟེར་འདི་ཡིན་དུས་ཙམ་པ་ཨ་ནི་ཡོད་པ་འདི་འདྲ་གྲུབ་འདུག་ག་ཟེར་ཡ་འདྲ་པོ་ཅིག་བཤད་བསྡད་པས་མ་གཞི་དངོས་སུ་ཡོད་རེད་ཟེར་སུ་གང་ཅིག་གིས་མཁྱེན་ཐུབ་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། རིག་ཡ་ཡོད་མ་རེད། ཡིན་ན་ཡང་དེ་གའི་དཀྱིལ་ལ་འདུག་པའི་མི་ཡུལ་དེ་ཡོད་བསྡད་པ་དེ་ང་ཚོ་འདིའི་ནང་ལོགས་ལ་ད་ལྟ་གནས་བསྡད་ཡོད་རེད་བ། འདི་གི་ནང་ལོགས་ཀྱི་འཚོ་གནས་ཀྱི་རིན་ཐང་དེ་བོར། གཞན་པའི་གི་ཡུལ་ངོ་མི་ཡོང་བྱུང་། ཡོང་ཡག་པོ་རེད་བ། ད་རེད་ད་རེད། དགེ་རྒན་དངོས་གནས་རེད། དངོས་གནས་ཡིན་ད་ང་ཚོ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་ད་རྒན་རྫུན་མ་ཁྱོད་ཚོ་གི་སྤྱི་ཚོགས་རུ་ད་བགྲོ་གླེང་འདྲ་འདི་འདྲ་ཟེར་ཀ་རྒན་ཁྱོད་ལ་ག་ལ་ཁོང་ཚོ་ད་ཉི་མ་རེ་ལ་གཅིག་སྤྱི་ཚོགས་རུ་ད་རྒན་མང་པོ་ཟིག་རང་གི་དྲ་ཐོག་ལ་ཉན་བསྡད་ཀྱི་ཡོད་རེད། ད་རྒན་ཁྱོད་ཡིན་ན་འདྲ། ཁྲི་སྲོང་བཙན་ཡིན་ན་འདྲ། ཀུན་མཁྱེན་ཁྲི་ཁང་ཡིན་ན་འདྲ། རྒན་ཁྱོད་ཚོ་དངོས་གནས་གསུང་བཤད་འདྲ་ཟེར། ད་ལྟ་དེ་ཨ་རག་དེ་མགོ་ལ་དངོས་གནས་གཅིག་ཉམས་མ་ཚ་ཅིག་བགྲོ་གླེང་འདྲ་ཉམས་མ་ཚ་ཟེར་འདུག་དེ་ནི་དེ་ཡག་པོ་ཟེར། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་མིའི་རིགས་ཀྱི་རེད་བ། མིའི་རིགས་ཀྱི་འཛམ་གླིང་གི་ཨེ་ཤེ་ཡ་གི་ནང་ལོགས་ལ་སུམ་གཉིས་ས་ཡི་ཨ་ནི་དཀྱིལ་འཁོར་ཙམ་ཟིན་ཐུབ་མཁན་གྱི་བཙན་པོ་གི་རྒྱལ་རབས་སོ་སོ་གི་རྐང་པ་ཁ་ལ་རང་རྐྱ་འཕེར་བའི་གི་ད་ལྟ་རྒྱལ་རབས་ཅིག་བྱུང་བ་རེད་ལ་ནི་མི་རིགས་གཅིག་གི་རྒྱལ་ཁབ་ཅིག་ཡང་གྲུབ་ཐུབ་པ་རེད། དེ་དག་ནི་ཐམས་ཅད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རིམ་པར་སྟོངས་ཚར་བ་རེད། ད་ཕྱིན་ཚར་བ་ཚར་བ་བྱས། ད་ཡོད་ཀྱི་ང་ཚོ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་འཚོ་གནས་དང་འབྲེལ་བའི་གི་ཐོག་ནས་འཚོ་གནས་ལ་གནོད་པ་སྐྱེལ་ཡོང་མཁན་གྱི་ཨ་བྲ་ཡིན་ན་འགྲིག་གི་རེད། དེ་བ་ལ་སེམས་ཅན་མང་པོ་ཡོད་རེད། ད་དུས་ཚོད་ཀྱི་རིགས་ཁ་ཤས་ནི་ག་རེ་རེད་ཟེར་དུས་རྒྱལ་ཁབ་ཀྱི་བཅའ་ཁྲིམས་བཅའ་བཞག་རེད། གནོད་ག་ཚད་བསྐྱལ་ན་བསད་ཆོག་གི་མ་རེད། ཁོ་རྒྱལ་ཁབ་ཁོ་ར་ནས་ག་རེ་རེད་ཟེར་སྲུང་སྐྱོབ་ཀྱི་དེ་ཡིན། སྲོག་ཆགས་ཡིན། མི་དང་རང་བྱུང་ཁམས་སྙོམས་པ་བྱེད་དགོས་ཡོད། འདི་འདྲ་པོ་གི་བཅའ་ཁྲིམས་བཅའ་བཞག་རེད། བཅའ་ཁྲིམས་ཟེར་ཡ་དེ་ག་རེ་རེད། རྒྱུ་མཚན་བཤད་ས་ཡོད་མ་རེད། ད་དེ་ག་ང་ལ་གནོད་སྐྱོན་དགོས་འདུག་ང་ཅིག་བྱེད་ཀྱི་འདུག་ཟེར་ཡ་ཟེར་ཡོད་མ་རེད། ཁོ་རྒྱལ་ཁབ་ག་གི་ནང་ལོགས་ལ་ཡིན་ན་རྒྱལ་ཁབ་དེ་གི་ནང་ལོགས་ལ་མང་ཚོགས་ལ་བཅའ་བཞག་པའི་ཁྲིམས་དེ་རེད་ད་དེ། ཁྱོད་ཡིན་ན་བྱེད་དགོས་རེད། མེད་ན་བྱེད་དགོས་རེད། ད་དེ་ཁྱོད་བྱེད་ཀྱི་མེད་ཟེར་ས་ཡོད་མ་རེད། ད་དེ་ཁྱོད་རྒྱུ་མཚན་10་ཐམ་པ་བགྲང་བྱས་ཕར་བགྲང་ཡ་ཡོད་ན་ལ་རྒྱལ་ཁབ་ནང་ལོགས་ལ་ཡར་ཕྱིན་ཆོག་ནི་དེ་ད་ལྟ་དེ་གོ་མི་འདུག་སོ་རྒྱུ་མཚན་ཉི་མ་10་ཐམ་པ་ཁྱོད་ཀྱི་ཕར་སྐྲག་སེ་བཤད་ཡ་ཡོད་ན་ལས་མང་ཚོགས་ལ་བཅའ་ཚར་བའི་གི་བཅའ་ཁྲིམས་དེ་མང་ཚོགས་ཡིན་པའི་གཞུག་གུ་ཆ་ཚང་ལ་བཅའ་ཚར་བ་རེད། ཡིན་མིན་གྱི་སྐད་ཆ་བཤད་ས་དང་རྒྱུ་མཚན་བཤད་ས་གི་ཁོར་ཡུག་དེ་བྲལ་ཚར་བ་རེད། དེ་ཆབ་སྲིད་ཀྱི་ནུས་པ་རེད། ཆབ་སྲིད་དེ་སོ་སོའི་ལག་པ་ལ་སླེབས་པའི་གཞུག་གུ་འདི་ཉི་མ་དེ་ནས་ཀྱི་བཅའ་ཁྲིམས་ཟེར་ཡ་ཅིག་བཅའ་ཡ་ཡོད་རེད། བཅའ་ཁྲིམས་དེ་བཅའ་ཡ་དེ་ཆབ་སྲིད་ཀྱི་ནུས་པ་ལ་བརྟེན་པའི་གི་ཁོང་ཚོ་གི་ཆབ་སྲིད་ཀྱི་ནུས་པ་དེ་སོ་སོའི་ལག་ཐོག་ལ་རག་ཡོང་དུས་དེ་གི་བར་མཚམས་ནས་བཅའ་ཁྲིམས་ཅིག་བཅའ་ཡ་ཡོད་རེད། མང་ཚོགས་སུ་ལ་ཡིན་དེ་བཅའ་ཡོང་དུས་དེ་མེད་ཟེར་ས་ཡོད་མ་རེད། ད་སྡུག་སྐད་བརྒྱབ་ན་འདྲ་མ་བརྒྱབ་ན་འདྲ་བརྒྱབ་ས་ཟེར་ཡོད་མ་རེད། བཅའ་ཁྲིམས་ཟེར་ཡ་དེ་ལ་འགྱུར་བ་ཡང་ཞེ་དྲག་བཏང་ཡ་ཡོད་མ་རེད། ད་དེ་གི་བར་མཚམས་ནས་ང་ཚོ་གི་ག་རེ་རེད་ཟེར་དུས་ཙམ་པ་ལ་དེ་དང་མ་འགལ་བའི་གི་རྨང་གཞི་གི་ཐོག་ནས་སོ་སོའི་འཚོ་གནས་ལ་གནོད་སྐྱེལ་མཁན་གྱི་དངོས་གནས་དྲང་གནས་འབུ་འདྲ་པོ་དེ་ཚོ་དང་གཅིག་དེ་ཚོ་གི་རིགས་དང་ཨ་ནི་ཨ་རོ་འདྲ་པོ་དེ་བ་ལ་གཅིག་རྩྭ་ཐང་ལ་འཕྲོ་བརླག་བཏང་མཁན་དེ་ཚོ་གི་རིགས་དེ་ཚོ་ཕར་ཕུད་ཡ་ཡོད་རེད། བས་མ་ཟད་ནས་ཕུད་ཡ་དང་ཨ་ནི་ཁོང་ཚོ་དེ་བ་ལ་མ་སྐོར་ཡ་བྱེད་ཡ་ཁོང་ཚོ་གི་ག་རེ་རེད་ཟེར་དུས་ང་ཚོ་མི་རེད་བ། ཁོང་ཚོ་དུད་འགྲོ་རེད་བ། ཁོང་ཚོ་གི་གནོད་སྐྱེལ་ཡ་དེ་མ་གཞི་ཁོང་ཚོ་གི་རིག་པ་ཞིག་རང་ཡོད་མ་རེད། ང་ཚོ་གི་རྣམ་དཔྱོད་དེ་ཚོ་བཏོན་བྱས་ཁོང་ཚོ་གི་དེ་བ་ལ་གནོད་ཆུང་རུ་བཏང་ཡ་ཡང་མེད་ན་མེད་པ་བཟོ་ཡ་དེ་ཚོ་བཟོ་ཐུབ་ཀྱི་རེད་བ། ད་དེ་བཟོ་ཐུབ་རེད་དེ་དཀོན་མཆོག་སང་དེ་ཟེར་ང་ཚོ་གི་མང་ཚོགས་ཀྱི་སེམས་ནང་ད་མང་ཆེ་ཤོས་དེ་ད་ཀྱི་སེམས་ནང་ད་ཀྱི་སྙིང་རྗེ་འདྲ་བོ་དང་ད་ཀྱི་རང་མ་ཟེར་བ་འདྲ་ད་དེ་འདྲ་ཟིག་གི་ཚོད་དེར་དེ་དེ་ད་ཐུག་མི་འདྲ་དེ། སྙིང་རྗེ་དེ་ག་རྫུན་མ་རེད་ད། ད་རྫུན་མ་རེད། ཁོ་རང་ཚོ་ཧ་གོ་མ་ཁོང་ཚོ་ཧ་གོ་གི་མ་རེད་རྒན། སྙིང་རྗེ་དེ་གའི་ཡན་ལག་གི་སྙིང་རྗེ་རྫུན་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བ། བླ་རྒན་དེ་ཚོ་ཏག་བཤད་ཡོང་དུས་ཙམ་པ་ལ། སེམས་ཅན་དེ་ཚོ་རྦད་དེ་ག་རེ་ཟ་སྲོག་བླུ་ཚེ་ཐར་ལས་ལྷག་པའི་གི་ག་རེ་ཟ་གཅིག་གི་མེད་ཟེར་རྦད་དེ་ཞེ་པོ་ཅིག་དགེ་བ་ཡིན་ན་ཅིག་མེད་ཟེར། ད་ཚེ་ཐར་ཡིན་ན་བཏང་དགོས་རེད་ཟེར། རྒྱ་ནག་གི་རྦད་ཕ་གི་ནང་ལོགས་ནས་ཡོད་དེ་ཀྱོག་གི་རྒྱ་མཚོ་གི་ཉ་དེ་ཚོ་ཚང་མ་ལོ་དབོར་བྱས་བྱས་རྦད་དེ་ང་ཚོའི་གི་མཚོ་དེ་ཚོའི་ནང་ལོགས་ལ་གློད་རུ་བཅུག་དཔལ་འབྱོར་དེ་ག་འཕྲོ་བརླག་བཏང་རུ་བཅུག་དང་མ་བཅུག་བཅུག་ཡོང་གི་རེད། ད་དེ་རྦད་དེ་སེམས་ཅན་རྦད་དེ་ས་འོག་འབུ་སྲིན་ནས་བཅད་བསྡད་པ་ལ་སྙིང་རྗེ་སྒོམ་དགོས་རེད་ད། ཞེ་པོ་ཅིག་བྱེད་དགོས་རེད་ད་ཟེར་ཁོང་ཚོ་གི་ཁ་ཉི་མས་འགྲོ་ཡོང་དུས་བཤད་ཡོང་གི་རེད། ཇོ་རུ་ཤ་དེ་ཚོ་ཟ་ཉན་གི་མ་རེད་ད། ཤ་ཟས་སོང་ན་ག་རེ་རེད་ཟེར། ཤ་དེ་ཚེ་སྲོག་ལས་བྱུང་བསྡད་པ་ཡིན་དུས་ཙམ་པ་ལ་ད་དེ་གས་ག་རེ་རེད་ཟེར་དུས་སེམས་ཅན་གྱི་ཚེ་སྲོག་ལ་གནོད་ཡོང་དུས་ཚེ་སྲོག་འདྲ་མཉམ་དུ་ལྟ་བ་ད་ཅིག་ཞེ་པོ་ཅིག་དགོས་རེད་ད། ད་དེ་ལ་དཔག་པའི་གི་ཤ་དེ་ཚོ་ཟས་ན་རྦད་དེ་སྡིག་པ་ཞེ་པོ་ཅིག་ཡོད་པའི་གི་རྦད་སྡིག་པའི་ཉེས་དམིགས་ཅིག་བགྲང་ཡོང་དུས་ཙམ་པ་ཉི་མ་གང་ཙམ་ཞིག་བགྲང་ཡོང་གི་རེད། རེད་རེད། དེ་ད་དེ་ལས་སྡུག་ས་ཅིག་ག་རེ་ཡོད་རེད། ཉ་དེ་ཚོ་ཁོ་རྒྱ་ནག་གི་རྒྱ་མཚོའི་ནང་ལོགས་བསྡད་དེ་ཡོད་རེད། ཡིན་གཅིག་མིན་གཅིག་ཚུར་དབོར་བྱས་བྱས་ཚེ་ཐར་གྱི་བཏང་ཡོང་འདུག་བ། ཟ་ཉན་ཅིག་གིས་ཟ་འགྲོ་གི་རེད། ཁྱོད་ཚེ་ཐར་བཏང་ནས་ལས་ཀྱི་ཁྱོད་ཀྱིས་ད་རེས་ཉ་གཅིག་ཟ་གི་ཡོད་ན་ཉ་གཅིག་དེ་ཟ་ཡ་རག་གི་རེད་ཁྱོད་རང་། སྐད་ཆ་བདེན་པ་ཡིན། ཡ། དངོས་གནས་ཡིན་ད། ང་ཚོ་ང་ཉ་ཟ་གི་ཡོད་པ་ད་རང་ཉ་ཚེ་ཐར་བཏང་མཁན་ཡིན་སོང་ན་རང་གིས་ཚེ་ཐར་ཉ་10་ཐམ་པ་དེ་ནས་མ་བཏང་ནས་ལས་ངའི་ཟ་ཡ་ཉ་དེ་བཞག་གི་རེད་ད། ཚོང་པ་རེད་བ་ཁོང་ཚོ། ཚེ་ཐར་བཏང་ཡག་གི་ཉ་དམིགས་བསལ་ཡོད་རེད། དེ་ནས་མ་ལ་ཟ་ཡག་གི་ཉ་ཆེ་ཆེ་ཁོང་ཚོ་གིས་དེ་ནས་མ་བསྐྲུན་དགོས་རེད། ཁྲོམ་རའི་དགོས་མཁོ་གཞི་བཞག་ཚེ་ཐར་བཏང་མཁན་ཡོད་ན་ཨོ་ཟེར་ཟ་ཡན་ཟ་མཁན་དེ་གས་ཀྱི་དཔེར་ཆ་བཞག་ན་ཉི་མ་གཅིག་ལ་ཉ་500་ཙམ་ཞིག་ཟ་འགྲོ་གི་ཡོད་ན། ཚེ་ཐར་བཏང་མཁན་གྱི་ཉ་1000་ཉོས་འགྲོ་གི་ཡོད་ན་ཁོང་ཚོ་1500་དབོར་ཡོང་རེད། ཚུར་དབོར་ཡོང་དུས་ནས། ག་རེ་རེད་ཟེར་དུས་500་དེ་ཁྲོམ་རའི་སྒང་ལ་ཟ་ཡག་རེད། ཨོ་1500་དེ་ག་རེ་རེད། ཚེ་ཐར་བཏང་ཡག་ལ་བཙོང་ཡག་རེད། དེ་ཅི་ཅི་དབོར་ཡོང་གི་རེད། རིམ་པར་ཟིན་ཡོང་གི་རེད། ཁོ་གས་ཚེ་གས་ད་ཡག་ཡོང་མ་རེད། ཁོ་ཟིན་ཡོང་གི་རེད། དེ་ཁོང་ཚོ་ཁེ་ལས་འདྲི་ཟིན་རང་རེད་མིན་པའི་ད་ཤེས་ཁོང་དེ་ནས་མ་ལ་ཕ་ཚེ་ཚེ་ཟིན་གི་རེད། ད་ཡིན་ནའི་ཁོང་ཚོས་གས་གཅིག་བཤད་ཡོང་དུས་སེམས་ཅན་ད་ལྟ་ཉ་དེ་ཚོ་ལ་ཞེ་པོ་ཅིག་སྙིང་རྗེ་སྒོམ་དགོས་པའི་གི་ཅིག་དྲག་པོ་ཅིག་ཅིག་ཚེ་ཐར་སྙིང་རྗེ་བཏང་དགོས་རེད། ཅིག་ཞེ་པོ་ཅིག་བཤད་ཅིག་ཅིག་སྙིང་རྗེ་ཞིག་ལོག་ཁ་པོ་བཤད། ད་གཅིག་ག་རེ་རེད་ཟེར་དུས་ཙམ་པ་ཁོང་ཚོའི་སྒང་ལ་ཕོག་ས་ཡོད་མ་རེད། ངས་སྐད་ཆ་བདེན་པ་ཡིན་ད། ཡ། ད་ལྟ་འདི་གི་ནང་ལོགས་དུ་བ་ལ་ཅིག་འབར་རྫས་འདྲ་པོ་བཏབ་བསྡད་མཁན་ད་དེ་ཚོ་གི་རིགས་དེ་ཚོ་ཁྱེད་ཚོ་ཡག་པོ་ཞིག་ལྟོས་ཤིག་ད། ཁོང་ཚོ་གི་ད་དུ་བ་ཅིག་ད་མཚང་ཐོག་ལ་སླེབས་ཙི་ཅིག་ཕོག་སོང་ན་ག་རེ་བྱེད་ཀྱི་རེད་ཁོང་ཚོས། མི་ལ་སྙིང་རྗེ་ལྟ་གི་མ་རེད་ཕར་རྒྱུག་དོན་དུ་ཕར་བཞག་ཡོང་། ད་ཁྲག་རྒྱུད་གཅིག་པ་ཡིན་པའི་གི་བོད་པ་ཨ་ནི་རུས་རྒྱུད་གཅིག་པ་ཡིན་དེ་ཚོ་ལ་སྙིང་རྗེ་ལྟ་གི་མ་རེད། ག་རེ་རེ་ཞིག་ཆོས་ལྡན་བོད་པ་གི་བདེ་སྡུག་གི་ཆེད་དུ་དང་བློ་བཟང་རྒྱལ་བའི་བསྟན་པའི་གི་ཆེད་དུ་ལ་ཁྱོད་མི་བསད་ག་འགྲོ། ཤ་ཤོ་ཟིག་དེ་ནས་མ་ལ་ཁོང་ཚོ་གི་མགོ་ལ་ཡོད་ཀྱོག་གི་བླ་མ་འདི་ག་མ་ཅིག་བཤད་འདི་སྙན་ཆ་དོད་པོ་དོད་པོ་ཞིག་བཤད་ཡོང་ཅི་ཅི་ཅི་ཡ་དེ་ད་དེ་གི་བར་མཚམས་ནས་བླ་མ་འདི་ཚོ་ལ་ཅིག་ཁོང་ཚོ་གི་ཅིག་དད་པ་བཞག་ས་གི་བླ་མ་འདི་ཚོ་གི་སྐྱོན་འདྲ་པོ་ཅིག་ཡོད་དེ་ཀྱོག་དེ་ལ་མཛུབ་མོ་ཅིག་བཙུགས་ཅིག་སྐད་ཆ་ཅིག་བཤད་ཞུ་ད་ཨ་ནི་ཡོད་རེད། ཨོ་གྲི་སྟ་རེ་ཁྱེར་བྱས་བྱས་བསད་ཐུབ་ན་བསད་ཐུབ་པ་རེད། བསད་མ་ཐུབ་པའི་གི་ཆ་རྐྱེན་འོག་ལ་ཁོང་ཚོ་གི་དེ་འགྲུབ་མ་ཐུབ་ན་ག་རེ་བྱེད་ཀྱི་རེད། ད་སྡུག་ཤོས་པགས་རྩེད་མོ་ཅིག་ལ་རྩེ་བྱས་རྨོ་མོ་ཅིག་ལ་མེད་ན་སྡུག་རི་ཉིས་བརྩེགས་རྒྱག་གི་རེད་ད་དཀོན་མཆོག་གསུམ། རེད་རེད་དེ་རེད། ཨོ་སི་མཁའ་ཁྱབ་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་ལ་མ་ཉེས་ཁ་གཡོག་བྱེད་མཁན་གྱི་མི་དེ་ཚོ། ཨ་ནི་ས་ཡི་སྟེང་འོག་བར་གསུམ། ཨོ་ཁྱིམ་གྱི་སྟེང་འོག་བར་གསུམ་ཟེར་བ། ཁྱིམ་གྱི་སྟེང་འོག་བར་གསུམ། སྒོ་ཡི་ཕྱི་ནང་བར་གསུམ། ག་བ་བསྡད་ཡོད་ན་ལས་སྲུང་མ་བེར་ནག་པོ་ཁྱེད་རང་གི་སྙིང་ཁྲག་ཚ་པོ་བཏུང་ཞུ་ཨ། ཇོ་རུ་སྙིང་གི་ཁྲག་ཚ་པོ་བཏུང་ཞུ་ད་ཁོ། གསོན་པོ་ཁོ་ར་ཁྲག་བཏུང་ཞུ་ཟེར་བ་ད། སྙིང་ཁྲག་ཚ་པོ་ཁོ་ར་བཏུང་ཞུ། དེ་འདྲའི་འདྲ་པོ་གཏོར་རྒྱག་ད་ཁོ་ཚོ་སྐྲག་ནས་ཟེར་རང་ར། ཇོ་རུ་མིན་ད་གཏོར་རྒྱག་འདྲ་པོ་ཞིག་བཏབ་བསྡད་ཡོད་རེད། ད་ལྟ་ཚོ་གི་ཚིག་ཏུ་མི་ཁོང་ཚོས་ཉན་ཏེ་བཤད་ཡག་གི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཡག་ཚིག་སྙན་པོ་དེ་ཚོ་དང་། ཨ་ནི་ཁོང་ཚོས་ཀྱི་སློབ་གསོ་ཅིག་བརྒྱབ་ཡོང་དུས་ཨོ་ཟེར་སེམས་ཅན་ཐམས་ཅད་ལ་མ་ཤེས་དྲིན་དྲན་དྲིན་གཟོ། ཨ་ནི་སེམས་ཅན་ཐམས་ཅད་མ་བྱེད་མ་མྱོང་མ་ནི་གཅིག་ཀྱང་ཡོད་མ་རེད་ཟེར། སྐྱེ་བ་ལ་ཐོག་མཐའ་ཡོད་མ་རེད་ཟེར། འདི་གི་བར་མཚམས་ནས་སེམས་ཅན་ཐམས་ཅད་ཀྱིས་ཁྱོད་ཀྱིས་མ་བྱེད་མ་མྱོང་པ་རྩ་བ་ཉིད་ནས་ཡོད་མ་རེད། མ་བྱས་པའི་གི་ཕྱི་ཉིན་འདི་ནས་བཟུང་སྟེ་ཁྱོད་ལ་དྲིན་ཡོད་རེད། ཨ་ནི་དྲིན་དེ་ཚོ་དྲན་དགོས་རེད། དྲིན་དེ་ཚོ་གསོ་དགོས་རེད། ད་སློབ་གསོ་ཞུ་སྟངས་གྱོང་དང་ཕུགས་ཀ་རང་གིས་འཁྱེར་དགོས་རེད། ཁེ་དང་རྒྱལ་ཁ་གཞན་ལ་སྤྲད་དགོས་རེད་ཟེར་བཤད་ཡོང་གི་རེད་མང་ཚོགས་ལ། ད་ཁོང་ཚོའི་གི་དགོན་པ་ག་གེ་མོ་དང་ཨ་ནི་ཁོང་ཚོའི་གི་བྱེད་སྟངས་དེ་བ་ལ་ཕར་མཛུབ་མོ་བཙུགས་ཡོད་ད། ཨ་ནི་ཡང་མིན་ན་ཁྱོད་ལྟ་ལོག་རེད། ཁྱོད་ཨམ་ཉམ་རེད། ཁྱོད་ཅིག་ལྟོགས་ཤི་རྒྱག་དགོས་རེད། ཅིག་ཅིག་བྱེད་དགོས་རེད། ང་ཚོ་དེ་རིང་ནས་ཅིག་ཁོ་མཉམ་པོ་ཆོས་འབྲེལ་བྱེད་ཡག་དགོས་རེད་ཟེར་ཡག་འདྲ་པོ་ལབ་བསྡད་ཀྱི་རེད་བ། མི་མང་གི་ཁྲོད་ལ་སྐད་ཆ་སྙན་པོ་བཤད་ཡོད་རེད་ད། རེད་དེ་ངོ་མ་རེད་ང་། མང་ཚོགས་ཀྱི་དཀྱིལ་སྐད་ཆ་སྙན་པོ་ཞིག་བཤད་ཡོད་རེད། ཚུར་སློབ་གསོ་རྒྱག་གི་འདུག་མར་སློབ་གསོ་རྒྱག་གི་འདུག་ད་ཁ་མ་རུག་ར་བ་རེད་ད། རྐང་གཅིག་ཁ་ཡོད་མ་རེད། མང་ཚོགས་ཀྱི་མར་དཀྲོག་གཅིག་ལས་མེད་ན་ཁོང་ཚོ་ཟ་རུ་བཅུག་འགྲོ་བ། ཁྱེད་རང་གི་ཤ་ཏིག་པ་ཅིག་གར་ས། ང་རོ་ག་ཡི། ཅང་གི་ལྟོ་བ་ཅིག་ཞིག་བྲིས་ཡོང་ཟེར་གི། ཅང་གི། ང་ཚོ་ཕར་སྦྱིན་པ་གཏང་གི་ཡིན་ཟེར་བཤད་གི་མ་ཐག་ལུས་སྦྱིན་པ་ཡིན་ནོ་གཏང་རྒྱུ་ཡོད་པས་ངའི་ཤ་ལྐོག་ཅག་ཕར་བྲིས། ང་རང་ཚོ་ཞིག་གནས་ཡག་གི་ཆེད་དུ་ལ་ངས་ཅང་གི་བསད་གི་རེད། ཇོ་རུ་པས། ཡོད་ས་གི་རེད། ད་འདི་ནས་ཡོང་གི་རེད། གྲུབ་ཡོང་པ་རེད། ཡང་དྲེད་མོང་དང་མི་གཉིས་ཐུག་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་མི་གཅིག་དང་དྲེད་མོང་གཅིག་ཐུག་ན་དྲེད་མོང་གིས་མི་ཟ་གི་འདུག་ཡ། ཁོ་སྲོག་ཆགས་ལྟ།